བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ལས་ཀ་ལས་ཀ་ལས་ཀ་དེ་ཁྱེད་རང་ཚོ་མཉམ་པོ་ཅེ་ཊིང་འདྲ་བོ་ཅིག་བྱེད་དགོས་བསམས། ང་རང་ལོན་ཌྲི་འདི་ཕྱིས་ཚར་སོང་བ། ཅེ་ཊིང་འདྲ་བོ་བྱེད་དགོས་བསམས། ཁ་ཤས་ཅིག་ཡོད་ཡིན་ན་ཤོག་ཨ། ཁྱེད་རང་ཚོ་ལ་དྲི་བ་དྲིས་ལན་འདྲ་བོ་དང་ང་ཚོ་མཉམ་དུ་ག་ལབ་དགོས་རེད། ཕར་ཚུར་ཅེ་ཊི་པེ་ཊི་བྱེད་དགོས་ན། ཅེ་ཊིང་བྱེད་ཀྱི་བྱེད་ཀྱི་བྱེད་ཨ་མི་མང་། ཧ་གོ་སོང་བ་མི་མང་། ཁ་ཤས་ཅིག་ལ་དེ་ལ་དཀའ་ངལ་ག་རེ་འདུག་ལབ་པ་ཡིན་ན་སྙིང་རྗེ། ག་ལབ་དགོས་རེད། ང་ལ་གླ་ཆ་ག་ནས་རག་གི་རེད་ལབ་ནས་སེམས་ཁྲལ་འདུག་ལས་ཀ་ལས་མི་དགོས་པ་ཟ་ཡ་བཏུང་ཡ་འབོལ་ལོ་ལོ། ང་ད་གླ་ཆ་བསགས་ཀྱི་མ་རེད། ད་ངེད་ཀྱི་བསོད་ནམས་བསགས་ཀྱི་རེད་ལེ། ཨོ་ཀེ། ཁྱེད་རང་ཚོ་ཁ་ཤས་ཅིག་ལ་སྐད་ཆ་དེ་འདྲའི་དྲི་བ་ཆོ་མེད་སྐད་སྒྲོག་དེ་མང་པོ་འདུག་བ། ད་ད་རིང་ཡིན་ན་དུས་ཚོད་སྟོན་དགོས་དེ་ཤོག་ཧོག་ས། འདི་དང་མཉམ་དུ་ང་ར་དེ། ལས་ཀ་ལས་ཀྱི་ལས་ཀྱི་དུག་ལོག་སྟབས་རྩིས་རྒྱག་གི་རྒྱག་གི་ངས་ཁྱེད་རང་ཚོ་ལ། ཁྱེད་རང་ཚོ་གི་དྲི་བ་ཅིག་ཀློག་ཐུབ་ཀྱི་འདུག་པས་ལྟ་གི་ལྟ་གི་བྱེའོ། ཨ་ནི་ད་ཅི་ང་ལའིབ་ཕྱིན་པ་ཡིན། ཡུ་ནོ་མི་མང་། ད་ཅི་ང་ལའིབ་ཕྱིན་པ་ཡིན། ཨ་ནི་ལའིབ་དེའི་ནང་ལོགས་ལ་ངས་ཀྱི་ཁ་ཤས་སྐད་ཆ་ཁ་ཤས་ཤིག་བཤད་ཡིན་པ། ཁྱེད་རང་ཚོ་གི་ལྟ་ཡིན་པ། ཁྱེད་རང་ཚོ་ང་ལ་མཆན་རྒྱག་དགོས་ད་ལོ། ཁྱེད་རང་ཚོ་ལ་དྲི་བ་སྐད་ཆ་འདྲ་བོ་བཤད་ཡོད་ན། གཞན་ཁྱེད་རང་ཚོ་ལ་ངས་ཀྱི་ལའིབ་འགྲོ་ག་བྱས། ཁྱེད་རང་ཚོ་གི་གོ་གི་འདུག་མི་མང་། ངས་ལའིབ་འགྲོ་ག་བྱས། ཨ་ནི་ངས་པད་སྐོར་ར་ཅིག་མང་པོ་ཅིག་བཤད། ཁྱེད་རང་ཚོ་གི་དྲི་བ་དྲི་ཡ་དེ་ཚོ་མང་ཆེ་རྗེས་ལ་རྗེས་ལུས་ཐེབས། ངས་ཡང་བསྐྱར་ཡང་བསྐྱར་སྐོར་ར་བརྒྱབ་ནས་ལྟ་གི་ལྟ་གི་ལན་རྒྱག་པ་ད་ཆོ་ཅི་ཡང་མི་འདུག་སེང་གེ་དེ་མི་མང་སེང་གེ་དེ། ཨ་ཡོ། ཊི་བེཊ་ནིའུ་སི་ལབ་ཞིག་འདུག་ཨ། དེ་དང་དེ་འདྲ་བའི་གི་ཅེ་ནལ་ཁ་ཤས་ཅིག་ཡོད་རེད་ང་ཚོ་ཕེ་སི་བུག་ལ། ཡུ་ནོ་མི་མང་། དེ་ཚོ་དྲན་གི་ག་ཅིག་ལབ་ན། སྤྱི་ཚོགས་ནང་ད་ལྟ་བར་དུ་བརྡབ་གསིག་དཀྲུག་བསྡད་པ་རེད། སྐབས་ཅིག་ལ་ངས་བུ་མོ་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་ཁོ་རང་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྡི་ལི་སྡེ་བ་ལ་ཨ་ནི་བུ་མོ་སྨད་འཚོང་མ་འདུག་ཧ་ལམ་མ་སོང་ན་ལྡི་ལི་ལ་ཡོད་པའི་བོད་པ་བུ་མོ་གང་ག་སྨད་འཚོང་མ་བྱེད་ཀྱི་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཁོ་རང་ཚོ་གིས་ཨེ་འདྲ་བཤད་ཡོད་རེད། སྟོན་ཡ་འདི་དངོས་ཡོད་གནས་ཚུལ་ཅིག་རེད། བུ་མོ་ཁ་ཤས་ཅིག་ཨེ་འདྲ་བྱུང་ཡིན་གྱི་རེད་བ། ཡིན་ནའི་དེ་གི་ཊའི་མིང་ཏག་ཏག་ལས་བྱ། ཊའི་མིང་དེ་འདྲའི་འདྲ་བོ་ཅིག་ལ་སྟོན་ཡོང་དུས་སྒང་དེ་ང་རང་ཚོ་བོད་པའི་གི་མི་རིགས་ལ་ཁྱད་གསོད་དང་མཐོང་ཆུང་རེད་ད་ཧ་གོ་གི་ཡོད་བ། ཨོ་དེ་འདྲའི་ཡིན་དུས་སྒང་ལ་དེ་ཚོ་དྲན་དེ་ག་རེ་ག་རེ་བྱེད་ཀྱི་འདུག་ང་ཚོ་ཧ་གོ་བ་བྱེད་དགོས་ད་མི་མང་། དོ་སྣང་ཕྱིན་ལྟ་དགོས་ད་མི་མང་། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད་ད། ཁ་སང་ནས་ཞེ་པོ་ཅིག་སྲིད་སྐྱོང་དང་སྲིད་སྐྱོང་ཧ་ལམ་མ་སོང་ན་སྲིད་སྐྱོང་སྤེན་པ་ཚེ་རིང་འགྲིག་གི་མི་འདུག་ལབ་ནས་ཁོ་ཚོ་ལ་ཟུག་བརྒྱབ་ནས་བསྡད་ཡོད་རེད། ད་མཐའ་མ་མཐའ་ཤུལ་ལ་སྲིད་སྐྱོང་ད་ལངས་དགོས་དུས་སྒང་ལ་ལངས་མཁན་ཡོད་མ་རེད། དང་པོ་དེ་ལ་ད་སྲིད་སྐྱོང་ཕ་གི་ཡས་ལངས་ཀྱི་ཡིན། འདི་ཡས་ལངས་ཀྱི་ཡིན། ཕ་གི་ཡས་ལངས་ཀྱི་ཡིན། སྲིད་སྐྱོང་ཧ་ལམ་མ་སོང་ན་ཞེ་པོ་འབོད་པོ་ཡོད་ན་ཞིག་ང་ཚོ་སྤྱི་ཚོགས་ནང་ལ་མེད། ཁྲིམས་ཞིབ་པ་སླར་གསོ་བྱེད་དུས་སྒང་ལ་ཁྲིམས་ཞིབ་པ་སླར་གསོ་བྱེད་དུས་སྒང་ལ་ཁྲིམས་ཞིབ་པ་ལ་ཡང་མེད་ན་ལོ་ཚང་གི་མི་འདུག་ཡང་མེད་ན་ཉམས་མྱོང་ཚང་གི་མི་འདུག་ལབ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དཔེ་བཙན་བྱོལ་ནང་ལ་ཡོད་པའི་བོད་པ་མི་དེ་ལ་དཔེ་ཐབས་སྡུག་པོ། མི་ཁོ་རང་རྫོགས་སྐྱོ་ར་བོ། མི་ལྔ་ཡོད་ནས་མི་ལྔ་ནས་གསུམ་ལངས་ཡ་ར་བ། ལྔ་ནང་ནས་གསུམ་རག་གོ་ར་ད། ཡིན་ནའི་ཁོ་རང་མི་སྐོམ་མདོག་ཁ་པོ་ཞེ་པོ་བཟོས་ནས་ཧ་ལམ་མ་སོང་ན་ང་ཚོ་གང་ག་དེ་སྤྱི་ཚོགས་བཙན་བྱོལ་ནང་ལ་ཡོད་པའི་མི་གང་ག་མི་དེ་ག་ལབ་དགོས་རེད། བེད་སྤྱོད་མེད་རྒྱུ་འདྲ་བོ་ཅིག་ཡིན་རྒྱུ་འདྲ་བོ་ཨེ་འདྲ་བཟོས་བཞག་ཡ་ཅིག་ཁོ་ཚོ་གི་སྤྱོད་པ་དེ་འདྲའི་འདྲ་བོ་ཅིག་ཀློག་ཡོང་དུས་སྒང་ལ་འོ་ནས་ཧ་ལས་པའི་གི་ཚབས་ཆེན་པོ་རེད་ཁོ་ཚོ། ད་སྲིད་སྐྱོང་ལངས་ཀྱི་ཡིན་ད་ལངས་ཀྱི་ཡིན་ལབ་ནས་འཕག་འཚག་ཤོར་ཤོར་བྱས་པ་རེད། ད་ཡ་འདི་ཡས་ལངས་ཀྱི་ཡིན་ཕ་གི་ཡས་ལངས་ཀྱི་ཡིན་ལངས་ད། ད་ལངས་མཁན་མི་འདུག་ཨ། ལངས་མཁན་མེད་དུས་སྒང་ལ་ད་ངུ་ཤ་བརྒྱབ་ནས་ངུ་འགྲོ་ངུ་འགྲོ་བྱས་ནས་ཕ་གི་ཁེ་ན་ཌ་ནས་བསོད་ནམས་འགྲོ་རོ་འགྲོ་བྱས་ད་ངུ་འགྲོ་ངུ་འགྲོ་བྱས་ནས་སྲིད་སྐྱོང་ལངས་མཁན་མི་འདུག་ད་མཐོང་གི་འདུག་ཨ། ང་རང་ཚོ་སྤྱི་ཚོགས་ནང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཐུབ་ཚོད་བཏང་། ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཁྱད་གསོད་བྱས་བརྙས་བཅོས་བྱས། དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ཁ་གྲག་ཕོད་ཀྱི་ཡོད་མ་རེད། ལོ་བཞི་ཕྱིན་ལྐུགས་པ་རེད་འདུག་ཚང་མ་ལ་ཡིན་པ། ལྐུགས་པ་ཆགས་དགོས་རྒྱུ་མཚན་ག་རེ། ཚང་མ་གྷྲེ་ཇུ་ཨེཊ་བྱེད་རྒྱུ། ཚང་མ་མ་སི་ཊར་བྱེད་རྒྱུ། ཌོག་ཊར་དང་ཨིན་ཇི་ནི་ཡར་རྐྱང་རྐྱང་ཡོད་རེད་ད་ང་ཚོ་སྤྱི་ཚོགས་ནང་ལ། གཅིག་རེད་གཅིག་ང་ཡིན་ལབ་མཁན་དེ་འདྲ་རེད། གླ་ཆ་ཆེན་པོ་ཆེན་པོ་ཟ་ནས་བསྡད་མཁན་རེད། རྒྱལ་ཁབ་སྒང་ལ་དོན་དགོས་དུས་སྒང་ལ་གོ་སྐབས་རེད་བ། དོན་དགོས་ཀྱི་རེད་བ། སོ་སོ་ལ་ཡིན་ན་གོ་སྐབས་རེད། ཕྱོགས་གཅིག་ནས་སོ་སོ་སྒེར་གྱི་སྒང་ལ་ཡར་འཕེལ་ཡ་ཡིན་ན་གོ་སྐབས་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་སྤྱི་ཚོགས་ལ་ཡིན་པ་ཡིན་ན་ཞབས་ཕྱི་ཞུ་ཡ་གི་གོ་སྐབས་རེད། མི་འདུག་ཨ། ག་རེ་བྱས་ནས་ག་ལབ་ན་ང་རང་ཚོ་སྤུ་གུ་དེ་ཚོ་ང་རང་ཚོ་ནང་ཁུལ་ལ་སྐྲག་གི་ཡོད་རེད། སྐྲག་དགོས་ཡ་གི་རྒྱུ་མཚན། ག་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་དཀྲུག་ཤིང་བརྒྱབ་ནས་དོགས་པ་སྤེལ་ནས། མི་གི་ནང་གི་སྤུ་གུ་དང་སྐྱེ་དམན་དང་ཁྱོ་ག་དང་པ་ཕ་དང་ཨ་མ་གང་ག་དྲུད་ཡོང་གི་ཡོད་ཡིན་ཙང་ང་རང་ཚོ་སྤུ་གུ་དེ་ཚོ་ཁ་གྲག་ཕོད་ཀྱི་ཡོད་མ་རེད། ཧ་གོ་ཆ་ཧ་གོ་སོང་ཨ། རྒྱུ་མཚན་ཡང་འདི་རེད། འོ་དེ་འདྲ་ཚང་མ་ཡིན་ཚར་བའི་རྗེས་ལ་ད་ནི་གཞི་ལ་ངུ་ཤ་བརྒྱབ་བརྒྱབ་ནས་ད་སྲིད་སྐྱོང་ལ་ལངས་མཁན་མི་འདུག་ལབ་དུས་སྒང་ལ་ཐེབས་ཆག་ཅིག་སྐལ་རྡོར་འོ་ཁ་ཚང་སླེབས་རེད། ད་སྐལ་རྡོར་འོ་ཁ་ཚང་སླེབས་ཡིན་དུས་སྒང་ལ་ཨ་ནི་ག་ལབ་དགོས་རེད་ད། སྐལ་རྡོར་ཨ་ཀ་ཚང་གི་བཟོ་ལྟ་ང་ཚོ་ཚང་མས་མཐོང་སོང་ཨ། ཁ་ཅིག་ལྷ་རྒྱ་རི་ཧིལ་ནི་མ་དོན་ཡོད་འདི་གང་ལ་ཁོ་རང་ཞེ་པོ་ཅིག་པྲེས་ཀོན་ཕ་རེན་སི་ཕ་ནི་པ་སྤྲད་ནི་ཞེ་པོ་ཅིག་གྷ་རན་ཡིན་པའི་སྐད་ཆ་རེད་ཡ། ཕྱོགས་གཅིག་ནས་མི་མང་དེ་ཚོ་ལ་ཨ་ནི་བོད་ནང་ལོགས་ལ་མི་ག་ཚོད་གྲོངས་སོང་། བོད་རྩ་དོན་གྱི་དོན་དག་ལ་མི་ག་ཚོད་འཕྲོ་བརླག་འགྲོ་སོང་ལབ་དེ། ད་ག་རང་རེད། ཟམ་གདོང་རིན་པོ་ཆེ་གིས་སྐབས་ཅིག་ལ་ད་ག་རང་གསུངས་པ་རེད། You know? ང་ཚོ་བོད་ནང་ལོགས་ལ། བོད་ཀྱི་དོན་དག་ལ་བོད་རྩ་དོན་གྱི་དོན་དག་ལ་མི་གི་ཁྲག་མང་པོ་འགྲོ་སོང་བཏང་བ་དེ་ཆུ་ཤོར་འགྲོ་གི་མ་རེད། འདི་ལ་ང་ཚོ་ག་འདྲས་ཡིན་པ་ཡིན་ནའི་ང་ཚོ་གི་ཐབས་ཤེས་ག་རེ་ཐབས་ཤེས་ག་རེ་བྱེད་ཐུབ་ཐུབ་དེ་ང་ཚོ་བྱེད་ཀྱི་རེད་ལབ་ནས། གསུང་གི་གསུང་གི་ལ་ཁོ་རང་ཚོ་ཁ་ཤས་ཅིག་གིས་འཕྱ་ལད་རྒྱབ་པའི་གི་སྐད་ཆ། མཐའ་མ་མཐའ་ཤུལ་ལ་ཨོ་ཀ་ཚང་ལ་དོན་ཡག་གི་དོན་དག་ལ་བ་ཧ་ན་འདི་མ་གཏོགས་རག་མི་འདུག་ལྷ་རྒྱ་རི་ཧིལ་ནི་མ་དོན་ཡག་མིང་ངས་ད་ལྟ་ལྷ་རྒྱ་རི་ཧིལ། ཨ་ནི་ལྷ་རྒྱ་རི་ཧིལ་ནི་མ་དོན་ག་བྱེད། ཨ་ནི་ག་ལབ་དགོས་རེད། ཞེ་པོ་ཅིག་གྷ་རན་ཀམ་བེག་སྤྲད་ཡིན་པའི་སྐད་ཆ། མི་ཆོ་གྲོ་ལོ་དཀོན་མཆོག་གསུམ། སྐད་ཆ་བཤད་པ་ལ་ཉམས་མི་འདུག་རོ། སྐད་ཆ་བཤད་པ་གང་ག་ཨེ་འདྲ་རེད་ཤག་ཨེ་འདྲ་ཨེ་འདྲ། འདར་སི་རྒྱག་གི་རྒྱག་གི་མི་འདུག་སྐད་ཆ་གང་ག་མི་འདུག་ག་རེ་བཤད་ཡིན་ག་རེ་བཤད་ཡིན། ཁོ་རང་ཁ་ནས་ག་རེ་བཤད་ཡིན་ག་རེ་བཤད་ཡིན་ཧ་གོ་གི་མི་འདུག་འོ་དེ་འདྲས་འདྲ་བོ་མི་མང་ངས་ཀྱི་ཁ་གཏོང་བཏང་གོ་མ་རེད་ད། ཁ་ཤས་ལྐུགས་པ་གོ་མ་གོ་མཁན་དེ་ཚོ་གིས་ཁ་གཏོང་བཏང་གོ་རེད་དྲན་གི་འདུག་ང་ཚོ་སྤྱི་ཚོགས་ལྐུགས་པ་རེད་ད་ཧ་གོ་ཡ། ང་ཚོ་སྤྱི་ཚོགས་ནང་ཤེས་དྲག་གོ་མ་རེད། དངོས་ཡོད་གནས་ཚུལ་སྒང་ལ་བཤད་ནས་ཡར་རྒྱས་འགྲོ་ཡ་ཞིག་འདུག་ན་དེ་བཤད་དགོས་གོ་རེད། ཧ་གོ་སོང་ཨ། དེ་བཤད་པ་དེ་ལ་འདུག་ག་ལབ་གོ་མ་རེད། ངས་སྤྱི་ཚོགས་ནང་ཁོ་ཚོ་འདྲ་བོ་མ་ཉེས་ཁ་ཡོད་བྱས་དཀྲུག་ཤིང་རྒྱབ་ངས་འདི་བྱེད་གོ་མ་རེད། ངས་ཡིན་པ་དེ་ཡིན་པ་ལབ་གོ་རེད། ཡིན་ནའི་མི་ཁ་ཤས་ཨམ་ཅོག་མི་འདུག་བ། དེ་འདྲས་ཡིན་དུས་སྒང་ལ་ཚང་མ་གཅིག་པ་འདྲ་བོ་བརྩི་གི་འདུག་བ། ཚང་མ་གཅིག་པ་ཡོང་སྲིད་གི་མ་རེད། ང་ཚོ་འདྲ་འདྲ་སྐྱེས་ནས་མ་འདྲ་ལས་དེ་རེད། འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད། མི་ལ་གོ་རྟོགས་མེད། མི་ལ་བཤད་ཕོད་ཡག་གི་སྤོབས་པ་དང་གདེང་ཚོད་དང་བློ་ཁོག་མེད་བྱེད་དུས་སྒང་ལ། ད་སྐལ་རྡོར་ཨོ་ཀ་ཚང་གཅིག་ལངས་ཡོད་རེད་བ། སྲིད་སྐྱོང་གི་སྒང་ལ་ཡ་ལ་ཕ་གི་ཕ་གི་ནས་ག་རེ། ཁ་ཤས་ཀྱིས་འདི་ག་རེ་ལུག་རྫི་དང་ག་རེ། འདི་ག་རེ་ཟ། 973་གྱི་མི་འདི། ཁོ་དེ་ཡོད་རེད་ལབ་ཀྱི་འདུག་ད་སྐབས་ཅིག་ལ་973་གྱི་མི་དེ་ལ་འཕྱ་ལད་ཞེ་པོ་རྒྱབ་པའི་སྐད་ཆ་སྡུག་རུས་ངན་ཚད་བཤད་རེད། ད་ད་ལྟ་ཁོ་རང་ཚོ་གི་རེ་བ་བཅོལ་ས་གཅིག་དེ་འོ་དེ་ཆགས་བསྡད་ཡོད་རེད། ཡ་མཚན་རེད་བ། ཨ་ནི་འདི་དང་འདི་འདྲ་བོ་དེ་འདྲས་ད་ག་འདྲ་མེད་ཅ་ལོ་ཡར་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ད་འཚང་ཁ་ཤིག་ཤིག་རྒྱག་མཁན་གཉིས་གསུམ་བཞི་བསྟན་ས་ན། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་མར་བརྡབ་ཐུབ་དགོས་བསམ་གོ། ད་ངས་སྲིད་སྐྱོང་སྤེན་པ་ཚེ་རིང་གི་ཕྱོགས་རིས་བྱེད་དགོས་ཡ་ཆགས་ཀྱི་མི་འདུག་ངས་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་སྲིད་སྐྱོང་ཡིན་དེ་རེད་བ། ཨ་ནི་ཁོ་རང་གིས་ག་རེ་ལབ་དགོས་རེད། འདི་སྒང་ལ་ག་རེ་ལབ་དགོས་རེད། ཀེམ་པེན་ནས་བྱེད་ཀྱི་ཡོད་མ་རེད། བྱེད་ཆོག་གི་ཡོད་མ་རེད། འདི་ཡིན་དུས་སྒང་ལ་ང་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐོར་ལ་ད་བཤད་དགོས་ཡ་མི་འདུག་དེ་ཡིན་ན་ཡང་ངས་ག་རེ་ལབ་དགོས་ལབ་ན། ད་སྲིད་སྐྱོང་སྤེན་པ་ཚེ་རིང་འགྲིག་གི་མི་འདུག་ལབ་དགོས་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་འགྲིག་གི་མེད་ན་འགྲིག་གི་ཡོད་ཧྲག་ཧྲག་ཧྲ་ཏག་ཏག་ད་ག་ཡང་མ་རེད། སྔོན་མ་ནོར་འཁྲུལ་བྱས་ཚར་ནས་ད་རིང་ཐོན་པ་ཡིན་ནའི་ཡག་པོ་ཅིག་ཐོན་ན་འགྲིག་རེད་བ། ཁ་ནས་སྐད་ཆ་གྲག་ཕོ་ལ་མ་ཕོ་ལ་སྐད་ཆ་གྲག་ཁ་གྲག་པ་དེ་ག་རེ་བཤད་ག་རེ་བཤད། ཁོ་རང་ཁ་ནས་སྐད་ཆ་ག་ལབ་དགོས་རེད། སོ་སོ་གིས་བཤད་པ་སྐད་ཆ་དེ་ལ་སོ་སོ་གིས་བརྡབ་བརྡབ་བཏང་། སོ་སོ་གིས་རྡུང་། ལབ་ཡ་གོ་ལ་སྲིད་སྐྱོང་ལངས་ཀྱི་ཡིན་ས། ཨ་ནི་སློབ་སྦྱོང་ཡོད་མཁན་དང་དངོས་གནས་རྣམ་དཔྱོད་ཡོད་མཁན་སྤུ་གུ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་མདུན་ལ་བཞག་གི་ཡིན་ས། ཨ་ནི་ཁྱོད་རང་སྲིད་སྐྱོང་རྐུབ་བཀྱག་ག་རེ་བྱེད་བསྡད་མཁན་དེ་ལ་ད་རྣམ་དཔྱོད་ཡོད་མཁན་སྤུ་གུ་དེ་ལ་བཞག་ན་འགྲིག་འདུག་བ་མ་རེད། འོ་དེ་འདྲ་ཡིན་ཚར་བའི་རྗེས་ལ་ད་འདི་དང་འདི་འདྲ་བོ་གི་སྐད་ཆ་དེ་ཚོ་གང་ག་ཡིན་ཚར་བའི་རྗེས་ལ་ད་མཐའ་མ་མཐའ་ཞིག་ལ་ད་Tibet News་ལབ་འདུག་ད་News Tibet་ལབ་འདུག་ད་དེ་ཚོ་རྙོག་དྲ་ཚ་བོ་དེ་འདྲ་ཁ་ཤས་ཅིག་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་བོད་ནས་མར་ཟིང་ཟིང་ལ་བརྫངས་བཞག་རྒྱུ་དེ་འདྲ་ཁ་ཤས་ཅིག་ཡོད་རེད། འོ་དེ་ད་དེ་འདྲ་བོ་དེ་ཚོ་མི་དེ་སྐབས་རེ་སྐབས་རེ་དོ་གལ་ཡིན་པས་སོ་ར། སྐབས་རེ་སྐབས་རེ་ག་ལབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་པ་ཡིན་པས་སོ་ར། རྒྱ་མི་གི་མི་གི་ཁོག་པ་ནང་རྒྱ་མི་བརྫངས་སླེབས་ཡ་ཅིག་འོ་དེ་འདྲས་ཀྱི་ཨ་ནི་ག་བ་ནས་ནོར་འཁྲུལ་བསྟན་ནས་ང་རང་ཚོ་གི་སྤྱི་ཚོགས་དེ་ད་རྒྱ་མི་ཨ་ཞང་གི་ལག་པ་ཐོ་བཏང་ཡ་ལ་ངས་ལབ་གི་ད། ཕ་ཡུལ་དེ་ཆུང་དེ་ཆུང་དྲགས་ནས་ཨ་ནི་རྒྱ་གི་ལག་པ་འཐམ་ཐུབ་ཀྱི་ཡོད་མ་རེད། ག་ལ་འཛམ་བུ་གླིང་ལ་གདོང་པ་བསྟན་དགོས་ར་ངོ་ཚ་གི་ཡོད་རེད། གཞན་མ་གཏོགས་རྒྱ་མི་གི་ཕ་ཡུལ་ལམ་སང་ཟ་གི་རེད་ངས་ལབ་ཡིན་པ། འདི་ནང་བཞིན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་བྱམས་པ་དང་སྙིང་རྗེ་སྒོམ་བྱམས་པ་སྒོམ་བྱས་ནས་ཨ་ནི་ང་ཚོ་གི་དབུ་མའི་ལམ་གྱི་ཌའི་ལོག་བྱེད་ཀྱི་ལབ་དུས་ག་ལ་རྒྱ་མི་འདི་ལ་སྐྲག་ཐག་ཆོད་རེད། རྒྱ་མིས་དུག་ག་རེ། བམ་དང་ཊེང་དང་མེ་མདའ་དང་འཁྱེར་ནས་རྒྱབ་ཆོག་ཆོག་བསྡད་ཡོད་རེད། ང་ཚོ་གི་བྱམས་དང་སྙིང་རྗེ། དབུ་མའི་ལམ་ལ་ར་རྒྱ་མི་ཞེད་ཐག་ཆོད་རེད། རྒྱ་མིའི་ལག་ཆ་རྦད་ཁོ་ར་ལ་དམག་རྒྱག་དགོས་ལབ་ནས་རྒྱབ་སྟངས་མ་ཤེས་ལྷག་བསྡད་ཡོད་རེད། ད་དེ་འདྲའི་གི་སྐབས་ལ་ཨ་ནི་ང་རང་ཚོ་ནང་ལོགས་ལ་རྒྱ་མི་འཛུལ་ནས་ཡོང་ནས་ཨ་ནི་མཚམས་མཚམས་ ཅར་ལི་པེང་འདྲ་བོ་དེ་ཚོ། ཨ་ནི་བོད་པའི་གི་བློ་བཟང་འདྲ་བོ་དེ་འདྲ་མིང་འཁྱེར་ནས་ཡོང་ནས། བློ་བཟང་བློ་བཟང་མ་རེད་ད། བློ་བཟང་ཟེར། བློ་བཟང་ཨ་འདྲ་འདྲ་བོ་མིང་འཁྱེར་ནས་ཡོང་ནས། ཨ་ནི་ང་རང་ཚོ་བོད་པའི་ནང་ཁུལ་གཏོར་བཤིག་བཏང་གི་འདུག་ཨ། དེ་དེ་འདྲ་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་སྒང་ལ་ད་དེ་རྒྱ་མི། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིང་ཟིང་ལ་འཛུལ་ཡོང་རྒྱུ་གི་ཨ་ནི་རྒྱ་མི་གི་རྒྱུག་ཁྱི་དེ་ཚོ་ག་ཨ་ནི་ང་རང་ཚོ་སྤྱི་ཚོགས་དེ་ག་འདྲས་དཀྲུག་དགོས་ཀྱི་འདུག་ག་འདྲས་དཀྲུག་དགོས་ཀྱི་འདུག་ལྟ་ནས། ཨ་ནི་ག་ས་ད་ཁ་ཚིག་བསོད་ནམས་ཀྲོ་རོན་ཀྲོ་དེ་ངུ་ཤ་བརྒྱབ་ནས་ང་ཚོ་ནང་ལོགས་ལ་སྲིད་སྐྱོང་ལངས་མཁན་ཡ་དམངས་གཙོ་ཡང་དག་པ་མི་འདུག་ས། མི་ལངས་མཁན་མེད་ན་འདི་ལ་དམངས་གཙོ་མེད་པ་ལབ་ཀྱི་མ་རེད་ད། དེ་མི་ལ་ཁྱེད་རང་ཚོ་ཨུ་ཚུགས་བརྒྱབ་ནས་ཨ་ནི་དྲུད་ནས་མར་ཁོ་རང་ཐག་པ་བཏགས་ནས་མར་རྐང་པ་ཟིན་དགོས་ཀྱི་འདུག་ལག་པ་ཟིན་དགོས་ཀྱི་འདུག་མགོ་གི་སྐྲ་ལ་ཟིན་དགོས་ཀྱི་འདུག་ལབ་ནས་དེ་འདྲས་དྲུད་ནས་ཡོང་ནས་སྲིད་སྐྱོང་ལངས་ལབ་ན་སུ་ལངས་ཀྱི་རེད། ཚང་མ་བླ་ཁྱི་འགྲོ་གི་རེད། ཧ་གོ་གི་ཡོད་ན། ད་དང་པོ་ད་དེ་ལ་ག་རེ་ཟ་Tibet News ལབ་མཁན་དེ་གི་འཇིགས་མེད་ཨོ་རྒྱན་དང་ཁོ་ཚོ་བླུགས་ནས། ཨ་ནི་འཇིགས་མེད་ཨོ་རྒྱན་དང་ཨ་ནི་བུ་མོ་རྣམ་པ་ཟེར་བ་གཉིས་གསུམ་བཞི་འདུག་འདི་མཉམ་དུ་ཉ་ལི་འགྲོ་ག་འདུག་ད་འདི་ཚོ་གི་པར་བླུགས་ནས་ཨ་ནི་ད་ང་ཚོ་བོད་ཀྱི་སྲིད་སྐྱོང་ཡིན་ན་སྲིད་འཛིན་ཡིན་ན་ཅིག་རེད་ལབ་ནས། ད་ལངས་དགོས་རེད་མདོག་མདོག་ཨ་ནི་གཞོན་སྐྱེས་ལ་གོ་སྐབས་སྤྲད་དགོས་རེད་ཟེར། གོ་སྐབས་ག་འདྲ་སྤྲད་གི། ཁྱེད་རང་ཚོ་གིས་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་གི་བར་ལ་ང་རང་ཚོ་བོད་པའི་སྤུ་གུ་ལ་བརྡབ་བརྡབ་བཏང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 ་རྙོག་དྲ་བཤད་བརྙས་བཅོས་བཤད་བྱེད་དུས་སྒང་ལ། ང་རང་ཚོ་ཁྱོད་ཚོ་སེམས་པ་ལ་ང་འདྲ་བོ་ད་རེ་ཙ་གཉིས་ཙ་གཅིག་ཙ་གཉིས་ཙ་བརྡབ་ཀྱི་ཡོད་དྲན་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་གཞན་པ་གང་ག་སྐྲག་ཐག་ཆོད་ཀྱི་ཡོད་རེད་ད། སྐད་རྒྱག་ཡ་མི་འདུག་ད། སྐད་རྒྱབ་ན་ད་བཟོ་ལྟ་བཟོ་གི་འདུག་ཨ། གང་ག་རུབ་རྒྱག་གི་འདུག་ཨ། སྐད་རྒྱག་རྒྱུ་ཡོད་མ་རེད་ད། ཁ་ཁ་བསྡད་ལབ་ཀྱི་ཡོད་རེད། དེ་འདྲའི་ཕྱིན་ནས་ང་ཚོ་སྤུ་གུ་ལྐུགས་པ་བཟོ་གི་ཡོད་རེད་ད། ཞེད་སྣང་སྐུལ་གྱི་ཡོད་རེད། འདི་ཆབ་སྲིད་གཞན་པ་རེད་ད། མི་མང་ངས་ནམ་ཞིག་རྒྱུན་དུ་ཁྱོད་རང་ཚོ་ལ་ཆབ་སྲིད་བཤད་དགོས་ལབ་སོང་ཨ། འདི་ཆབ་སྲིད་ཅིག་རེད། ཧ་གོ་སོང་ཨ། འདི་རྒྱ་མི་ཨ་ཞང་གི་ལས་འགུལ་ཁོ་ཚོ་དེ་སྤི་ག་སླེབས་ཀྱི་ཡོད་རེད་ད། དེ་ཡིན་དུས་སྒང་ལ་ག་དུས་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་རེ་ཟུང་སྣ་རེ་ཟུང་ལབ་རོགས་ཨ། ཨ་ལས་དང་པོ་ཨམ་ཅོག་ཅིག་ཉན། མགོ་ཚོས་ཡ་ཐབས་ཤེས་བྱེད། དངོས་གནས་ཀྱི་ནོར་ཡ་དེ་ག་བ་ནས་ནོར་འདུག་གང་ལྟར་མ་ལྟར་ཁ་རེ་རེ་བ་རེད་བ། སྣ་རེ་རེ་བ་རེད་བ། སྤྱི་ཚོགས་ནང་སླེབས་སླེབས་པ་རེད་བ། ག་འདྲས་སླེབས་པ་རེད། འདི་གོ་ཐབས་བྱས་དེ་དཔེ་གལ་ཆེན་པོ་རེད། དེ་འདྲས་ད་ག་ཚོད་རེད་རེད། དེ་འདྲས་ད་ག་ཚོད་ཆགས་ཀྱི་རེད་ཆགས་ཀྱི་རེད་ལབ་བྱ། ཉི་མ་ཉི་མ་ག་ས་གཞིས་ཆགས་ཀྱི་བུ་མོ་དེ་ཚོ་རྒྱལ་སར་འགྲོ་རེད་ས། ད་འདི་ངེད་ཀྱི་ང་ཚོ་བོད་པའི་གཞིས་ཆགས་སྐད་ཆ་ཤེས་ཀྱི་མེད་ད། མ་རྩ་ནས། ད་ངེད་ཀྱི་རྒྱ་གར་སྐད་ལབ་པ་ཡིན་ན་गाँव का गाँव का लड़की गाँव का लड़की རོ་शहर में गया ས་ར། ཨ་ནི་शहर ལ་འགྲོ་དུས་སྒང་ལ་ཨ་ནི་ཁོང་ཚོ་འདྲ་མ་འདྲ་བྱེད་ཀྱི་འདུག་ཨ་ནི་འདྲ་མ་འདྲ་བྱེད་དུས་སྒང་ལ་ཨ་ནི་མི་གཅིག་གིས་ལབ་འདུག་སྙིང་རྗེ་ཁྱོད་རང་गाँव གི་བུ་མོ་རོ། ཨ་ནི་ཞེ་དྲག་ཧ་གོ་གི་མ་རེད་ལབ་འདུག་ཨ་ལས་ག་འདྲས་འདྲ་བོ་ལབ་ས། ཨ་ནི་ཨེ་འདྲས་འདྲ་བོ་ལབ་དུས་སྒང་ལ་ཨ་ལས་འདི་འདྲས་ད་ང་ཚོ་ཞིང་ཁ་ལ་ག་ཚོད་ག་ཚོད་ལབ་ས། འོ་འདི་འདྲ་བོ་རེད། Anyways ད་ག་ད་མེད། སྐད་ཆ་འདི་དང་འདི་འདྲ་བོ་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི་ང་ཚོ་བསམ་བློ་གཏོང་ཡ་ག་རེ་ཆགས་ཡོད་ལབ་ན། ཝའོ། ཨེ་འདྲས་རེད་འདུག་ཨ་ལས་ཇོ་ཨ། དེ་ཡིན་དུས་སྒང་ལ་ང་ཚོ་གཟབ་གཟབ་བྱེད་དགོས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཚོ་སྤྱི་ཚོགས་ནང་གཟབ་གཟབ་མ་བྱེད་དུས་སྒང་ལ་ད་ང་རང་ཚོ་གི་སྤུ་གུ་དེ་ཚོ་ཁ་བཀག་དགོས་རེད། ཨ་ནི་འོ་ཕྱོགས་གཅིག་ནས་ཁ་ཤས་ག་ལབ་ལབ་ན། ང་བོད་ཡིག་ག་འདྲས་ཤེས་ཀྱི་རེད་ས། ང་སྤྱི་འཐུས་ལངས་པ་ཡིན་ན། ང་སྤྱི་འཐུས་ཆགས་པ་ཡིན་ན། ལངས་པ་ཡིན་ན་མ་རེད་ད། ང་སྤྱི་འཐུས་ཆགས་པ་ཡིན་ན། ང་སྤྱི་འཐུས་ཆགས་པ་ཡིན་ན་ངས་བོད་ཡིག་ག་འདྲས་ཀློག་གི་རེད་ས། ངས་བོད་ཡིག་ག་འདྲས་བྲིས་ཀྱི་རེད་ས། ད་འདི་ད་ཕར་ཚད་ཕར་ད་བོད་ཡིག་བྲིས་ཡ་ད་བོད་ཡིག་ཀློག་ཡ་ད་ཕར་ཚད་ཕར་ད་རོ། འཇིགས་མེད་ཨོ་རྒྱན་སྤྱི་འཐུས་ལངས་སོང་ན་རེད། སྲིད་སྐྱོང་ལངས་སོང་ན་རེད། བོད་སྐད་ག་འདྲས་རྒྱག་གི་རེད་ལས་ཇོ། འཇོག་རེད་ད་མི་མང་། འཇོག་རེད་ད་ལ། ཨ་ནི་འོ་འདི་འདྲས་འདྲ་བོ་བྱས། འོ་དེ་འདྲའི་འདྲ་བོ་ཡིན་དུས་སྒང་ལ་ཨ་ནི་ཡ་མཚན་འདུག་ཨ། ཨ་ནི་ཁ་ཤས་ཀྱི་སྙིང་རྗེ། ག་ལབ་དགོས་རེད། ཁོ་རང་ཚོ་སོ་སོ་ཧ་མ་གོ་གོ་བརྡ་མ་འཕྲོད། སོ་སོ་གི་རིག་པ་དེ་སྒྲིམ་མ་ཤེས། རིག་པ་དེ་འགུལ་སྐྱོད་མ་རྒྱབ། ཨ་ནི་མི་བུ་མོ་གི་ཤེས་ཀྱི་དེ་གང་ག་མི་འདུག་ད་མོ་སྨྱོ་གི་ཡོད་ས་རེད་ལབ་འགྲོ། དྲང་པོ་བཤད་ག་ང་སྨྱོ་གི་འདུག་དང་མི་འདུག་དེ་ཁྱོད་རང་ཚོ་ལྟ་ཆོག་རེད། དེ་སེམས་ཁྲལ་བྱེད་དགོས་མ་རེད། ཡིན་ན་ཡང་ངས་སྔོན་མ་ནས་ལབ་ཡིན་པ། ངས་ཁྱོད་རང་ཚོ་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ངེད་ཀྱི་ཀླད་པ་ནང་ལོགས་ལ་རྟ་རྒྱུག་རྒྱུག་རྒྱུག་འགྲོ་གི་འདུག་ཟེར་ལ། ངེད་ཀྱི་བསམ་བློ་དེ་དེ་འདྲའི་མགྱོགས་པོ་ཡོད་རེད་ད། ངས་བི་ཌི་ཡོ་འདི་ག་སྟོན་ཡིན་ར། བི་ཌི་ཡོ་ནང་ཁྱོད་རང་ཚོ་རྗེས་ཟིན་ཕོད་ཀྱི་འདུག་ཁྱོད་རང་ཚོ་བི་ཌི་ཡོ་ལྟ་ཡ་གཅིག་པུ་རེད་ད། ངས་བི་ཌི་ཡོ་རེ་རེ་གཉིས་གཉིས་པི་རེ་ཛེན་ཊི་བྱེད་དུས་སྒང་ལ་ངས་ད་ག་ནང་བཞིན་བསམ་བློ་གཏོང་གི་ཡོད་རེད། ད་ངའི་ཀླད་པ་ག་ཚོད་ཕ་སི་ཡིན་འགྲོ་ལ་ད། ཨ་ནི་ཁ་ཤས་ང་ལ་འཕྱ་ལད་རྒྱག་ན་མོ་སྨྱོ་གི་ཡོད་ཟེར། མོ་སྨྱོན་པ་འདྲ་བོ་ལབ་ཤག་ཨ་ལས་དང་པོ་ཁྱོད་རང་ཚོ་གི་ཀླད་པ་དེ་ཕ་གིའི་ན་ལི་གི་པའིབ་ནང་ལོགས་ལ་འགག་བསྡད་ཡོད་ནང་བཞིན་འགག་བསྡད་ཤག་དེ་མ་གཙང་མ་བཟོས་དང་པོ། ཧ་གོ་སོང་ཨ། ཨ་ནི་གཅིག་པུ་སྐད་ཆ་མགོ་ཚུགས་རེད་ལབ་ཤག་དེ་ཚང་མ་མེད་པ་ལ་ད་ག་ཚོད་མི་བུ་མོ་ལ་བས་འཕྱ་ལད་རྒྱག་ཡ་འདྲ་བོ་དང་གདུག་རྩུབ་བྱེད་ཡ་འདྲ་བོ་དང་། ཁྱོད་རང་ཚོ་གི་སེམས་པ་ལ་every time, every moment ཁྱོད་རང་ཚོ་གི་མི་རེ་ཙམ་གཉིས་ཙམ་ལ་བརྡབ་བརྡབ་བཏང་ནས་མ། ནེམ་བཞག་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བུ་དང་བུ་མོ་དེ་ཚོ་ད་ག་ནང་བཞིན་གྱི་མར་ཆགས་འགྲོ་གི་ཡོད་རེད། དེ་ཁྱོད་ཚོ་ཧ་གོ་གི་མི་འདུག་བ། ཨ་ནི་ཁོ་ཚོ་ཧ་མ་གོ་བས་མ་རེད། ཁ་ཤས་ཀྱིས་རྐང་བཙུགས་འདི་འདྲ་བྱེད་ཀྱི་ཡོད་རེད། So that ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་དང་བུ་མོ་དེ་ཚོ་ཁ་གྲག་མ་ཕོད། ལངས་མ་ཕོད། ད་ག་ཨ་ཙི་ཨ་ནི་ཞལ་འདེབས་NGO་འདྲ་བོ་ཅིག་བཟོས། གཞུང་འབྲེལ་མེད་པའི་གི་ཚོགས་པ་འདྲ་བོ་ཅིག་བཙུགས། དེ་གི་སྒང་ནས་ཞལ་འདེབས་ར་སློང་ནས་ཟ་ཡ། ཨ་ནི་ལས་ཀ་ཡང་མ་ནུས། འོང་དེ་འདྲས་རང་བྱེད་དགོས་བསམ་གྱི་ཡོད་རེད། ད་ཁྱོད་ཚོ་ལ་དཀའ་ངལ་ཁྱོད་ཚོ་ཁ་ཤས་ཅིག་ལ་དཀའ་ངལ་ག་རེ་ཡོད་ལབ་ན་ཆོས་སྐྱིད་ལ་གླ་ཆ་ག་ནས་རག་གི་ཡོད་རེད་ལབ་ནས། ཁྱེད་རང་གོ་མ་སོང་། མི་ཆུང་ཏིག་ལེ་ག་རེ་ལབ་ཀྱི་འདུག་འདི་སྐྱེ་དམན་འདི། ལོ་མང་པོ་ཅིག་ནས་ང་ཚོ་སྤྱི་ཚོགས་ནང་སླེབས་ཡོད་མ་རེད་ད། ང་ས་རྒྱུས་དུས་རྒྱུས་མང་པོ་བྱེད་ཀྱི་མེད་བ། ང་ཡར་འཁྱམ་མར་འཁྱམ་བྱེད་ཀྱི་མེད་བ། ཡིན་ནའི་སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་གང་ག་ཨབ་ཌེཊ་འདུག་འོ་དེ་ག་རང་ཀ་ཧྥི་རེད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ང་དཀའ་ལས་བརྒྱབ་ནས་དངོས་གནས་ཁྲ་ས་སྣ་ས་པེ་ཤ་ཐིགས་པ་རེ་རེ་གཉིས་གཉིས་བསགས་བཞག་རྒྱུ་དེ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་འདྲ་བོ་ས་རྒྱུས་སྡུག་རྒྱུས་བྱས་ནས་ཨ་ནི་མཇིང་པ་ལ་བོད་ཀྱི་རྒྱལ་དར་འདི་བཏགས་དགོས་འདུག་ད་ག་རེ་བྱེད་དགོས་འདུག་ལབ་ནས་ཡར་རྒྱུག་མར་རྒྱུག་ཅིག་མི་གི་ཟ་ཡ་བཏུང་ཡ་ཇ་ཅིག་རག་གི་རེད། ས་མོ་ས་དང་ཇ་ཅིག་རག་གི་རེད། ཨ་ནི་ཡང་མེད་ན་འདི་ག་ལབ་དགོས་རེད། ཁ་ལག་ཅིག་རག་ཡོང་། ཐོ་ཀྲོ་འདྲ་བོ་ཅིག་རག་ཐོ་ཀྲོ་འདྲ་བོ་ཅིག་ཡོད་ན་དེ་ལ་ཁ་ལག་འདྲ་བོ་ཅིག་རག་ཡོང་། མི་གི་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད་འདི་ལ། སྤྱི་ཁང་ལ་ཅིག་པར་ཊི་འདྲ་བོ་ཅིག་ཡོད་ན་རེད། ཅིག་ག་ལབ་དགོས་རེད། དུས་ཆེན་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དེ་ལ་ཨིན་ཝི་ཊེ་ཤན་ཧྥི་རི་རག་ཡོང་ལབ་ནས་ང་ཚོ་ཨིན་ཊ་རེ་སི་ཊི་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་། चाहे तो पैसा ही दूंगा ལབ་བྱ། གོ་ན་ད་ངས་ཁྱེད་རང་ལ་ཊི་ཀེ་ཊི་རང་སྤྲད་ནས་ང་ཡོང་གི་ཡིན་ལབ་བྱ། ཡོང་དགོས་ཡ་ཅིག་མེད་ན་ང་ལ་དུས་ཚོད་ཁོ་རང་མེད་ན་ང་ག་རེ་བྱེད་ག་ཡོང་དགོས་ལབ་བྱ། ང་ཚོ་ལ་དུས་ཚོད་དགོས་རེད་བ། You know? ད་དངོས་གནས་མི་ཟེར་མཁན་དེ་མི་ལུས་རིན་ཆེན་གསེར་ལབ་དེ་འགྲོ་སོང་བཏང་ན་འོ་དེ་འདྲ་རེད་ད། དགོས་དུས་ག་རེ་ཟ། དགོས་དུས་ལ་ཆེ། མི་དགོས་ས་ལ་ལྷག་ལབ་ཅིག་འདུག་འོ་དེ་མ་རེད་ང་ཚོ། ཁྱེད་རང་ཚོ་འདི་ག་བ་ག་ས་ལ་འཛོམས་འཛོམས་ཤིག་ཤིག་བྱེད་ས་ལ་ཁྱེད་རང་ཚོ་མང་ཐག་ཆོད་འཛོམས་ནི་འཛོམས་ཀྱི་འདུག་དེ་ལ་མི་དགོས་ཡ་མི་འདུག་འཛོམས་བས་ཁོ་རང་མི་མེད་བྱས་ན་སྐད་ཆ་ལོགས་ཀ་རེད་བ། མི་མེད་སོང་ན་ང་ཚོ་ཡིན་ངེས་ར། ད་ཡིན་སྤྱི་འཐུས་ལ་ང་བུ་མོ་མི་འདུག་ང་ལངས་ཀྱི་ཡོད་ལབ་ཡིན་པ། འོ་དེ་འདྲ་འདྲ་བོ་རེད། འོ་དེ་འདྲ་བྱས་ནས་ང་ཚོ་མི་དགོས་ས་ལ་ཡོང་གི་རེད་སི། ལོ་བཞི་བཞི་སྐད་རྒྱག་ཡིན་སྤྱི་ཚོགས་འདིའི་ནང་ལ་ག་རེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་མཁན་རག་གི་མི་འདུག་ང་ཚོ་ཨ་མ་བུ་མོ་དེ་ཚོ་ལ་དམའ་འབེབས་ཕབ་ཀྱི་འདུག་མཐོང་ཆུང་བྱེད་ཀྱི་འདུག་ལབ་དུས་སྒང་ལ་སུ་གང་ཅིག་ལ་ཁ་གྲག་ཡ་མི་འདུག་དེ་དུས་ང་ཐོན་ཡིན་སི། སི། དགོས་ས་ལ། ག་ས་དགོས་ས་ལ་ཆེ། མི་དགོས་ས་ལ་ལྷག་ལབ་མཁན་དེ་ང་ཚོ་མ་རེད་ད། ཨ་མ་བུ་མོ་ལ་ཞབས་འདྲེན་ཞུ་ངོ་ཚ་ཕབ་བྱེད་དུས་སྒང་ལ་ང་སྐད་རྒྱག་ནས་མར་ཐོན་ནས་རྒྱུག་པ་སྐོར་ཁྱེར་ནས་ངས་དེད་སོང་། དེ་འདྲ་རེད། ང་ཚོ་ཐོན་དགོས་འདུག་ཐོན་གྱི་རེད་མ་གཏོགས་རྟག་པར་རེ་ཞིག་ཀམ་པི་ཊི་ཤན་ནང་བཞིན་ཁྱོད་ལས་ང་ཏིས་ཡག་ག་ཁྱོད་ལས་ང་མཛེས་ཨ་ཁྱོད་རང་ལས་ང་རིང་ང་ལབ་ཐོན་མཁན་དེ་མ་རེད། ཧ་གོ་སོང་ཨ། འདི་ཧ་གོ་དགོས་རེད་ཁྱེད་རང་ཚོ། མི་ལ་ལྗིད་ཁོག་ཡོད་མེད་འོ་དེ་འདྲ་ཧ་གོ་དགོས་རེད། ཧ་གོ་སོང་ཨ། མི་ཟེར་མཁན་དེ་ལ། སོ་སོ་ལ། སོ་སོ་གི་ག་རེ་ཟ། ཧའི། སོ་སོ་ལ་ལངས་ཕྱོགས་བརྟན་པོ་ལབ་ཞིག་འདུག་ཨ། གཞན་སེམས་མ་དཀྲུགས་ས། ཨ་ནི་རང་ཚུགས། ག་རེ་ཟ། རང་ཚུགས་བརྟན་པོ་བྱེད་དགོས་རེད་ས། འོ་དེ་འདྲ་རེད་ང་ཚོ། དེ་འདྲ་ཡིན་དུས་སྒང་ལ། སོ་སོ་བསྡད་ས་ལ་བསྡད་ཤེས་ཀྱི་རེད། ཐོན་ས་ལ་ཐོན་ཤེས་ཀྱི་རེད། བཤད་དགོས་ས་ལ་བཤད་ཤེས་ཀྱི་རེད། གཞན་མེད་དོ་མེད་དེ་ད་ག་ཚ་ཆོས་གྲོགས་ལོ་20ཡིན་ན་15ཡིན་ན་18ཡིན་ན་ཅིག་ཁ་བརྡར་ཡིན་ལབ་ནས་སྙིང་རྗེ། ད་ལྟ་ཡི་གནས་ཚུལ་ད་ག་རང་རེད། སྐབས་རེ་སྐབས་རེ་མི་གི་ཁ་ནས་སི་པི་རི་ཅུ་ཨལ་ལབ་ཀྱི་འདུག་ན་སི་པི་རི་ཅུ་ཨལ། མི་གི་ཁ་ནས་བུད་མེད་ཚོགས་པ་ལབ་ཀྱི་འདུག་ན་བུད་མེད་ཚོགས་པ་ལབ་ནས་ཐོན་ནས་གྲབས་ཆ་ཐོན་མཁན་ཁ་ཤས་ཅིག་ཡོད་རེད། སྤྲེའུ་འདྲ་བོ་འདི་འདྲས། ཨ་ནི་ཧ་ལས་པ་རེད་བ། ཨ་ནི་ད་འདོད་ཡིན་ནས་ཁ་ཤས་ཅིག་གིས་ཁོ་ཚོ་ལ་ཉན་ནས་ཨ་ནི་ང་ལ་དཀྲུག་ཤིང་རྒྱག་པའི་སྐད་ཆ། ང་ལ་སེམས་ཤུགས་བཅག་པའི་སྐད་ཆ། ང་ལ་ག་རེ་ལབ་ཀྱི་ལབ་ན། ཨོ་ཆོས་སྐྱིད་ད་ཁོ་ཚོ་གིས་ར་ཨེ་འདྲས་ཅིག་དཀྲུག་བསམ་གྱིས་ཨེ་འདྲས་ལབ་བསྡད་ཀྱི་འདུག་བ། ཁྱེད་རང་གི་ཨི་མེཇ་ལ་བར་ཆད་བྱེད་ཀྱི་རེད་བ་ས། བྱེད་ཐུབ་ཀྱི་རེད་པས་ལེ། མི་ཆུང་ཏིག་ལེ་གིས་ལེ། ཁོ་ག་འདྲས་ཡིན་མིན་འཛམ་བུ་གླིང་གིས་ཧ་གོ་གི་རེད་ལེ། ཁོ་ག་འདྲས་ཡིན་མིན་འཛམ་བུ་གླིང་གིས་ཧ་གོ་གི་རེད། ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་པའི་སྐབས་ལ་ཁོ་མཐོང་གི་མ་རེད་ལེ། རྙོག་དྲ་ཡོད་པའི་སྐབས་ལ་ཁོ་གཡོལ་གི་རེད་ལེ། ཇ་པན་འདྲ་བོ་འགྲོ་ཡིན་ལབ་ཀྱི་རེད་ལེ། ཡང་མིན་ན་ས་ཞིང་འདྲ་བོ་དང་ཞིང་ཁ་འདྲ་བོ་དང་དེ་ག་ལབ་རེད། པཱག་འདྲ་བོ་དང་དེ་ནས་མར་འཁྱམ་ག་འགྲོ་གི་རེད་ལེ། རྙོག་དྲ་ཡོད་པའི་སྐབས་ལ་གཞི་རིམ་མི་མང་གནས་སྟངས་ཡོད་དུས་སྐབས་ཁོ་ཁོ་རང་གི་གནས་སྟངས་ནང་ལོགས་ལ་ཚུད་ནས་ཨ་ནི་བལ་ཁོ་རང་ག་ལབ་རེད། དཀའ་ངལ་སྡུག་བསྔལ་ཞེ་པོ་ཅིག་མྱངས་པ་ནང་བཞིན་བྱས་ནས་ཨ་ནི་ཁོ་ལ་པར་རྒྱག་ཡ་རག་མ་སོང་གི་ཁོ་རང་གི་ཐོབ་ཐང་དེ་རྩོད་བསྡད་ཀྱི་རེད་ལེ། ལབ་ཡ་ཁོ་ལ་ག་དུས་ཡིན་ནའི་བུད་མེད་ཚོགས་པ་གི་གནས་སྟངས་ལབ་པ་གཅིག་པུ་རེད་མ་གཏོགས་བུད་མེད་ཚོགས་པ་གི་གནས་སྟངས་ནང་ལོགས་ལ་སྐྱེ་དམན་བུ་མོ་གི་སྐད་ཆ་ནང་ལོགས་ལ་དཔང་རྟགས་ཞེ་པོ་ཅིག་ཡོད། ཁོ་ཞེ་པོ་ཅིག་དོན་དག་ཡོད་ལབ་ནས་དཀྱིལ་མ་ལ་འཛུལ་ནས་ཡོང་དཀྲུག་ཤིང་བརྒྱབ་ནས་ད་ལྟ་བར་དུ་དུས་ཚོད་ཟ་བ་རེད་ལབ་ཡིན། རྐང་བཙུགས་ནས་མི་མང་གི་ཨེ་ཊེན་ཤན་ལེན་ར་ད་ཁོ་ཡིན། སྐྱེ་དམན་བུ་མོ་དེ་ཚོ་ད་ཁོ་གི་ཡག་པོ་ཅིག་ལབ་རོགས་བྱེད་ན། ཁོ་གི་ང་ཚོ་གི་སྐད་བོད་སྒྲ་ཆ་ནས་ཅིག་བཤད་རོགས་བྱེད་ན་བསམ་ར། དགའ་བོ་ཡོད་རེད། ཁོ་གི་ཕ་ཆོས་དེ་ལ་ཏི་ལབ་ཙ་ལབ་ཙ་ཕོག་ཙ་ཕོག་ཙ་ཕྱིན་མདོག་མདོག་བྱས་ནས་དེ་གི་ཨ་ཅག་དང་ཨ་མ་དང་དེ་ཚོ་ལ་མེད་རེ་བ་སྤྲད་ནས་པས་དུས་ཚོད་འགྱངས་ཤར་ད་ཧ་གོ་ས། དེ་འདྲའི་རེད་ད་ཀུན་སྤྱོད་ང་ཚོ་ཨ་མ་བུ་མོ་དེ་ཚོ། སྙིང་རྗེ། ཨ་ནི་དེ་འདྲའི་བྱས་ཡོང་དུས་གང་ལ། ཕ་གི་ལ་ང་ཚོ་སྐྱེ་དམན་བུ་མོ། དེ་ལ་ང་ཚོ་སྐྱེ་དམན་བུ་མོ། ཕ་གི་ལ་བོད་པ། ང་ཚོ་དེ་ལ་བོད་པ། དཀྱིལ་མ་ལ་མི་ཆུང་ཏིག་ལེ་འདྲ་བོ་དེ་ཚོ་ཨ་ནི་ང་ཚོ་སྤྱི་ཚོགས་དེ་དཀྲུག་ཡ་བྱས་ནས་ཁོ་རང་ཚོ་གང་ཞིག་ག་རེ་རག་གི་ཡོད་ན་བས་ཨ་ཊེན་ཤན་རག་གོ་རེད། ཇ་ད་སི་ཇ་ད་ག་རེ་རག་གི་རེད། འདི་སྤྱི་ཁང་དེ་ནང་ལོགས་ལ་འགྲོ་དུས་གང་ལ་གཅིག་བྱས་ན་ཕིས་སྤྲད་ཀྱི་ཡོད་ཀྱི་མ་རེད། གཅིག་བྱས་ན་ཁོ་ལ་ཨ་ལྷག་བསམ་ལ་ལ་ངས་ཅིག་བྱིན་གྱི་ཡོད་ས་ར། ཨ་ནི་དེ་འདྲའི་རང་ལ་དགའ་འདི་གོ་ར། ད་ཧ་ལས་པའི་ཐབས་སྡུག་པོ་ར། ད་དངོས་གནས་ཤེས་ཡོན་ཡོད། ཡོན་ཏན་ཡོད། དངོས་གནས་ཁ་མ་རྒྱག་ཐུབ་ཀྱི་ཡོད། དངོས་གནས་ད་པྲོ་ཌག་ཊིབ་ཅིག་སྟོན་གྱི་ཡིན། པྲོ་ཌག་ཊི་བི་ཊི་ཅིག་སྟོན་གྱི་ཡིན། ང་ཚོ་སྤྱི་ཚོགས་ལ་གོ་བ་ཅིག་བླུག་གི་ཡིན་ལབ་པ་ཡིན་ན། ཆབ་སྲིད་ཀྱི་སྒང་ལ་དུས་དང་མཉམ་དང་མཉམ་དུ་ཏག་ཏག་ཏག་སྤྲད་ནས་གོ་བ་བླུགས་ནས་སྤྱི་ཚོགས་འགུལ་སྐྱོད་རྒྱབ་ཐུབ་ན་ཨ་ནི་ཞུ་རོ་བ། དེ་མ་ཟད་པ་གཞན་པ་གང་ག་རོ་བ་ཆོ་མེད་དུས་ཚོད་འཕྲོ་བརླག་ད་ག་དེ་ང་ཚོ་སྤྱི་ཚོགས་ལ་ཕན་གྱི་མ་རེད། ཁོ་རང་རང་ལ་ཕན་གྱི་མ་རེད། སྙིང་རྗེ། དེ་བཞིན་ལ་ཡོད་ངས་ཨན་ཊིས་ཚོ་འདི་ལྷག་བསམ་དཀྲུག་བསམ་ལ་སྙིང་རྗེ་བྱེད་ཨ་ལ་ནི་ཁོ་སེམས་ཁམས་འཕྲོད་བསྟེན་འཁྲུག་རྒྱུ་རེད། ཁྱེད་རང་ཚོ་ད་ཐང་ཐང་ཡིན་པ། ཁྱེད་རང་ཚོ་ག་ཅིན་ཁོ་གི་སེམས་ཁམས་འཕྲོད་བསྟེན་དཀྲུག་གི་ཡོད། ད་ག་ཅག་ལྷག་བསམ། You are right, you are 100% right. ལྷག་བསམ། I support you འགྲོ་མེད། སྐྱག་པ་ཁྱོད་རང་སོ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 ་ལ་སཔོར་ཊི་བྱེད་ལས་ཅོ། ཧ་གོ་ས། དེ་འདྲའི་འདྲ་བོ་གི་བྱས་ནས་ང་ཚོ་སྤྱི་ཚོགས་འདི་འཁྲུག་གི་ཡོད་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་ག་རེ་ཧ་གོ་གི་མི་འདུག་དེ་ཚོ་གང་ག་ལོ་14 15 ལོ་20ནས་ཁ་བརྡབ་ནས་བསྡད་ཡིན་ལབ་མཁན་དེ་ཚོ་རེད་དེ། གཏོར་མ་གཏམ་ཚེ་ལུང་རྟོགས་འདྲ་བོ་དེ་ཚོ་དང་མི་ཆུང་ཏིག་ལེ་འདྲ་བོ་དེ་ཚོ་དང་ལོ་15 20ནས་ཁ་བརྡབ་ནས་བསྡད་རེད། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་བྱུང་སོང་། ད་རིང་གི་ཉིན་མོ་ལས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གི་ཉན་ལོང་གོ་ལོང་ཡོད་མ་རེད། ད་ལམ་སང་སྡུག་རིང་ངན་རྗེས་རེད། ག་རེ་བྱས་ནས་དེ་ཚོ་གི་སྤྱི་ཚོགས་དེ་འདྲའི་བེག་ཏོ་བཟོས་ཡོད་རེད། སྤྱི་ཚོགས་ནང་ལོགས་ལ་མི་མཐོང་ཡ་ཡོད་མ་རེད། བོད་པ་མཐོང་ཡ་ཡོད་མ་རེད། ལམ་སང་གྲི་རྒྱབ་ཀྱི་ཡིན། མེ་མདའ་བསད་བཞག་གི་ཡིན། ཅིག་གཏུབ་བཞག་གི་ཡིན། རྒྱབ་བཞག་གི་ཡིན། ཏག་ཏག་བཟོས་ཀྱི་ཡིན། རྒྱ་འདྲེ་རྒྱག་གི་ཡིན། དེ་འདྲའི་རྐྱང་རྐྱང་རེད། ཞང་བཙུན་མ་དང་སྨད་འཚོང་མ། སྡུག་རིང་ངན་རྗེས་རྐྱང་རྐྱང་རེད་མ་གཏོགས་སྤྱི་ཚོགས་ལ་ཕན་པ་ཅིག་ཨ་ལས་དང་པོ་གཅིག་གིས་བཤད་ཀྱི་འདུག་ངས་ཨམ་ཅོག་ཅིག་ཉན་ཨ། ཉན་ངེས་ཀྱི་བློ་ཁོག་ཡ་ཡོད་མ་རེད། དེ་འདྲའི་རྐྱང་རྐྱང་གི་ཨ་ནི་ང་ཚོ་སྤྱི་ཚོགས་ཅིག་བཟོས་བཞག་དུས་གང་ལ་ང་ཚོ་སྤྱི་ཚོགས་དེ་བེག་ཏོ་དང་ཐེབས་ཆག་ག་ཚོད་བཟོས་མི་འདུག་པས། ད་ཁྱེད་རང་ཚོ་བསམ་བློ་བཏང་ད། དེ་བཤད་མཁན་གཅིག་པོ་རག་ལས་ཀྱི་རེད་པས། དེ་བཤད་མཁན་གཅིག་པོ་རག་ལས་ཀྱི་ཡོད་མ་རེད། ད་དེ་ཉན་མཁན་དེ་ཚོ་ལ་རག་ལས་ཀྱི་ཡོད་རེད། ཁྱོད་རང་ཚོ་གི་བརྒྱུད་སྐུལ་བྱས། ཁྱོད་རང་ཚོ་གི་ལྟ་ད་ག་ནང་བཞིན་ལྟ་ཡིན་ཙང་ངས་ལབ་ཀྱི་ཡོད་རེད། ལྷག་བསམ་ལ། ལྷག་བསམ་ལ་སཔོར་ཊི་བྱེད་མཁན་དེ་ཚོ་མང་ཆེ་ཨན་ཊིས་ཚོ་རེད། ཨ་ནི་ངས་ཨན་ཊིས་ལྷག་བསམ་གྱི་ཨན་ཊིས་ལབ་ནས་ངས་ལབ་ཀྱི་ཡོད་རེད། ལྷག་བསམ་གྱི་ཨན་ཊི་གུ་རུབ་དེ་ཚོ་ལབ་ནས་ངས་ལབ་ཀྱི་ཡོད་རེད། ཡིན་དེ་སྡུག་ག་གས་ལབ་ཡོད་མ་རེད། ཁྱེད་རང་ཚོ་ཕོག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་དེ་ཡིན་པ་ཤེས་ཡིན། ད་ག་ནང་བཞིན་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་སྒང་ལ་སུ་གི་ག་རེ་ཡིན་པ་དེ་ཡིན་པ་ཤེས་ཡིན། ངས་སྡུག་ག་གས་བཤད་མེད། ཁོ་རང་ཚོ་ཡག་པོ་ཅིག་བྱེད་རོགས་བྱས་ན་འདས་པའི་རིང་ལ་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་བསྡད་ནི་ཚར་རེད། དེའི་སྒང་ནས་ཡག་པོ་ཅིག་བྱེད་རོགས་བྱས་ན་ང་ཚོ་སྤྱི་ཚོགས་ལ་ཕན་གྱི་རེད་བ། ཁོ་རང་ཚོ་ལ་ཡར་རྒྱས་ཅིག་འགྲོ་གི་རེད་བ་ལབ་ནས་ངས་འདི་བཤད་ཡིན་མ་གཏོགས། ངས་སུ་གང་ཅིག་ལ་ཁ་མང་རྒྱག་དགོས་ཡ་མེད། ངས་སུ་གང་ཅིག་ལ་འདྲ་བསགས་དགོས་ཡ་རྩ་བ་ཉིད་ནས་མེད། ཧ་གོ་སོང་ཨ། སྐད་ཆ་འོང་དེ་རེད། མ་གཏོགས། ད་ད་རིང་མཐོང་གི་འདུག་བ། ང་རང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་སྒང་ལ་སྲིད་སྐྱོང་ལངས་ཀྱི་མི་འདུག་ལབ་ནས་ཁ་ཤས་ངུ་དང་མ་ངུ་ངུ། ཕྱོགས་གཅིག་ནས་ང་སྤྱི་འཐུས་ལངས་ཀྱི་འདུག་ང་བོད་ཡིག་ག་འདྲས་ཀློག་གི་རེད་ད། བོད་ཡིག་ག་འདྲས་ཀློག་གི་རེད་ད། བོད་ཡིག་ག་འདྲས་བྲིས་ཀྱི་རེད་ཀྱི་སེམས་ཁྲལ་རེད་ཤག་ར། འཇིགས་མེད་དབང་རྒྱལ་འདྲ་བོ་ལངས་ཀྱི་ལབ་ཀྱི་འདུག་ར། འཇིགས་མེད་དབང་རྒྱལ་གང་ལ་ཟེར་ན་ཡང་བོད་སྐད་རྒྱབ་ཀྱི་རེད། ཁྱེད་རང་གིས་བོད་སྐད་རྒྱབ་ཀྱི་རེད་ལབ་ནས་ག་འདྲས་སླེབས་ཀྱི་རེད་ལབ་ཅག Whatever, you know. Anyways, ད་གང་ཡང་མ་རེད། འཇིགས་མེད་དབང་རྒྱལ་སླེབས་ཐུབ་སོང་ན་ཡང་ཞེ་པོ་རེད་བ། འཇིགས་མེད་དབང་རྒྱལ་གཅིག་པོ་མ་རེད། དེ་བར་ལ་ཨ་ཅག་བུ་མོ་གཉིས་གསུམ་བཞི་ལྔ་ཙམ་འདུག་ད་དེ་ནང་ལོགས་ལ་ཉ་ལི་སྒྲོལ་དཀར་གཅིག་འདུག་གཞན་པ་དེ་ཚོ་ངོ་ཤེས་ཀྱི་མེད། སུ་དེ་སུ་ཡིན་པ་ཡིན་ནའི་ངས་སེམས་ཤུགས་བཅག་པ་མེད་ད་ལོ། ཁྱེད་རང་ཚོ་ལ་ངས་ག་ལབ་ཡོད་ལབ་ན་ལངས་དགོས་རེད། བཤད་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཐོན་དགོས་རེད། ད་ལྟ་ཡིན་ནའི་ཕྱི་དྲགས་ཡོད་མ་རེད། ད་ལྟ་གཞི་ནས་དངོས་གཞི་སྔོན་འགྲོ་རེད་བ། ད་ལྟ་གཞི་ནས་སྔོན་འགྲོ་ལ་འགྲོ་རྒྱུ་རེད། ག་ཡོད་མ་རེད། ཕམ་དང་ཤོར་དང་ཐོབ་དང་དེ་ཚོ་གང་དགོས་ཀྱི་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་ན། चाहे Miss Tibet ཡིན་ན་ཡིན། चाहे སྤྱི་འཐུས་དང་དེ་འདྲའི་སྒང་ལ་ལངས་ཡ་ཡིན་ན་ཡིན། ང་ཚོ་བོད་པ་སྤུ་གུ་དེ་ཚོ་ག་རེ་ལ་སྐྲག་གི་ཡོད་རེད་ལབ་ན། ཤོར་གྱི་རེད་ལབ་ནས་སྐྲག་གི་ཡོད་རེད། ཤོར་ན་ག་རེ་ཡོད་རེད། ངོ་ཚ་པོ་ཆགས་ཀྱི་རེད་ལབ་ནས་སྐྲག་གི་ཡོད་རེད། དེ་འདྲའི་གི་ཨ་ནི་ངོ་ཚ་དགོས་ས་ལ་མ་ཚ་བ་བྱས། ངོ་ཚ་མི་དགོས་ས་ལ་ཚ་ཡ་བྱས་བ། དེ་གི་འགྲིག་གི་ཡོད་མ་རེད། དངོས་གནས་བྱས་ན། Every time you fail, you learn something. The minute you win, you will not learn. ཧ་གོ་སོང་། གོ་ཚིག་དེ་མི་མང་། འདི་འདྲ་རེད། ང་ཚོ་ག་ཚོད་ཕམ་སོང་ན་དེ་ག་ང་ཚོ་གི་ཤེས་ཡོན་ཡོན་ཏན་དེ་ སྦྱང་ཡག་གི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་རག་གི་རེད། ཁྱོད་རང་ཞེ་པོ་དགའ་ཡིན་ལབ་དུས་ག་ན་ནི་བློ་བཟང་སེང་གེ་ནང་བཞིན་མ་འདྲ། ཡི་གེ་སྒོ་སྒང་ལ་བཞག་ནས་ཨ་ནི་བད་ཁོ་ར་ཕེབས་བསུ་སེང་གེ་དང་གཡག་དང་མང་པོ་ཅིག་འཁྲབ་ཡོང་དུས་ག་ལ་ད་མཐོང་སོང་ཨ། ཞབས་འདྲེན་ཞུས་སོང་ཨ་ལུང་པ་ཁང་། ག་ལ་ན་ཁོ་ལ་ངར་སྐད་སྐྱེས་ནས། ཡ་ནི་ཡ་དེ་ག་འགྲོ་སོང་ཨ། དེ་འདྲས་རེད། འདི་བྱས་ཙང་ནི་བབ་ཆེན་པོ་བྱེད་དགོས་རེད་ལ་ནི་མི། ཨ་ནི་ག་ལ་འོ་རེད། མི་རིགས་རྒན་པ་དེ་ཚོ་ང་ཚོ་སློབ་སྦྱོང་བསླབ་གི་འདུག་བབ་ཆེན་པོ་བྱེད་དགོས་རེད། ག་ལ་འོ་རེད། ཧར་པོ་བྱེད་རྒྱུ་ཡོད་མ་རེད། ཁྲ་ཁྲ་པོ་པོ་བྱེད་རྒྱུ་ཡོད་མ་རེད། ང་ཚོ་ཉམ་ཆུང་བྱས་ནས་བསྡད་དགོས་རེད་ད་ལས་དེ་ལ་གོ་ཧ་ལས་པ་གཏིང་ཟབ་པོ་ཡོད་རེད་ཡིན་ནོ་མི་མང་། དེ་འདྲས་རེད། དེ་ཡིན་དུས་གང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚར་སོང་། སྟབས་ཚིག་རྒྱག་ཚར་སོང་། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་པ་ཡིན་ན། མི་ཁྲ་ཁྲ་པ་ཁྲ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཞེ་པོ་ཅིག་མི་ཌི་ཡ་ཡིན་མདོག་མདོག་བྱས་ནས་ཡང་མི་ཌི་ཡ་དེ་ཚོ་ཁྲ་ཁྲ་པ་ཁྲ་ཡོད་རེད། ཁྱེད་རང་ཚོ་ལྟ་ཨ། ཕ་ཟུར་བསྟན་ལེབ་ལམ་སང་ཧ་གོ་གི་རེད། ག་ས་མི་ཌི་ཡ་དེ་ཚོ་ཧ་ལས་པ་ཁྲ་ཁྲ་པ་ཁྲ་ཡོད་རེད། ངས་སྔོན་མ་ག་ལབ་དགོས་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་འབོད་དང་པོ་རྒྱག་དུས་སྒང་ངས་སྐད་རྒྱག་ཡ་ཡོང་དུས་སྒང་ལ། ང་ལ་ཝོ་ཡིས་ག་རེ་དེ་ཨར་ཨེཕ་ཨེ་གི་འབྲེལ་བ་བྱས་ལབ་ཡིན་པ། ཨར་ཨེཕ་ཨེ་གི་འབྲེལ་བ་བྱས་ནས་ངས་ཉི་མ་གཉིས་དུས་ཚོད་བཏང་ནས་ཁོ་རང་ཚོ་ལ་ངས་སྤྲད་རེད། དོ་སྣང་བྱས་ཡོད་མ་རེད། ད་དེ་འདྲས་བྱས་མ་སོང་ད་ལན་ངས་འདི་སྤྱི་ཚོགས་ནང་ལ་ཐེངས་ག་ཚོད་བཤད་པ་རེད། ཡིན་ནའི་དེའི་བར་ལ་མི་ཌི་ཡ་ཁག་མང་པོ་ཅིག་གིས་གོ་ཡ་གོ་ཡོད་རེད་བ། སུ་གང་ཅིག་ཡོང་ནས་སྐད་ཆ་དྲིས་སེ། དྲིས་མ་ཟ། དྲིས་མ་ཟ། ད་ད་རིང་གི་ཉིན་མོ་འདི་ལ་སྲིད་སྐྱོང་དང་སྤྱི་འཐུས་ལངས་གི་རེད་ལ་དེ་ག་ལ་གང་ག་ལོ་གྲུང་རེ་རེ་འདྲ་བོ་ཞིག་ད། ད་གྲུང་རེ་རེ་ཡིན་ཚར་བ་རྗེས་ལ་ཞག་དང་ཞོར་ལ་ངས་ཁྱེད་རང་ཚོ་ལ་ཡང་བསྐྱར་ཊིབ་སི་ཅིག་སྤྲད་འོང་། ང་རྟག་པར་ཞིག་སྤྱི་ཚོགས་ལ་ཊིབ་སི་སྤྲད་ག་ལེ་བར་ད། ད་ཁྱེད་རང་ཚོ་ལ་ངས་ཊིབ་སི་ཅིག་སྤྲད་འོང་། ཊིབ་སི་དེ་ག་རེ་ལབ་པ་ཡིན་ན་ད་རིང་གི་སྲིད་སྐྱོང་དང་སྤྱི་འཐུས་སྒང་ལ་སུ་དང་སུ་ལངས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་གི་དེ་སྐད་ཆ་དེ་ཡིན་གཅིག་མིན་གཅིག་སྟོན་དགོས་རེད། ད་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་justice for this དང་justice for that ལབ་ནས་རྒྱུགས་གཏོང་མཁན་ཚང་མ་རྒྱུགས་སོང་། དེ་གི་གནས་སྟངས་དེ་ལ་བལྟས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་དངོས་གནས་ཅིག་འདུག་དཀའ་ངལ་དེ་ག་རེ་རེད་འདུག་ལབ་ན། དོགས་པ་གི་ཁེངས་བཞག་མ་ཉེས་ཁ་གཡོག་གི་ཁེངས་ཏེ་བཞག་ད་དེ་ཚོ་གང་ག་ང་ཚོ་གི་སེལ་ཐབས་བྱེད་དགོས་ཀྱི་འདུག་སེལ་ཐབས་བྱེད་དགོས་ཡ་ལ་ང་ཚོ་གི་ཐབས་ལམ་ག་རེ་ཡོད་ལབ་ནས་དེ་དྲི་བ་དེ་སྲིད་སྐྱོང་ལངས་མཁན་དང་སྤྱི་འཐུས་ལངས་མཁན་རེ་རེ་གཉིས་གཉིས་ཚང་མ་ལ་ཁྱོད་རང་ཚོ་གི་དྲི་བ་བསྐུར་དགོས་རེད། ད་མི་ཌི་ཡ་ཁག་གི་ཧ་གོ་སོང་ཨ། དེ་བསྐུར་མ་ཐུབ་ཙང་ཨ་ནི་ཁྱོད་རང་ཚོ་མི་ཌི་ཡ་ལ་ད་ག་ཟེ་རེད། དྲང་པོ་བཤད་པ་ཡིན་ན། ཁྱོད་རང་ཚོ་གི་ཁ་ཅིག་ལབ་ཀྱི་ཡོད་རེད། སྲིད་སྐྱོང་དེ་འདྲས་ཅིག་དགོས་འདུག་སྤྱི་འཐུས་དེ་འདྲས་ཅིག་དགོས་འདུག་ལབ་ཀྱི་ཡོད་རེད། སྤྱི་འཐུས་བོད་ཡིག་ཀློག་ཤེས་མཁན། བོད་ཡིག་བྲིས་ཤེས་མཁན། བོད་སྐད་རྒྱབ་ཤེས་མཁན་ལབ་ཀྱི་ཡོད་རེད། འདི་ག་གཅིག་པུ་ཙིག་མར་རྩ་དོན་ལ་ཕན་ཐོགས་མཁན། དཔལ་འབྱོར་སྤར་མཁན། ཨ་ནི་དེ་ནས་མར་ག་རེ་ཟ། གཅིག་སྒྲིལ་འཁྱེར་ཡོང་ཐུབ་མཁན། ཧ་ལམ་མ་སོང་ན་ཕ་གི་སྒོ་ཁར་ལངས་མཁན་དེ་པད་ཁོ་རང་མེ་ཇི་ཤན་ཡིན་པ་ནང་བཞིན་མེད། ཁྱོད་རང་ཚོ་དེ་as a media ག་རེ་བྱེད་ཀྱི་ཡོད་ལས་ཅོ། དེའི་ནང་ལོགས་ནས་མི་མང་ཁག་ཅིག་ཁྱོད་རང་ཚོ་as a མི་མང་ག་རེ་བྱེད་ཀྱི་ཡོད་ལས་ཅོ། ང་རང་ཚོ་མི་མང་མི་འདི་ཆབ་སྲིད་ཀྱི་མི་སྣ་ཁོ་རང་ཚོ་གི་སོ་སོ་སྡིངས་ཆ་སྒང་ལ་བསྡད་ནས་བྱེད་དགོས་ཡ་དེ་ང་རང་ཚོ་མི་མང་གི་བྱེད་འདུག་མི་མང་ཚོ་ལ་ཨོ་ད་ད་སྤྱི་འཐུས་འདི་བླུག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 ་སྲིད་སྐྱོང་འདི་བླུག་འདི་བླུག་ང་ཚོ་སྲིད་སྐྱོང་ད་ག་རང་རེད་ད་ལས་ཅོ། ཨོ་དེ་འདྲའི་བྱས་ནས། ཆབ་སྲིད་འཁྲབ་དགོས་ངེས་ཀྱི་མ་འཁྲབ་པ་བྱས། མི་མང་གི་ཁོ་རང་ཚོ་གི་སྐུ་ཚབ་དང་གསུང་གི་གསུང་ཚབ་དང་ཨ་ནི་རྐུབ་ཀྱི་རྐུབ་ཚབ་དང་ཨེ་འདྲ་བྱས་ནས་འགྲོ་བཞག་གི་ཡོད། ད་ག་ནང་བཞིན་མི་ཌི་ཡ་ཁག་དེ་གཅིག་པ་གཅིག་རྐྱང་། དངོས་གནས་བྱས་ན་མི་ཌི་ཡ་དེ་ག་རེ་ཡིན་ལབ་ན་མི་ཌི་ཡམ་རེད་བ། མི་མང་ལ་སློབ་གསོ་རྒྱག་དགོས་ར། མི་མང་ལ་གོ་བ་བླུག་དགོས་ར། དམངས་གཙོ་ཟེར་མཁན་དེ་དེ་འདྲ་རེད་ད། སུ་དང་སུ་ལ་དབྱེ་འབྱེད་ཡོད་མ་རེད། མི་རིགས་ལ་དབྱེ་འབྱེད་ཡོད་མ་རེད། ཆེ་ཆུང་ལ་དབྱེ་འབྱེད་ཡོད་མ་རེད། ཤེས་ཡོན་ཡོན་ཏན་དང་ཨ་ནི་སོ་སོ་གི་རྣམ་དཔྱོད་སྒང་ལ་རང་འགྲོ་ཡ་རེད། ཨ་ནི་དྲི་བ་སོ་སོ་གི་རྩ་ནས་གང་ཐུབ་ཐུབ་ཐབས་ཤེས་བྱས་ནས་མར་སྤེལ་དགོས་ཡ་དེ་ཡོད་མ་རེད། ཁོ་རང་ཚོས་པར་ཊི་པར་ཊི་འདུག་ལ་ར། ཁོ་རང་ཚོས་པར་ཊི་པར་ཊི་ནང་འཛུལ་འགྲོ་ཡ་ཅག་མི་ཌི་ཡ་ཁོ་རང་ཚོས། ཨོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་དཔེ་ཐེབས་ཆག་རྐྱང་རྐྱང་། ཨ་ནི་རྐང་བཙུགས་ནས་རྐྱང་རྐྱང་བཟོ་གི་ཡོད་པ་ནང་བཞིན། ཨ་ནི་ཁོ་རང་ཚོ་ཁ་ཤས་ཀྱིས་དངོས་གནས་རྐང་བཙུགས་ནས་བཟོ་གི་མེད་པ་ཡིན་ནའི་ཁྱོད་རང་ཚོ་མི་ཌི་ཡ་དེ་ཚོས་ཁྱོད་རང་ཚོ་སོ་སོ་གི་བྱེད་སྟངས་ལ་ཡག་པོ་ལྟ་ཨ་ལོ། ང་ནི་མི་ཁྱོད་རང་ཚོ་དྲན་ལ་དོགས་པ་ཟ་གི་འདུག་ད། ཁྱོད་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ང་ཁྱོད་རང་ཚོ་ལ་དོགས་པ་ཞུ་ཡོད། བྱེད་སྟངས་འདི་ལ་ལྟ་བ་ཡིན་ན། ག་དུས་ཡིན་ནའི་ཅིག་ཟིང་ཚ་པོ་ཞིག་འདུག་ལ་ར། དེ་ནང་ལོགས་ལ་ཁྱོད་རང་ཚོ་འཚང་ཁ་ཤིག་ཤིག་རེད་ཨེ་འདྲ་བྱས་ནས། ག་དུས་ཡིན་ནའི་སྤྱི་ཚོགས་ནང་རྙོག་དྲ་འདུག་ལབ་ན་འགན་ཆེ་ཤོས་གཅིག་ཁྱོད་རང་ཚོ་གི་རེད་ད། མི་ཌི་ཡ་དེ་ཚོ་གི་འགན་ཁུར་ནས་ག་བ་ཡིན་ནའི་བབས་ནས་ད་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་ཧབ་སེམས་འདུས་ས་མ་རེད། ང་ཚོ་སྤྱི་ཚོགས་དེ་གཉའ་ལ་དངོས་གནས་མྱངས་ས་རེད་ད། དཀའ་ངལ་འཕྲད་ས་རེད་ད་ལབ་ནས་ཧབ་སེམས་འདུས་ག་སླེབས་ཀྱི་མི་འདུག་རྣམ་དཔྱོད་ཅིག་བེད་སྤྱོད་བཏང་ནས་ང་ཚོ་ཨེ་འདྲ་འདྲ་བོ་ཅིག་བྱས་ན་ག་འདྲས་འདུག་དེ་འདྲ་འདྲ་བོ་ཅིག་བྱས་ན་སྤྱི་ཚོགས་ལ་ག་འདྲས་ཡོང་ས་རེད། ང་ཚོ་ལས་འགུལ་ཨེ་འདྲ་འདྲ་བོ་ཅིག་སྤེལ་ནས་སྤྱི་ཚོགས་ལ་མི་མང་ལ་གོ་བ་སྤེལ་ན་ག་འདྲས་ཡོང་ས་རེད། དེ་འདྲའི་བསམ་བློ་སུ་ལ་མི་འདུག་ ཚང་མ་ལོ་ར་ནིའུ་སི་ག་བ་རག་གི་འདུག་ལབ་ནི་ཀེམ་ར་དེ་ཁྱོན་ནས་རྒྱུག་ཆོག་ཆོག་འདྲ་བོ་ཅིག་རེད་ཤག་ཧ་ལས་པའི་གི་ཐབས་སྐྱོ་བོ་རེད་ད། ཧ་ལས་པའི་གི་ཐབས་སྐྱོ་བོ་རེད། རྣམ་དཔྱོད་མི་འདུག་ལབ་ནི་ལབ་དགོས་ཡ་གི་རྒྱུ་མཚན་འོ་དེ་རེད། ཧ་གོ་ས། ཧ་ལས་པའི་གི་ཐབས་སྐྱོ་བོ་རེད། ད། འདས་པའི་ལོ་བཞི་དེའི་ནང་ལོགས་ལ་ངས་འདི་གཏོར་མ་གཏམ་ཚེ་ལུང་རྟོགས་དང་བསོད་ནམས་ཨ་ནུ་ཐང་དང་བསོད་ནམས་ཀྲོ་རོན་ཀྲོ་དང་ལ་ཡ་འདྲ་བོ་འདི་ཚོ་མི་གད་སྙིགས་གད་སྙིགས་འདི་ཚོ་ལ་བཤད་པ་རེ་རེ་གཉིས་གཉིས་ངས་རྒྱབ་ཚར་ཡིན། ད་འདི་ཚོ་གི་ད་སྐྱག་པ་སྐྱག་ནག་རེད། འདི་ཚོ་ལ་ད་ངས་ལག་པ་སྐོར་ཐང་གི་མ་རེད། ཧ་གོ་སོང་ཨ། འདི་ཚོ་འཐམ་ཆོག་ཡ་ཡོད་མ་རེད། ཡིན་ནའི་ཞར་དང་ཞོར་ལ་མཐོང་ཡོང་གི་འདུག་ད་ཡུ་ཊུབ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་དེ། ག་རེ་ག་རེ་ག་རེ་མཆན་རྒྱག་གི་ཡོད་པ་ཡིན་ན་རེད། ཁོ་རང་ཚོ་གི་བྱེད་སྟངས་དང་སྤྱོད་པ་དེ་ཚོ་ལ་མཐོང་ནས་ལམ་སང་ཧ་གོ་གི་འདུག་ད། མི་དེ་ཐེངས་གཅིག་མ་རེད། ཐེངས་གཉིས་མ་རེད་ས། ཁྱོད་རང་ཚོ་གི་དུས་ཚོད་ལོ་10་ལས་ལྷག་ཙམ་ཁ་བརྡར་ནས་ཨ་ནི་དུས་ཚོད་བཏང་དུས་ཚོད་འཕྲོ་བརླག་བཏང་རེད་ལབ་དུས་གང་ལ། ད་ལྟ་ཡིན་ནའི་ང་ཚོ་ཡར་རྒྱས་འགྲོ་ཡ་མ་རེད། ད་དངོས་གནས་བྱས་ན་ཁོ་ཚོ་གི་ལོ་10་དང་ཨ་ནི་དཀྲུག་བསམ་གི་ལོ་20་ཙམ་བཤད་ཡིན་ལབ་དགོས་རེད། ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་དགོས་ཡ་རེད་བ། དེ་ག་བཤད་ཚར་བ་བྱས་ལ། ད་ལྟ་ཡིན་ནའི་ཡར་རྒྱས་འགྲོ་ཡོད་མ་རེད། ཨ་ནི་ངས་གཅིག་བཤད་པ་དེ་ལ་ང་ལ་གོ་ལོང་བྱེད་ལོང་ཡོད་མ་རེད། ལམ་སང་ལག་པ་བརྐྱང་ག་ཡོང་གི་རྡུང་ག་ཡོང་གི་དུ་རིང་ངན་ཚིག་བཤད་ཀྱི་ལབ་དུས་གང་ལ། དེ་གི་གར་སྟོན་གོ་ལབ་དུས་གང་ལ། ང་རང་ཚོ་སྤྱི་ཚོགས་ལ་མི་མང་དེ་ཚོ་ཨེན་ཊི་བེག་ཏོ་ཆགས་ཡོད་རེད། ཕན་ཐོགས་ཡོད་རེད་པས། ཆབ་སྲིད་ལ་གོ་རྟོགས་འཕེལ་ཡོད་རེད་པས་ལབ་ན་འཕེལ་ཡོད་མ་རེད། ཆབ་སྲིད་ལ་ཅིས་ཕན་ཐོགས་ཡོད་མ་རེད། ཆབ་སྲིད་ལ་ཅིས་ཕན་ཐོགས་ཡོད་མ་རེད། དེ་ག་མ་ཟད་ད་དུང་ཡིན་ནའི་ང་ཚོ་ཆབ་སྲིད་ལ་གནོད་ཡོད། འདི་ཚང་མ་ཡིན་ཚར་བའི་རྗེས་ལ་ད། ག་ལབ་དགོས་རེད། ང་རང་ཚོ་གི་སྤྱི་ཚོགས་འདི་ད་ལྟ་ཡང་ཨེ་འདྲ་ལྷག་འདུག་ལབ་ན། འདི་ག་རེ་རེད་ལབ་ན། འདི་གི་ཕྱོགས་གཅིག་ནས་བལྟས་པ་ཡིན་ན། ཁོ་རང་ཚོ་གི་ཁྱེད་རང་ཚོ་མི་མང་ཁྱེད་རང་ཚོ་གི་དུས་ཚོད་ལོ་10་20་གང་ག་འཕྲོ་བརླག་བཏང་བ་རེད་ད། ད་གཟབ་གཟབ་གྱིས། ད་གཞན་པ་ལ་བལྟ་དགོས་མ་རེད། སོ་སོ་སོ་སོར་དོ་སྣང་བྱེད། ཁྱེད་རང་སྔོན་མ་ག་རེ་བྱེད། ད་ལྟ་ག་རེ་བྱེད་ཀྱི་འདུག་དུས་ཚོད་བཏང་སོ་སོ་ལ། སོ་སོར་དཔྱད་པ་བྱེད། དེ་ག་གི་ཁྱེད་རང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ། ཁ་བཤད་སྙིང་བྲོ་གི་འདུག་ནས་དངོས་གནས་མི་རེ་རེ་གཉིས་གཉིས་ཟིན་ནས་དངོས་གནས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཀྱི། བློ་ཁོག་བཞག་གདེང་ཚོད་བཞག་མི་གང་ག་གི་གདོང་གི་མདུན་ལ་ཁྱེད་རང་མི་གཉིས་ཀྱི་ཚིག་ཕར་ཁ་ཚུར་ཁ་བཤད་ཡོང་དུས་གང་ལ་མི་མང་པོ་ཅིག་གིས་ལྟ་དུས་གང་ལ་མི་མང་པོ་ཅིག་གིས་གོ་བ་ལོགས་ཀ་ཅིག་གོ་ཡ་ཡོད་རེད། མི་གང་ག་ལ་སོ་སོ་སོ་གི་གོ་བ་ཡོད་རེད། དེ་ཡིན་དུས་གང་དེ་ཚོ་གི་གོ་བ་དེ་ལེན་ཐུབ་པ་ཅིག་དང་། དེ་འདྲའི་རྗེས་ནས་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། དམངས་གཙོ་ཟེར་མཁན་དེ་དམངས་གཙོ་ཡོད་ལབ་པ་ལྟར་མི་ལ་མ་ཉན་ཁ་ཡོད་ཅིག་ལབ་དགོས་མ་རེད་ད། དམངས་གཙོ་ཡོད་ལབ་དུས་གང་ལ་ཡིན་པ་ལ་ཡིན་པའི་གི་བརྒྱུད་ནས་དྲི་བ་དང་དྲིས་ལན་བསྐུར་ནས་བཤད་དགོས་ཡ་ཅིག་རེད། སྲིད་སྐྱོང་ལ་ཡིན་ནའི་བཤད་དགོས་ཀྱི་རེད། སྤྱི་འཐུས་ལ་ཡིན་ནའི་བཤད་དགོས་ཀྱི་རེད། ག་ལབ་ན་ང་ཚོ་སྤྱི་ཚོགས་ལ་ཕན་གྱི་རེད། ལབ་ཡ་དེ་རེད། མ་གཏོགས་དམངས་གཙོ་ཡིན་ལབ་ནས་སྒེར་གྱི་སྐད་ཆ་བཏོན་ནས་ཨ་ནི་ཁྱོད་རང་ཁྱོ་ག་ག་བ་ཡོད། ཁྱོད་རང་ལ་སྤུ་གུ་ག་བ་ཡོད། ཁྱོད་རང་ཁྱོ་ག་ཡི་གདོང་པ་སྟོན་དང་། ཁྱོད་རང་སྤུ་གུ་ཡི་གདོང་པ་སྟོན་དང་ལབ་རུ་མེད། ཁྱོད་རང་ལ་ནང་མི་ག་བ་ཡོད། ཁྱོད་ག་བ་བསྡད་ཀྱི་ཡོད། ཁྱོད་རང་ཕོན་ནམ་བར་སྤྲད་དང་། ཁྱོད་རང་ཁང་པ་ཨེ་ཌི་རེ་སི་སྤྲད་དང་ལབ་འདི་མེད། ང་ཚོ་འདས་པའི་སྤྱི་ཚོགས་འདི་ནང་ལ། འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་སྤྱི་ཚོགས་འདི་ནང་ལོགས་ལ་དེ་གུ་ཟིག་བརྡབ་བརྡབ་བཏང་ཚར་རེད། ད་འདོད་ཡིན་ནའི་ག་ས། ལྷོད་ལྷོད་སང་ཉག་ཧའོ་དེ་འདྲའི་འདྲ་བོ་སྐད་ཆ་དྲིས་ནས་ཡོང་དུས་གང་ལ་དེ་ག་རེ་རེད་ལབ་པ་ཡིན་ན། དེ་རྒྱ་མི་གི་བཏང་བཏང་རྒྱུ་གོ་འདི་སོ་པ་དེ་ཚོར་ད་ཧ་གོ། མཚན་མཚན་ན་ཁོ་ལ་བསད་བཞག་གོ་དྲན་གོ་ཧ་གོ་ས། དེ་ལམ་ཁ་ག་བ་བསྡད་ཀྱི་འདུག་དེ་ངས་བྱས་བཞག་གོ་དྲན་གོ་ཧ་གོ་ས། དེ་ཚོ་གཟབ་གཟབ་བྱེད་ཡ་སྐད་ཆ་རེད་ད། དེ་གང་ག་དེ་འདྲས་མི་ལ་ཁྱོད་རང་གི་ཁྱོ་ག་ག་བ་ཡོད། ཁྱོད་རང་གི་སྤུ་གུ་ག་བ་ཡོད། ཁྱོད་རང་གི་ཁང་པ་ཨེ་ཌི་རེ་སི་སྤྲད་དང་ལབ་ཡ་གི་ཚབ་ལ་དེ་ལས་ཁྱོད་རང་མི་འདས། ངས་ག་རེ་བཤད་ཀྱི་འདུག་ངས་བཤད་པ་དེ་ཁྱོད་རང་གོ་གི་འདུག་འོ་འདི་ལ་ང་ལ་དྲི་བ་བསྐུར་ན་ཨ་ནི་ང་ཚོ་གོ་བརྡ་འཕྲོད་ཀྱི་རེད་བ། ད་ཡོང་ནས་ལམ་སང་ཞང་ཚོང་མ་སྨད་འཚོང་མ་ལབ་རུ། ཁྱེད་ཧོབ་ཕ་ལོར་ཉི་མ་ཉལ་ཡིན་པ་ལབ་རུ། ཁྱེད་ཧོབ་ཕ་ལོར་དང་གརལ་ཕི་རེན་ཌི་དང་བོའི་ཕི་རེན་ཌི་ཡིན་པ་ལབ་རུ། དེ་འདྲའི་སྐད་ཆ་གི་ཁྱེད་རང་ག་རེ་ཕན་གྱི་རེད། ང་ལ་ད་ཕན་གྱི་མི་འདུག་ཕན་གྱི་མི་འདུག་ང་ལ་ད་ཁྱད་པར་ཡང་བཟོ་གི་མི་འདུག་འདི་ཁྱོད་ཁ་ནས་བཤད་ཀྱི་རེད་བ། སུ་དང་སུ་གིས་ཡིན་ནའི། ཡིན་ན་ཡང་ཁྱེད་རང་ཚོ་ལ་ག་རེ་ཕན་གྱི་འདུག་དེ་འདྲས་བཤད་ནས། ན་ཆབ་སྲིད་ལ་ཕན་གྱི་འདུག་ན་རྩ་དོན་ལ་ཕན་གྱི་འདུག་ན་རང་བཙན་ཐོབ་ཡ་ལ་ཕན་གྱི་འདུག་ད་དེ་བཤད་ནས་ཕན་ཐོགས་ཀྱི་འདུག་གས། དེ་ང་ལ་སྐྱོན་འཛུགས་རྫུན་མ་འདྲ་བོ་ཅིག་བཤད་ནས་ཁྱེད་རང་ལ་རང་བཙན་རག་གི་རེད་བས། ང་ལ་སྐྱོན་འཛུགས་རྫུན་མ་འདྲ་བོ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བདེན་མཐའ་གསལ་གྱི་རེད་བས། ང་ལ་སྐྱོན་འཛུགས་རྫུན་མ་འདྲ་བོ་བྱས་ནས་བོད་ཀྱི་བདེན་མཐའ་གསལ་གྱི་རེད་བས། ང་ལ་སྐྱོན་འཛུགས་རྫུན་མ་འདྲ་བོ་བྱས་ནས་ཁྱེད་རང་ཚོ་ག་རེ་ཁ་ལག་ཞིམ་པ་ཅིག་ཟ་ཡ་རག་གི་རེད་བས། རག་མ་རེད་བ། ཐ་མ་ཐ་ཤུ་ལ་དཀའ་ལས་བརྒྱབ་ནས་ཟ་དགོས་ཀྱི་འདུག་བ། དེ་ནང་བཞིན་ཁྱེད་རང་གི་བསོད་ནམས་ཅིག་བསགས་དགོས་ཀྱི་ཡོད་རེད། རྟག་པར་རེ་ཞིག་ཁ་ནས་ཚིག་འདི་རུ་སྙན་ཚིག་ཞིག་བཤད་ཡོང་དུས་གང་ལ་ཁྱེད་རང་ཚོ་བསོད་ནམས་ཟད་ཀྱི་ཡོད་རེད། ད་རྫོགས་འགྲོ་གི་ཡོད་རེད་བསོད་ནམས། བོད་པ་ཡིན་པ་ལ། བོད་པ་སྐྱེས་པ་དེ་བསོད་ནམས་ཆེ་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། ང་ཚོ་བོད་པ་ཡིན་པ་ལ་ཡིན་པ་ཙམ་ལ་ང་རང་ཚོ་ནང་ཆོས་སྤེལ་མཁན་བཟང་སྤྱོད་སྤེལ་མཁན་གྱི་མི་རིགས་ཅིག་རེད་ལབ་ནས། སངས་རྒྱས་ཀྱི་རྗེས་འཇུག་ཅིག་རེད་ལབ་ནས་ང་ཚོ་བསོད་ནམས་ཆེན་པོ་ཡིན་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ཀླ་ཀློ་མེད་ལབ་ཀྱི་ཡོད་རེད། ནང་པ་ཡིན་ལབ་ཀྱི་ཡོད་རེད། ད་དེ་ཡིན་ཚར་བ་རྗེས་ལ་ད་དེ་བསོད་ནམས་ཅིག་མི་སུ་དང་སུ་ལ་ཡོད་པ་ཡིན་པ་ཡིན་ན། ཁ་འདུ་རི་ངན་ཚ་བཤད་ཡོང་དུས་གང་ལ་བསོད་ནམས་ཟད་འགྲོ་གི་ཡོད་རེད་ད། ཧ་ གོ་གི་ཡོད་ན། ད་ང་ལ་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་ཀྱི་མ་རེད། ང་གི་ང་རང་བཤད་དགོས་ས་དེ་ལ་ངས་བཤད་ཀྱི་ཡོད་ཡིན་ཙང་ང་ལ་སྐྱོན་བྱུང་གི་མ་རེད། གལ་སྲིད་བར་ཆད་དང་ག་རེ་ཅིག་སྡུག་ཅག་འདྲ་བོ་ཅིག་ཡོང་ཡ་ཡོད། བར་ཆད་ཡོང་ཡ་ཡོད། བསོད་ནམས་ཟེར་ཡ་ལབ་ན་འདི་ང་རང་ང་ལ་རེད། འདི་ངས་ཉི་མ་དང་པོ་ངས་ལབ་སོང་། ཁྱོད་རང་ཚོ་ཚང་མའི་གི་སྡིག་པ་དེ་ངས་འཁྱེར་དགོས་ཨ་ལབ་དུས་སྒང་ལ་ཁྱོད་རང་ཚོ་ཚང་མ་གི་སྡིག་པ་དེ་ངས་འཁྱེར་ཚར་བ་རྗེས་ལ་འདི་ག་སྤྱི་བཏང་ང་ལ་བཤད་ཡ་གི་ཨ། དཀོན་མཆོག་གིས་ང་ལ་ག་ཡོད་མ་རེད། ཆུ་གི་ཁྱེད་རང་ལ་མ་ཧྥི་ཡོད་ལབ་གི་ལབ་ད་ཁོ་ར། རའིཊ། ག་ལ་ན་ང་བཏུལ་དགོས་གོ་ར། དེ་བཏུལ་དགོས་གོ་ར། དེ་ཡིན་དུས་སྒང་ལ། རྡོ་རྗེ་གདན་ལ་བ་ལུན་ཡ། བ་ལུན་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 བ་ར་ལ་བ་ལུན་ཕུག་ཕུག་ལ་སེ་ཡ། འོ་དེ་འདྲ་རོ་བྱེད་ཡིན་དུས་སྒང་ལ་བ་ལུན་མང་པོ་བྱེད་དུས་སྒང་ལ་ང་ལ་ཏིས་ད་ཆེ་ཆ་ཡོད་ཀྱི་རེད་ཤག་ཆེ་ཆ་མར་ཆ་ཡང་ཁ་ཚིག་ང་གི་ཧོབ་ལོར་བསོད་ནམས་མཉམ་དུ་སྐད་ཆ་བཤད་དུས་སྒང་ལ་ཆེ་ཆ་དང་ཆེ་ཆ་ལ་བཤད་ཡིན་རྒྱུ་དེ་ཁོ་རང་ཚོ་གི་ཆེ་ཆ་ཚིག་དེ་བེད་སྤྱོད་བཏང་གི་འདུག་ངས་ག་རེ་བྱས་ལབ་ན་ང་ལ་གཅིག་ལ་ཁྱོད་ཆེ་ཆ་ལབ་ནི་ཟེར། ངས་ལབ་མ་རེད། ཁོ་ཚོ་གི་ག་འདྲའི་ཚིག་བེད་སྤྱོད་བཏང་སོང་། ངས་ད་ག་རང་བེད་སྤྱོད་བཏང་བའི་སྐད་ཆ་རེད་ལབ་ཡིན། ངས་ང་གི་འདི་ལ་མཐུད་མ་རྒྱབ་པ་བྱས། ག་ན་ནམ་ཞིག་རྒྱུན་དུ་ངས་སྤྱི་ཚོགས་ལ་ཨེ་ཝེར་ནེ་སི་སྤྲད་དུས་སྒང་ལ་མི་མང་ལ་ག་རེ་ཡིན་པ་དེ་ཡིན་པ་ཤེས་དགོས་རེད་བ་ལབ་ཡིན། ངས་འདི་ལ་སྐད་ཆ་ཡག་ཙམ་མ་ཙམ་ཐོན་མེད་འགྲོ་སོང་ན་ཨུ་ནིས་བིས་ཝ་ལ་ནོར་འཁྲུལ་འདྲ་པོ་དེ་ནོར་འཁྲུལ་ཡིན་པ་འདྲ་པོ་ཤེས་ཀྱི་འདུག་བ་ལབ་ཡིན། ཁ་ཤས་ཀྱིས། ཁྱེད་རང་གི་ཁྱོ་ག་སུ་ཡིན་སུ་མེད། ཁྱེད་རང་གི་ཁྱོ་ག་གི་གཞིས་ཆགས་ག་བ་ཡིན་ག་བ་མེད། འདི་ང་ལ་ག་རེ་ཁྱད་པར་འགྲོ་གི་རེད་ལབ་བྱ། ཡིན་པ་དེ། ཀམ་སེ་ཀམ་ཁྱོད་ཀྱི་ཁྱོ་ག་ད་རེད་བ་ལབ་བྱ། ཁྱོད་ཁྱོ་ག་ད་ཡོད་བ་ལབ་བྱ། འོ་འདི་ངས་སྐད་ཆ་བཤད་རེད་མ་གཏོགས་ཁྱེད་རང་གི་ཁྱོ་ག་གི་མིང་ག་རེ་རེད་ག་རེ་མ་རེད། གཞིས་ཆགས་ག་ནས་རེད་ག་རེ་མ་རེད། ང་ལ་ཇུས་གཏོགས་ག་རེ་ཡོད་རེད་ལབ། ཁྱོད་རང་ལ་ཁྱོ་ག་ཡོད་ན་ཡོད་མེད་ན་མེད། ང་ལ་ཇུས་གཏོགས་གང་ལབ། སྐད་ཆ་འོ་འདི་རེད་ལབ། འོ་དེ་འདྲའི་ར་བོ་ཨུ་ནིས་བིས་ཝ་ལ་དེ་ཚོས་རྙོག་དྲ་ཚིག་ནས་ཡོང་གི་ད་ཁ་ཤས་ཀྱི། འོ་དེ་ཡག་པོ་མི་འདུག་ཨ། དེ་འདྲའི་ར་བོ་ཞིག་རེད། འདི་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྙིང་རྗེ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་གི་ག་འདྲས་མང་པོ་འདུག་འདི་གི་བར་ལ་ངས་ད་འདོད་ཡིན་ནས་དངོས་གནས་བྱས་ན་བསམ་བློ་བཏང་དང་མི་མང་། འདི་ལོ་འདས་པའི་ལོ་4 འདི་ནང་ལོགས་ལ་རྙོག་དྲ་ག་རེ་སླེབས་མ་སོང་ཨ། བོད་པའི་གི་རྒྱ་གར་སྤུ་གུ་གདོང་རེད་ལབ་འགྲོ། ཐུབ་བཙན་ཆུང་ལབ་འགྲོ། ང་ཚོ་བོད་པ་ལ་བརྙས་བཅོས་བྱེད་ཀྱི་འདུག་ལབ་འགྲོ། ཨ་ནི་དེ་ནས་ག་རེ་ཟ། ཁྱོ་ག་བཟའ་ཚང་བར་ལ་འཁྲུག་པ་ཤོར་རྒྱུ་འདི་གཅིག་མ་རེད་གཉིས་མ་རེད། བུ་མོ་བུ་མོ་བར་ལ་འཁྲུག་པ་རྒྱག་རྒྱུ་ཨ། ཁ་སྡུག་རི་ངན་ཚིག་བཤད་རྒྱུ། ད་ག་གཅིག་པུ་ཚད་ཀྱི་མ་རེད། ཡུ་ཊུབ་པར་ཡུ་ཊུབ་པར་ཁོ་རང་ཚོ་ནང་ལོགས་ལ་རྐང་པ་ཟིན་ནས་མར་འཐེན་ཡ་འདྲ་བོ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་ནང་ལོགས་ལ་ཨ་ནི་ག་རེ་ཟ། ག་ལབ་དགོས་རེད། ཨེགས་པོ་སི་བྱས་པའི་ད་ལས་ཀ་རྫོགས་རྒྱུ་རང་རེད་བ། དངོས་གནས། ལས་ཀ་རྫོགས་རྒྱུ་རེད་བ། ཨེགས་པོ་སི་བྱས་པའི་རྣམ་པ་ཁོ་རང་ཚོ་ནང་ལོགས་ལ། ད་དེ་ནས་བྱས་ནས་ཨ་ནི་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་རེ། བུ་མོ་རེབ་བཏང་ཤག་ལབ་འགྲོ། ཨ་ནི་ལ་རེབ་བཏང་ཤག་ལབ་འགྲོ། སློབ་གྲྭ་ལ་ཊ་རན་སི་ཕར་བྱས། དགེ་རྒན་ཊ་རན་སི་ཕར་བྱས་ནས་ཊ་རན་སི་ཕར་བྱེད་མཁན་ཆོག་ནས་བྱེད་མཁན་བྱས་ནས་ལབ་ནས་ལབ་མཁན་འགྲོ། ཨ་ནི་དེ་ནས་ཡང་ག་རེ་ཟ་མ་རི་ཀོ་ལ་རྒྱུག་པ་གཞུས་ཤག་ལབ་དུས་སྒང་ལ་ད་མ་རི་ཀོ་ལ་རྒྱུག་པ་གཞུས་ཤག་ད་ང་ཚོ་བོད་པ་གང་ག་ལངས་འགྲོ་དགོས་རེད་འདུག་ཧ་ལ་མ་སོང་ན། མ་རི་ཀོ་ང་རང་ཚོ་གི་བོད་ཀྱི་ཁོ་སི་ཡིན་པ་ནང་བཞིན། འོ་དེ་འདྲས་ཅིག་བཤད་ཡོང་དུས་སྒང་ལ་ནི། རྣམ་འགྲེལ་ནང་མི་གི་ཇས་ཊི་སི་ལབ་འགྲོ། ཉི་འབུམ་གི་ཇས་ཊི་སི་ལབ་འགྲོ། ད་ལབ་དུས་སྒང་ལ་ལབ་རེད། ད་ཡུ་ཊུབ་པར་ཚོ་ག་ཚོད་རྒྱུག་མེད་ངོ་ཚ་ཡོད་པས། ག་ཚོད་རྒྱུག་ཡིན་པས། དེ་གང་ག་ཡིན་ཚར་བའི་རྗེས་ལ་ད་རིང་འདི་ཅམ་སིང་ཡིན་འདི་གོ་དངོས་གནས་བྱས་ན་ད་རིང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་ལངས་དུས་སྒང་འདི་གང་ག་ཀེ་སི་དེ་ཡར་བསླང་དགོས་གོ་རེད། སྤྱི་མཐུན་ཚོགས་པ་ག་ཚོད་ཀྱི་རྙོག་དྲ་ཡོད། ཧྥ་རན་སི་ལ་སྤྱི་མཐུན་ཚོགས་པ་གི་རྙོག་དྲ་འདུག་ཡོ་རོབ་ཁག་ལ། དེ་ནས་མར་ཀེ་ནེ་ཊི་ཀེཊ་ལ་ཡོད་རེད། ཁེ་ན་ཌ་ལ་ཡོད་རེད། ནིའུ་ཡོག་ལ་ཡོད་རེད། ད་ནས་མི་ནི་སོ་ཊ་ལ་ཡོད་རེད། དེ་ནས་ཀལ་ག་རི་ལ་ཡོད་རེད། དེ་དང་དེ་འདྲ་བོ་རྙོག་དྲ་ག་བ་མི་འདུག་དེ་འདྲའི་གང་ག་རྙོག་དྲ་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་རེད་ད། ད་དེ་གང་ག་བྱུང་ཚར་དུས་སྒང་ན་ང་ཚོ་དངོས་གནས་ཟོན་ཟོན་བྱེད་ཡ་དང་གཟབ་གཟབ་བྱེད་ཡ་སླེབས་ཡོད་རེད། ད་ཡང་ཡུ་ཊུབ་པར་ཚོ་གང་ག་ཡིན་ད་ཨོ་སྙིང་རྗེ་བོ་མེད། ད་ང་ཚོ་གཅིག་སྒྲིལ་དང་ཨ་ནི་དཔལ་འབྱོར་དང་ཨ་ནི་ཨོ་ལབ་ཡ་ཅོ། ང་ཚོ་མི་འདི་ལས་ཅོ་ཨ། སུད་སི་ནང་མི་འགྲོ་དེ་ཚོ་མི་འདི། ཧམ་པ་ལ་ལས་ཅོ། དེ་ཇས་ཊི་སི་དང་ཇས་ཊི་སི་མ་ལག་ཨ་མ་བྱེད་ཨ་ལབ་གི་ལབ་གི་ལ་ཨ་རྒྱུག་ཡ་ཡ་རྒྱུག་མ་མ་རྒྱུག་བྱེད་མཁན་དེ་ཚོ་རེད། ད་ད་རིང་འདི་ཚོ་ང་གྲབས་ཆག་འདྲ་བོ་དེ་ནས་ཡ་དཔེ་སྙིང་རྗེ་བོ་ཞིག་འདུག་འོ་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་། ངས་ལབ་ཀྱི་འདུག་བ། ཁྱོད་རང་ཚོ་རྒྱུག་པ་གཅིག་པོ་རེད། བོད་རྒྱལ་དར་དེ་མཇིང་པ་བཏགས་ནས་འགྲོ་ཁ་བྱེད་ཁ་བྱས་པ་རེད་མ་གཏོགས་ཕན་ཐོགས་ཡོད་རེད་པས་ལབ་ན་ཐོགས་ཀྱི་ཡོད་མ་རེད། ག་ཅི་ན་ཁྱོད་ཚོ་ནོར་འཁྲུལ་བྱེད་ཀྱི་བྱེད་ཀྱི་ཟ་གི་ཟ་གི་བཏུང་གི་བཏུང་གི་བརྗེད་ཀྱི་སྐྱག་པ་བཏང་གི་བཏང་གི་བརྗེད་ཀྱི་བརྗེད་ཀྱི་ཡང་རང་འཇགས་རང་འཇགས་བྱེད་ཀྱི་ཡོད་རེད། ང་ཚོ་ཐེངས་གཅིག་བྱས་ཚར་བ་དེ་ཡང་བསྐྱར་ཡང་བསྐྱར་བྱེད་ཀྱི་མེད་ཨ་ལབ་ནས་ང་ཚོ་བསམ་བློ་དེ་འདྲ་བཏང་དགོས་ཀྱི་ཡོད་རེད། ང་ཚོ་ག་ཚོད་བསམ་བློ་བཏང་གི་ཡོད། ཞེ་དྲག་ཕར་བཞག་ད་སོ་སོ་གི་སྐབས་ལ་བྱུང་བཞག་རྒྱུ་དེ་ཚོ་བརྗེད་འགྲོ་གི་འདུག་བ། ཧ་ལས་པའི་གི་ཐབས་སྡུག་རེད་བ། ད་འདི་སྤུ་གུ་ཁ་ཤས་མི་འདི་མ་རབས་དང་མ་རབས་རང་རེད། དཀོན་མཆོག་གསུམ། ད་འདི་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་ཚོ་ཅིག་བེད་སྤྱོད་བཏང་ཆོག་གི་མེད་ད། ཨ་ནི་ཅིག་ཅིག་ཅིག་བྱེད་ཆོག་གི་མེད་ད། སྐྱག་པ་ད་ལྟ་བར་དུ་ཁ་ནང་ལོགས་ལ་སྐྱག་པ་བཟང་བསྡད་ཡིན་པ་ད་ལྟ་བར་དུ། ད་རིང་གི་ཉིན་མོ་ལ་ཤི་བོ་ཅིག་ཞེན་ཁོག་ཡོད་པ་ནང་བཞིན་བྱས་ནས་སྐད་ཤོར་ག་འདྲ་བོ་བྱས་ནས། ད་ལྟ་བར་དུ་སྐྱེ་དམན་བུ་མོ་བཙན་གཡེམ་སྒང་ལ་སྐད་ཆ་བྱུང་བ་རེད། ཨ་མ་བུ་མོ་བརྡབ་རྡེག་བཏང་བ་རེད། སྤྱི་ཚོགས་འདིའི་ནང་ལོགས་ལ། སྤྱི་ཚོགས་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད། དེ་དུས་གང་ལ་ཨ་ཨུམ་ཅིག་ཁྱོད་རང་ཚོ་ལབ་ཕོད་ཀྱི་མེད་བ། ད་རིང་དེ་སྤྱི་འཐུས་དང་སྲིད་སྐྱོང་གི་འོས་སླེབས་ཀྱི་འདུག་ལབ་དུས་གང་ལ་འདི་དང་འདི་འདྲ་བོ་ངས་ལབ་སོང་། དེ་ཚོ་ཚང་མ་views་དང་likes་དང་shares་གི་ལྟོགས་ལག་གི་ཤི་རོགས་བྱེད་ཀྱི་ཚོ་རེད། དེ་འདྲས་རྐྱང་རྐྱང་བྱེད་བྱེད་ཉེས་ཀྱི་ད་འདོད་ཡིན་ནའི་མཚམས་གཅོད་ཀྱི་ཡོད་མ་རེད། ད་འདོད་ཡིན་ནའི་ང་རང་ཚོ་ག་ལབ་དགོས་རེད། ཡོང་ཡག་གི་འོས་མི་གི་སྒང་ལ་ང་ཚོ་དོ་སྣང་བྱེད་ཡག་དང་བོད་མི་སྒྲིག་འཛུགས་ནས་གསལ་བསྒྲགས་ག་རེ་དང་ག་རེ་སླེབས་ཀྱི་འདུག་དེ་སྒང་ལ་ང་ཚོ་ཨམ་ཅོག་བཙུགས་ནས་ཉན་དགོས་ཡག་གི་ཚབ་ལ་དེ་ཚོ་གི་རྙོག་པ་རྐྱང་རྐྱང་སྤུངས་ནས་རྡོ་སྦིས་ཀྱི་དུག་ལོག་དཀྲུགས་ནས་རྙོག་པ་སྤུངས་ཀྱི་འདུག་བ། དེ་ནས་གད་སྙིགས་སྤུངས་ནས། ཨོ་དེ་འདྲ་བྱས་ཡོང་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་ཚང་མ་གད་སྙིགས་རེད་ད། ཨ་ནི་མི་གད་སྙིགས་ཡིན་དེ་མེད། ངས་ལབ་ཀྱི་འདུག་བ་ནམ་ཞིག་རྒྱུན་དུ་ནི། སྡུག་ག་ཅིག་ལབ་ཡ་ན་འཕེལ་འགྲོ་གི་རེད། ཡག་ག་དེ་ཡལ་འགྲོ་གི་རེད་ལབ་ཀྱི་འདུག་བ། ད། ཡུ་ཊུབ་པ་དེ་འདྲ་མང་པོ་ཡོད་རེད་ད། ཡིན་ནའི་ཕན་ཐོགས་ཀྱི་དེ་སྤྱི་ཚོགས་ལ། གཅིག་བཤད་ཀྱི་རེད། གཉིས་བཤད་ཀྱི་རེད། བཤད་ནས་རྫོགས་ཡ་མེད་ཀྱི་ཅིག་ཡོད་རེད་དེ་སྤྱི་ཚོགས་ལ་ཕན་པ་གཅིག་བཤད་ཀྱི་འདུག་བས། གོ་བ་གཅིག་བླུགས་པ་ཡིན་ན་གོ་བ་དེ་ལ་གཟབ་གཟབ་བྱས་ནས་ཡག་པོ་བྱས་ནས་སློབ་སྦྱོང་བྱས་ནས་གཅིག་བཤད་ཐུབ་ཡོད་ན་དེ་གས་ཕན་གྱི་ཡོད་རེད། ཚང་མ་གི་བསྡོམས་ནས་ཐེངས་གཅིག་ལ་སྐད་ཤུགས་གཅིག་མ་བྱེད་ཅིང་གཅིག་པ་འདྲ་བོ་ཅིག་ལབ་ཡོད་ན་དེས་ཕན་གྱི་ཡོད་རེད། ཡོད་མ་རེད། ཚང་མ་ལོ་རྐང་བཙུགས་ནས་subject་this unique་འདྲ་བོ་དང་ཁ་ཚང་འདྲ་བོ་དང་ཚད་ཀ་འགྲོ་འགྲོ་ནས་content་བཟོས་ནས་ང་ཚོ་སྐྱེ་དམན་བུ་མོ་གི་དཀའ་ངལ་འདྲ་བོ་དེ་ཚོ་ཡང་གང་ག་content་བཟོས་ནས་ཡར་བཏོན་ཡོང་དུས་སྒང་ལ་དེ་ང་ཚོ་ལ་ཞབས་འདྲེན་དང་ངོ་ཚ་བོ་རེད་ད་ཧོ་ཡ། རོགས་པ་བྱེད་པའི་བྱེད་རབས། ཡུལ་བཤད་པའི་བཤད་རབས། ཁྱོད་རང་ཚོ་ལ་subject་ལབ་ན་ང་རང་ཚོ་སྐྱེ་དམན་བུ་མོ་མ་གཏོགས་རག་མི་འདུག་ལས་བྱ། སི། ང་ཚོ་སྐྱེ་དམན་བུ་མོ་མེད་ན་མེད་ཐབས་རེད་འདུག་བ། ངས་ད་ག་རང་བཤད་ཀྱི་ཡོད་རེད། Tibetan Politics་གི་course་ནང་ལོགས་ལ་སྐྱེ་དམན་བུ་མོ་ཟེར་མཁན་དེ་མེད་པ་ཡིན་ན་མེད་ཐབས་རེད་ད། མ་འོངས་སོན་རྩ་གི་ཨ་མ་ལབ་ནས་ང་ཚོ་སྐྱེ་དམན་བུ་མོ་རེད། རྒྱལ་ཁབ་སྐྱོང་མཁན་ལབ་པ་ཡིན་ནས་སྤུ་གུ་སྐྱེ་ཡ་ལ་སྐྱེ་དམན་བུ་མོ་མེད་པ་ཡིན་ན་ག་འདྲས་རྒྱལ་ཁབ་སྐྱོང་གི་ཡིན་པས། མི་རིགས་ག་འདྲས་འཕེལ་གི་ཡིན་པས། ངས་བཤད་ད་ག་ན་བཤད་གོ་རེད། ཁྱོད་རང་ཚོ་བླ་མ་ཡིན་ན་ཡིན། རིན་པོ་ཆེ་ཡིན་ན་ཡིན། སུ་དང་སུ་ཡིན་ན་ཡིན། སྲིད་སྐྱོང་ཡིན་ན་ཡིན། ཐ་མ་ཐ་ཤུ་ལ་ཨ་མ་གི་རྐུབ་ནས་སྐྱེ་གི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ཨ་མ་ཟེར་མཁན་དེ་ལ་གུས་བརྩི་བྱེད་ཤེས་དགོས་རེད། ཨ་མ་ཟེར་མཁན་དེ་གི་སེམས་ཁམས་འཕྲོད་བསྟེན་ལ་ང་ཚོ་གཟབ་གཟབ་བྱེད་དགོས་རེད། ཨ་མ་ཟེར་མཁན་དེ་གི་ག་ལབ་དགོས་རེད། ལུས་འཕྲོད་བསྟེན་སྒང་ལ་ང་ཚོ་གི་དོ་སྣང་བྱེད་དགོས་རེད། སྙིང་རྗེ་བྱེད་དགོས་རེད། བྱམས་པ་བྱེད་དགོས་རེད། ཨ་ནི་ཨ་མ་དེ་ཡག་པོ་བྱུང་སོང་ན་ཨ་ནི་སྤུ་གུ་དེ་ཚོ་རང་དབང་མེད་པའི་གི་ཡག་པོ་སྐྱེ་ཡོང་གི་རེད་བ། ཨ་མ་དེ་ཚོ་གི་སྤུ་གུ་དེ་ཚོ་ལྟ་རྟོག་ཡག་པོ་བྱེད་ཀྱི་རེད་བ། ཨ་མ་ཡག་པོ་ཡོད་ན་ཨ་མ་གི་སྤུ་གུ་དེ་ཚོ་ལྟ་རྟོག་ཡག་པོ་བྱེད་ཀྱི་རེད་བ། ད་ཨ་མ་གི་སྤུ་གུ་དེ་ཚོ་ལྟ་རྟོག་ཡག་པོ་བྱས་པ་ཡིན་ན་སྤུ་གུ་དེ་ཚོ་རང་རང་ཉིད་ཉིད་སོ་སོ་ལ་ཆེན་པོ་ཆགས་དུས་སྒང་ལ་སོ་སོ་སོ་ཡག་པོ་ཆགས་ཡོང་གི་རེད་བ། ཨ་ནི་དེ་གི་བ་ལ་ཡང་གཞན་པ་ཁོ་རང་ཚོ་གི་སོ་སོ་སོ་ནང་མི་ཁྲིད་ནས་ཡང་ཡག་པོ་ཆགས་འགྲོ་གི་རེད་བ། ད་ང་རང་ཚོ་བོད་ཀྱི་མི་རིགས་དེ་ཡག་པོ་རང་དབང་མེད་པ་ཆགས་འགྲོ་གི་འདུག་བ། དེ་ཡོད་མ་རེད། སྐྱེ་དམན་ལབ་ས་མི་འདུག་ཁྱོ་ག་ལབ་ས་མི་འདུག་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལྟ་ད་གང་ག་ཁ་བརྡུང་བཏང་ནས་སྡུག་རེ་ངན་ཚ་བཤད་གི་ཡོད་རེད་བ། ཁོང་ཚོ་གི་སྐད་ཆ་བཤད་གི་དེ་འགྲིག་གི་ཡོད་བ། ངས་དེ་ནས་མ་ཡིན་པ་དེ་ཡིན་པ་སྒང་ལ་བཤད་ནས་ཚིག་ནག་པོ་བྱུང་བ་ཡིན་ན་རེད། ཚིག་ཕོག་ཐུག་ཤོར་ཡ་གི་སྐད་ཆ་ཅིག་ངས་རྐང་བཙུགས་ནས་ཁྱོད་ཚོར་ཕོག་ན་བསམ་བཤད་གི་ཡོད་རེད་ད། ངས་ཀྱི་ཚིག་སྡུག་རེ་ངན་ཚ་བཤད་པ་དེ་སྡུག་རེ་ངན་ཚ་བཤད་ངས་བྱས་སོང་ལབ་གི་ཡོད་རེད། ཁྱོད་རང་ཚོ་གི་སྤྱོད་པ་དེ་མཐོང་སོང་ཡ་ལས་ཀྱང་། ཁྱེད་རང་ཚོ་གི་སྤྱོད་པ་དེ་ག་ཚོད་དོག་ཉེ་བོ་དང་། དེ་ལ་དཔག་པའི་གི་ངེད་ཀྱི་ཚིག་གཅིག་པོ་རེད་ད། ཁྱེད་རང་ཚོ་གི་ད་ལག་ལེན་དང་ཚིག་ལས་ཀ་ཁོ་རང་ལེན་འགྲོ་གི་རེད། ཁྱེད་རང་ཚོ་ངོ་མ་ཚ་བ་ལ་ང་ག་རེ་བྱས་ནས་ངོ་ཚ་གི་རེད། ང་ག་རེ་བྱས་ནས་ངོ་ཚ་གི་རེད། གད་མོ་བཤད་ཀྱི་ཅར་ད། ད་ཁ་ཤས་ཧ་ཧ་ལ་ནི་གད་མོ་ཤོར་གི་འདུག་དེ་ཚོ་ལས། གད་མོ་ཤོར་གི་འདུག་ཡ་ལ་ནི་མགོ་འཁྲུ་གི་འདུག་ཡ་ལ་ནི། ཁྱེད་རང་ཚོ་གད་མོ་ཤོར་ས་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ཀྱི་བོད་མི་མང་ལ་གད་མོ་ཤོར་གི་ཡོད་རེད། ང་རང་ཚོ་གི་མ་འོངས་པ་གི་སོན་རྩ་ལ་གད་མོ་ཤོར་གི་ཡོད་རེད། ང་རང་ཚོ་གི་ཆབ་སྲིད་ལ་གད་མོ་ཤོར་གི་ཡོད་རེད། ང་རང་ཚོ་གི་གནས་སྟངས་ལ་གད་མོ་ཤོར་གི་ཡོད་རེད། ང་རང་ཚོ་གི་ཨ་མ་བུ་མོ་ལ་གད་མོ་ཤོར་གི་ཡོད་རེད། ཁྱོད་རང་ཚོ་གི་སྐྱེས་བསྡད་ས་གི་འབྱུང་ཁུངས་ལ་གད་མོ་ཤོར་གི་ཡོད་རེད། ཁྱོད་རང་ཚོ་གི་ཝ་ཇུད། ཁྱོད་རང་ཚོ་གི་existence་ལ་གད་མོ་ཤོར་གི་ཡོད་རེད། ད་ཁྱོད་རང་སུ་ལ་གད་མོ་ཤོར་གི། བསམ་བློ་བཏང་ཡ་རེད། དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་ད་འདོད་ཡིན་ནས་ཞེ་པོ་ཡིན་མདོག་མདོག་བྱས་ནས་ད་འདོད་གཅིག་ལ་ཁྱད་གསོད་བྱས། གཉིས་ལ་ཁྱད་གསོད་བྱས། ཁྱད་གསོད་འགྲོ་གི་མ་རེད། ད་ངས་ཉི་མ་དང་པོ་ནས་སྤྱི་ཚོགས་འདི་ནང་ལ་ངས་བཤད་ཡ་དེ་ག་རེ་བཤད་ཀྱི་ཡོད་ལབ་ན། ཡིན་པ་དེ་ཡིན་པ་སྒང་ལ་བཞག་སྐྱག་རྫུན་མ་བཤད། ཁྲམ་པ་མ་སྤེལ། དཀྲོག་གཏམ་མ་བྱེད། ཡིན་པ་དེ་ཡིན་པ་སྒང་ལ་བཞག་ན་ང་ཚོ་ག་འདྲ་ཡིན་ནའི་ལམ་ཁ་རྙེད་འགྲོ་གི་རེད། འཛམ་བུ་གླིང་འདི་ནང་སྐྱེས་ཚར་བའི་རྗེས་ལ་ག་རེ་ལ་ཡིན་ནའི་བཟོ་ཐབས་ཡོད་རེད། ཧ་གོ་སོང་། བཟོ་ཐབས་ག་འདྲ་ཡིན་ནའི་ཡོད་རེད། ཨ་ནི་བཟོ་ཡ་ལ་དཀའ་ལས་རྒྱག་དགོས་རེད། བཟོ་ཡ་ལ་དུས་ཚོད་ལེན་གི་རེད། གཏོར་བཤིག་བཏང་ཡ་དཔེ་ལས་སླ་པོ་རེད། ང་ཚོ་བོད་མི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་དཀའ་ལས་ལོ་མང་པོ་ཅིག་དཀའ་ལས་རྒྱག་ནས་འདི་འདྲ་བྱས་ནས་ང་ཚོ་ད་རིང་ཁྱོད་རང་ཚོ་བོད་ནས་མར་ཡོང་དུས་སྐབས་ལ་ཁྲ་སི་པ་སི་གཞིས་ཆགས་ལ་དགོན་པ་ཆེན་པོ་ཁང་པ་རྫིག་པོ་ལམ་ཁ་ཚོ་དཔེ་སུད་སི་ལན་ནང་བཞིན་བྱས་ནས་ལམ་ཁ་ཚོ་དཔེ་སྙིང་རྗེ་པོ་བཀྲམ་འདུག་ལབ་འདུག་འདི་ཚོ་གང་ག་མི་ག་ཚོད་དཀའ་ལས་རྒྱག་ཡོད་རེད། དེའི་ནང་ལོགས་གཞིས་ཆགས་ནང་ལོགས་ལ་མི་ག་ཚོད་སླེབས་ཡོད་རེད། མི་ག་ཚོད་ཤི་ཚར་རེད། མི་ག་ཚོད་འགྲོ་ཚར་རེད། མི་ག་ཚོད་དེའི་ནང་ནས་ཕྱི་རྒྱལ་ལ་འགྲོ་ནས་དཀའ་ལས་བརྒྱབ་ནས་ཡང་བསྐྱར་མར་ཕྱིར་འཐེན་ཅིག་བརྒྱབ་ནས་ལམ་ཁ་དེ་བཟོ་གི་ཡོད་ན་རེད། ག་རེ་ག་འདྲ་མེད་ག་ཚོད་དཀའ་ལས་བརྒྱབ་ཡོད་རེད། གཞན་མ་གཏོགས་གླང་ཆེན་སླེབས་ཀྱི་འདུག་སྦྲུལ་སླེབས་ཀྱི་འདུག་སྲོག་ལ་ཉེན་ཁ་འདུག་ལབ་ཀྱི་ཡོད་རེད་ད། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ང་ཚོ་གི་མི་རབས་ཀྱི་དཀའ་ལས་དེ་འདྲའི་དང་དེ་འདྲའི་བརྒྱབ་པ་འདི་ལ་ང་ཚོ་གི་མཐོང་མ་བྱས་པའི་རྗེས་ད་དུང་ད་ག་རང་མི་མང་ལ་ཞ་ར་མི་མང་ལ་འོར། ཧ་ལས་པའི་གི་བརྙས་བཅོས་རེད་མ་རེད། ལ་ཡ་ལ་མོ་རང་སྐྱེས་ནས་གསུམ་པ་དཀོར་ཟས་རེད་ལབ་ཀྱི་འདུག་ཨ། མོ་རང་སྐྱེས་ནས་གསུམ་པ་དཀོར་རེད་འདུག་ཨ། ཨ་ནི་གདོང་དེ་ད་ད། ག་རེ། སྤྱོད་ངན་ལ་གདོང་ངན་ལབ་ཀྱི་འདུག་ཨ། འོ་དེ་འདྲའི་འདྲ་བོ་ཅིག་གི་བཟོ་ལྟ་ཅིག་འཁྱེར་ནས་ཡོང་། ཨ་ནི་སྤྱི་ཚོགས་ནང་ལོགས་ལ། མི་མང་ལོ་རྒན་པ་དེ་ཚོ་ལ་ཨ་ནི་ཞ་ར་མི་མང་ལ་དེ་གང་ལ། ད་ཧ་ལས་པའི་གི་ཐབས་སྐྱོ་པོ་རེད་བ། ད་ཁྱེད་རང་ཚོ་TCVགི་ངས་དངོས་གནས་ནམ་ཞག་རྒྱུན་དུ་ངས་ལབ་ཀྱི་འདུག་དེ་TCVདང་མ་སུ་རི་ལ་ངས་ལབ་བསྡད་ཀྱི་འདུག་ཨ། ལབ་དགོས་ཡ་ལ་ང་ལ་རྒྱུ་མཚན་ཡོད་རེད། ད་ཁྱེད་རང་ཚོ་རླུང་ལངས་དགོས་ཡ་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གང་ག་དཀོར་ཟས་རེད་ལབ་དགོས་ཡ་རྒྱུ་མཚན་འོ་དེ་རེད། ད་དཀོར་ལ་ཟུག་ཡིན་ཙང་ད་བཟོ་ལྟ་ཁྱེད་རང་ཚོ་ཧ་ཡང་རྡིབ་སྐྱོ་འདྲ་བོ་ཅིག་ཡོད་རེད། དེ་ག་གཅིག་པུ་ཚིག་མ་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་ཁ་གྲག་ཕོད་མཁན་ཅི་ཡང་ཡོད་མ་རེད། ཁ་གྲག་མཁན་དེ་ཚོ་གིས་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་དང་གང་ག་ལ་ཨ་ནི། ང་སྲིད་སྐྱོང་ཡང་བྱེད་ཀྱི་ཡིན། སྤྱི་འཐུས་ཡང་བྱེད་ཀྱི་ཡིན། ཨ་ནི་ང་ཞེ་པོ་ཅིག་སློབ་སྦྱོང་བྱས་ནས་འདི་བ་ལ་ཝ་ཀིལ་ཡིན་ན་ཅིག་ཡིན། ལོ་ཡར་ཡིན་ན་ཅིག་ཡིན་ལབ་ལས་ཀ་བྱས་པ་རེད་མ་གཏོགས་དེ་འདྲ་གི་སློབ་སྦྱོང་ང་སྐྱག་པ་རེད་སྐྱག་པ། ཧ་གོ་སོང་། ཁྱེད་རང་ཚོ་འདྲ་བོ་ཕོ་ཁྱོ་ག་ཚོ་ཕོ་ཁྱོ་ག་མ་རེད། ཁྱེད་རང་ཚོ་འདྲ་བོ་གི་ཕོ་ཁྱོ་ག་གི་བྱས་ནས་ང་རང་ཚོ་སྐྱེ་དམན་བུ་མོ་དེ་ཚོ་ཨ་ནི་བོད་པ་བུ་ལ་ཨིན་ཞུ་གི་ཡོད་མ་རེད། ཧ་གོ་སོང་། ད་དེ་vice versa རེད། བུ་མོ་ཁ་ཤས་དེ་ང་ཚོ་སྤྱི་ཚོགས་ནང་ལ་སྐྱེ་དམན་སྦག་སྟོང་འདྲ་བོ་དང་ཨ་ནི་ཡ་མཚན་པོ་གདོང་ཉེ་པོ་དེ་འདྲའི་སྤྱོད་པ་ལོག་ཡོང་གི་འདུག་བ། དེ་ཚོ་འདྲ་བོ་ལ་མཐོང་ནས་ང་རང་ཚོ་བུ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ལག་པ་སྐྲ་མོ་རིང་པོ་ལྟ་བུ་ལྟ་ཡ་འདྲ་བོ་དང་ཨ་ནི་མགོ་སེར་པོ་འདྲ་བོ་དང་ཨ་ནི་ཨིན་ཇི་སྐད་ར་བ་རི་བའི་རྒྱག་མཁན་དེ་ཚོ་ལ་ང་ཚོ་བུ་དེ་ཚོ་ཧང་སང་ས་ལ་མར་འགྲེ་ལོག་རྒྱག་འགྲོ་གི་རེད། ཨ་ནི་བཞུགས་ས་དེ་ལ་ལབ་དུས་ག་ལ་མགོ་ལ་ཐོ་བ་རག་དུས་ག་ལ་ཨ་ནི་གཞི་ནས་ང་ཚོ་བོད་པ་རང་ཆང་ས་བརྒྱབ་ན་ཏག་ཏག་ཡིན་ལབ་ཅེས་དེ་ཞི་ལ་ལེར། མདང་དགོང་ད་རིང་དེ་བ་ལ་དེ་ལ་ལོ་20བྱས་པའི་སྤུ་གུ་ཅིག་སེ་མོ་སོན་ལ་སེ་མི་སོན་ལབ་མཁན་ཅིག་འདུག་ང་ད་ཁྱེད་རང་ལས་ལོ་20ཆུང་ང་ཡིན་ས། ང་གི་ཇེ་ནེ་རེ་ཤན་གི་ཁྱེད་རང་ལ་དགའ་གི་མ་རེད་ས། ཁ་ཡོད་མ་རེད། It's just a beginning. You have 20 more years to know. Yeah. And learn through experiences, you know. ད་ལྟ་གཞི་ནས་རེད། ཁྱེད་རང་དང་ཁྱེད་རང་འདྲ་བོ་དེ་ཚོ། ད་ལྟའི་ལོ་20ཅིག་འགོ་ཚུགས་ཡ་ལ་གནས་ཀྱི་རེད། འདི་བྱས་ནས་ཁྱེད་རང་ཚོ་ལོ་15 16ང་ལམ་སང་རླུང་ལངས་ཀྱི་འདུག་ལབ་ན་ང་ཁྱེད་རང་ཚོ་རླུང་ཅི་ལངས་ཀྱི་མི་འདུག I'm very hopeful. ཁྱེད་རང་ཚོ་གཞི་ནས་རེ་བ། ད་དེ་ང་དང་ང་འདྲ་བོ་དེ་ཚོ་ལོ་40དང་45དང་དེ་ཚོ་དང་ད་དུང་ཡིན་ནའི་མགོ་མ་ཚུགས། ཨ་ནི་ལོ་60དེ་ཚོ་ཧི་རོ་ནང་བཞིན་བྱས་ནས་མར་ཐོན་ནས་ཡོང་ཅིག་བཤད་ཁ་བྱེད་ཀྱི་འདུག་ཞེ་པོ་དགའ་ཡིན་མདོག་མདོག་བྱས་ནས། དེ་ཚོ་ལ་ང་དངོས་གནས་གད་མོ་ཤོར་གི་འདུག་མི་ཚེ་འཁྱོལ་འགྲོ་གི་ཡོད་རེད་ད། ཤི་རན་གི་ཡོད་རེད་ད། ད་དུང་ཡིན་ནའི་སྤྱི་ཚོགས་ནང་ལ་ཁ་མང་ར་བརྒྱབ་ནས་ཨ་ནི་ཚོགས་པ་ཁག་དང་ཨ་ནི་ཆོལ་ཁ་ཁག་དང་ཤི་འགྲོ་བསྡད་ཀྱི་འདུག་བ། ད་དེ་ཚོ་དངོས་གནས་ནང་པ་ལ་སྐྱེ་བའི་ཆོས་ཡོད་མ་རེད། བོད་པ་ལ་སྐྱེ་བའི་ཆོས་བྱུང་ཡོད་མ་རེད། དེ་ཚོ་དེ་མི་ཚེ་འཕྲོ་བརླག་རང་རེད། ཨ་ནི་སོ་སོ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་དུས་གང་ལ་གང་བྱུང་མང་བྱུང་གང་ག་འདབ་བྱས་བྱས་འོ་དེ་ཚོ་ཏན་ཏན་དངོས་གནས་ཆོས་ཡོད་མ་རེད། ད་སྲིད་སྐྱོང་ལངས་དགོས་ལབ་ན་ལངས་ཡག་གི་གདེང་ཚོད་དང་དཔག་ཚོད་ཡོད་མ་རེད། སྤྱི་འཐུས་ལངས་དགོས་ལབ་ན་ལངས་ཡག་གི་གདེང་ཚོད་དང་དཔག་ཚོད་ཡོད་མ་རེད། ཨ་ནི་ཁ་མ་དེ་ལོ་10་20བརྒྱབ་ཡིན་ལབ་མཁན་རང་གི་རེད། དེ་འདྲས་ཡིན་དུས་གང་ལ་དེ་ཚོ་མཐོང་མེད་མགྱོགས་ཀྱི་མི་རེད། ཡིན་ན་ཡང་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་ལ་དེ་གང་ལ་ཤི་ནི་རེ་བ་མེ་ཏོག་ནང་བཞིན་ཤར་གོ་རེད་བ། ནོར་སོང་ནས་གལ་ཡོད་མ་རེད། རེ་ཙེ་གཉིས་ཙེ་ནོར་ས་ལ་ང་ཚོ་གི་ཀ་རེག་ཤན་བྱེད་ཆོག་པ་རེད། ང་ཡིན་ནའི་ལམ་སང་ལམ་སང་ཤི་གི་མ་རེད། འདི་དུས་ཡོད་རེད། It will take you time to love me ལས་བྱ། And when you love me, you don't have a choice to hate me ལས་བྱ། ཧ་གོ་ས། ད་ག་རང་རེད། དང་པོ་དགའ་ཡ་ལ་དུས་ཚོད་ལེན་ངེས་བྱོས་ཨ། ཏིག་ཏིག་བརྩེ་བ་དེ་བརྩེ་བ་ངོ་མ་དེ་རེད། མཐོང་བ་ལྟར་དགའ་ཆོག་ཆོག་བྱོས་ཨ། འོ་དེ་བརྩེ་བ་དེ་ལ་ཞེ་དྲག་བྱེད་ཀྱི་མ་རེད། ལམ་སང་སྐྱུག་ཆོག་ཆོག་བྱེད་ཀྱི་རེད། ཧ་གོ་ཡ། དང་པོ་དེ་ལ་པ་take time བྱེད། དུས་ཚོད་ལེན་བྱེད་ནས་དགའ་ན་ར། འདི་love དེ་དངོས་གནས་ལ་བྱེད་ཀྱི་རེད། ག་ཚོད་ཡོད་ན་ཡོད། མེད་ན་མེད། མོ་མོར་ཏོ་ཆ་ན་ཆ། མོ་མདོག་ཉེས་པོ་ཆ་ན་ཆ། མོ་སྐྲ་ཕུད་ན་ཕུད། སོ་ཕུད་ན་ཕུད། མོ་པགས་པ་བླུག་ན་བླུག་སེམས་པ་ཡག་པོ་ཡོད་རེད་ད་ལས་བྱ། བོད་པ་ལ་ཤ་ཞེན་ཡོད་རེད་ད་ལས་བྱ། དངོས་གནས་རྩ་དོན་དོན་དག་ལ་བྱེད་ཀྱི་རེད་ད་ལས་བྱ། ཀླད་པ་དྲི་མེད་ཡོད་རེད་ད་ལས་བྱ། འོ་དེ་འདྲས་བཞིན་ལིག་རེད། ཧ་གོ་སེ། འོ་དེ་འདྲས་རེད། དེ་ཡིན་ཙང་ང་སྤུ་གུ་ལོ་ཆུང་ཆུང་དེ་ཚོར་སྤྲོ་ལངས་གི་མི་འདུག་སྤུ་གུ་ལོ་ཆུང་ཆུང་དེ་ཚོ་they are, I'm very hopeful. ག་ཚོད་མོ་ག་ཚོད་ནོར་འཁྲུལ་བྱས་ནས་ད་མི་བསད་འདྲ་བྱས་ན་ནི་དོགས་ཡོང་ར། བཙོན་ཁང་ནང་འཛུལ་ར། དེ་མ་བྱས་ན་ར་དེ་ཏི་ཙི་ཏི་ཙི་ཡོང་གི་རེད། You know? དེ་འདྲའི་འདྲ་བོ་ཞིག་རེད། འདི་ག་གཅིག་པུ་ཚིག་མ་རེད། ང་རང་ཚོ་སྐྱེ་དམན་བུ་མོ་ལ་བཤད་ཡ་དཔེ་མང་པོ་ཡོད་ཡ། ད་འདི་སྤྱི་ཚོགས་དྲ་རྒྱ་འདི་སྒང་ལ་མི་འདི་ང་རང་ཚོ་མི་འདི་ཚོ་ཨ་ནི་པད་ཁོ་རང་འཚང་ཁ་ཤིག་ཤིག་ཞུ་འདུག་ཨ། ཨ་ནི་ཁོ་རང་ཚོ་ལ་བཤད་ཡ་གལ་མི་འདུག་རོ་ཨ། ཁོ་རང་ཚོ་ཕྱོགས་རིས་དཔུང་རིས་དང་ཨ་ནི་ཀོན་ཊེན་མི་སྒང་ལ་ཀོན་ཊེན་བཟོས་ནས་བཤད་ཡ་མ་གཏོགས་དངོས་གནས་སྤྱི་ཚོགས་ལ་ཕན་པ་ཅིག་ནི་བཤད་མཁན་དཔེ་དཀོན་པོ་རེད་ཤག་ད་བླ་མ་བླ་ཆེན་དང་ཨ་ནི་མི་རྒན་པ་ཁ་ཤས་ཅིག་འདུག་མ་གཏོགས་གཞན་མི་འདུག་ཨ། ད་ངས་ཀྱིས་བཤད་དགོས་བཤད་དགོས་བསམ་ར། ཨ་ནི་ག་ལ་ར་ཝེབ་སའིཊ་གང་ག་བ་དེ་ཡུ་ཊུབ་ཡིན་ན་ཡུ་ཊུབ་བི་ཟི་སྙིང་རྗེ། ང་ཚོ་མི་མང་ཚོ་ག་རེ་ལྟ་གོ་ལྟ་གོ་མགོ་ནས་ཅོ་ལྟ་ལྟ་སྙིང་གོ་ང་གི་ཆུ་ཚོད་1། གཞན་པ་གི་སྐར་མ་35། གཞན་པ་གི་སྐར་མ་40། གཞན་པ་གི་ཆུ་ཚོད་1། ཨེ་འདྲ་ལྟ་གི་ལྟ་གི་མི་མང་ཚོས་མགོ་སྐྲང་གི་ཡོད་རྒྱུ་རེད་ད་བསམ་མེད་ཅོ། ང་སྙིང་རྗེ་གི་འདུག་མི་མང་ལ་མི་དེ། གཞན་མ་གཏོགས་ང་རང་ཚོ་སྐྱེ་དམན་བུ་མོ་ལ་བཤད་དཔེ་མང་པོ་ཡོད། ཨ་མ་ལགས་ཡིན་ན་ཡིན། ང་རང་ཚོ་གཅིག་པ་བུ་མོ་ལོ་གཅིག་པ་འདྲ་བོ་ཡིན་པ་ཡིན་ན་ཡིན། ང་རང་ཚོ་ལ་རྒན་པ་ཡིན་ན་ཡིན། ཆུང་བ་ཡིན་ན་ཡིན་རོ། ང་ལ་བཤད་དཔེ་མང་པོ་ཡོད་མི་དེ། ཨ་ནི་དེ་འདྲ་ཅིག་ཡིན་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མི་དེ་ཚོ་ཨ་བ་ཕར་ལྟ་ཚུར་ལྟ་ཕར་ལྟ་ཚུར་ལྟ་བྱེད་དུས་སྒང་ལ་མཇིང་པ་ར་བྱས་ན་གི་མེད་ན། མགོ་འདྲ་བོ་ཅིག་ནས་ཚ་བ་འབར་གི་མེད་ན། རེ་ཌི་ཨེ་ཤན་མང་དྲགས་གི་མེད་ན་བསམ་ང་བསམ་བློ་བཏང་གི་ཡོད། ད་གང་ཞིག་ལབ་ཡ་གི་གོ་སྐབས་ག་དུས་རག་གི་ཡོད་མེད་ཧ་གོ་མི་འདུག་དེ་ཡིན་ན་ཡང་ལྟ་གི་ལྟ་གི་བྱེད་ཀྱི་ཡིན། རེད་བ། གཞན་ང་ལ་སྐྱེ་དམན་བུ་མོ་སྒང་ལ་ང་ལ་བཤད་དཔེ་མང་པོ་ཡོད། ད་ངས་ཀྱི་ཨོ་ཝར་ཨོལ་ཕོ་ཀས་དེ་ག་བ་རེད་ལབ་ན་ང་རང་ཚོ་གི་སྤྱི་ཚོགས། ང་རང་ཚོ་གི་སྤྱི་ཚོགས་སྒང་ལ་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་བསྡད་མཁན་སུ་དེ་སུ་འདྲ་བོ་ཅིག་ཡིན་ན་རེད། ལས་ཀ་ག་རེ་དང་ག་རེ་ལས་དགོས་ཀྱི་འདུག་ད་ལྟ་བར་དུ་ཚར་བ་དེ་ཚར་བ་རེད། ད་ད་དུང་ཡིན་ནའི་མ་འོངས་པ་ལ་ཕར་ལྟ་ནས་ཨ་ནི། བསམ་བློ་བཏང་དགོས་ཡ། ང་རང་ཚོ་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་རྗེས་ལ་ནི་སྲིད་སྐྱོང་སུ་ལ་འདི་གང་ན་ད་ལྟ་ནི་ལངས་མཁན་མི་འདུག་ལངས་མཁན་ཡོད་པ་དེ་ནི་མེད། སྐལ་རྡོར་ཨོ་དཀར་ཚང་ཐོན་ནས་ཡིད་ལ་འགྲོ་ལ་གི་མི་འདུག་ཨེ་རེད་ཞིག་ལས་བྱ། སྐད་ཆ་གང་བྱུང་མང་བྱུང་བཤད་ཡོང་དུས་གང་ན་གཞན་པ་དེ་ཚོ་བློ་ཁོག་སྐྱེ་གི་མ་རེད། དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ཐ་ན་ཡག་ན་སྡུག་ན་འདི་སྲིད་སྐྱོང་གི་སྡིངས་ཆ་སྒང་ལ་ང་རང་ཚོ་རང་བསྡད་དགོས་ཀྱི་རེད་མ་གཏོགས་རྒྱ་མི་སླེབས་ནས་བསྡད་ཀྱི་མ་རེད། མོ་དི་སླེབས་ག་ས་རྒྱ་གར་གྱི་མི་ཞིག་སླེབས་ནས་བསྡད་ཀྱི་མ་རེད། ཨ་མེ་རི་ཀན་ཅིག་སླེབས་ནས་བསྡད་ཀྱི་མ་རེད། ང་རང་ཚོ་གི་བོད་པའི་གི་སྤུ་གུ་རང་ཅིག་སླེབས་དགོས་དུས་སྒང་ལ་ཁྱེད་རང་བོད་ཡིག་བོད་སྐད་ཤེས་ན་ཤེས། མ་ཤེས་ན་མ་ཤེས། བོད་པའི་གི་རྩ་དོན་ལ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། བློ་བཟང་སེང་གེ་འདྲ་བོ་ཅིག་ཡིན་ནའི་བོད་ཡིག་ཡག་པོ་ཤེས་ཀྱི་ཡོད་མ་རེད། བོད་སྐད་འདྲ་བོ་ཅིག་ཡིན་པ་ཡིན་ནའི་ཤེས་ནི་སྦྱང་མགྱོགས་རེད། ཁོ་རང་ཡང་སྲིད་སྐྱོང་ལོ་10ཕྱིན་འགྲོ་སོང་། དེ་ཚང་མ་ཡིན་ཚར་བ་རྗེས་ལ་དེ་སྡིངས་ཆ་དེ་ང་རང་ཚོ་བོད་པ་ཡིན་དུས་སྒང་ལ་ང་རང་ཚོ་བོད་པའི་སྐབས་རེ་སྐབས་རེ་གཟབ་གཟབ་ཚ་དན་ཚ་དྲགས་ནས་དཔེ་དཀར་གྱི་འདུག་ཨ། བོད་སྐད་ཤེས་ཀྱི་མི་འདུག་ཅེ་ཅེ་ཅེ་ཤེས་ཀྱི་མི་འདུག་ལབ་ནས། ཕྱི་རྒྱལ་ཁབ་ལ་འགྲོ་དུས་སྒང་ལ་ཡང་དབྱིན་ཇི་ཤེས་ཀྱི་མི་འདུག་ལབ་ནས་ཡང་རྙོག་དྲ་བཤད་བྱས་སྐུ་ཞབས་གྲྭ་པ་དེ་ཚོ་ལ། དེ་འདྲའི་གི་འགྲིག་གི་ཡོད་མ་རེད། ཡིན་པ་དེ་ཡིན་པ་རེད། ལས་ཀ་དེ་ཡག་པོ་བྱེད་དགོས། ད་ལས་ཀ་ཡང་བྱེད་ཀྱི་མི་འདུག་ཨ་ནི་ཁ་ཡང་གྲག་ཤེས་ཀྱི་མི་འདུག་ཨ་ནི་ལྐུགས་པ་ལྐུགས་ནག་རེད་ཤག་ལིཕ་ནང་ལོགས་ལ་བརླག་གི་འདུག་ལབ་པ་ཡིན་ན་ཨ་ནི་བཀར་དགོས་ཀྱི་རེད། དེ་འདྲའི་འདྲ་བོ་མི་དགོས་ཡ་མི་འདུག་ལབ་ནས། གཞན་མ་གཏོགས་ཏིས་ཏིས་ད་ང་ཚོ་ཡ་ཙི་མ་ཙི་ཡོང་གི་རེད་བ། དེ་ནང་ལ་སྤྱི་འཐུས་45གི་རྐུབ་བཀྱག་ཡོད་ལབ་ཀྱི་རེད། ཁོ་གཅིག་སྤྱི་འཐུས་གཅིག་དང་གཉིས་དེ་བོད་ཡིག་ཤེས་ན་ཤེས། མ་ཤེས་ན་མ་ཤེས། ཨིན་ཇི་ཤེས་ན་ཤེས། མ་ཤེས་ན་མ་ཤེས། ག་རེ་ཧང་སང་ཡ་རེད་ལས་བྱ། ལས་ཀ་ལས་དགོས་དེ་ཏག་ཏག་ལས་ཀྱི་འདུག་ལས་བྱ། ད་དེ་ཡོད་མ་རེད། དཀར་གཉིས་གྲོ་ནག་རོ་བ་བད་ཁོ་ར་ཕ་རྒྱུད་མ་རྒྱུད་རིགས་རྒྱུད་ནས་ཨ་ནི་ཁྱེད་རང་གི་གཟུགས་པོ་གི་ཤ་མདོག་གི་ཀ་ལར་ང་དགའ་མ་སོང་ལབ་འགྲོ། དེ་འདྲའི་སྐད་ཆ་བཤད་ཡོང་དུས་ག་ལ་ང་ཚོ་རྩ་དོན་ག་འདྲས་འགྲུབ་ཀྱི་རེད་ལས་བྱ། འདི་བྱས་ནས་ང་ཚོ་འདི་ཚོ་གང་ག་གང་ལ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་འདི། ཨ་ནི། ཁ་ཤས་ཀྱི་བསམ་བློ་དཔེ་ཆུང་ཆུང་དེ་འདྲས་བྱས་ཡོང་དུས་གང་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ད་གང་ལྟར་མེད། ང་རང་གི་ཕོ་ཀས་རུ་བྱས་ན་འོ་དེ་འདྲས་ཡིན། ང་རང་ཚོ་སྤུ་གུ་དེ་ཚོ་ལ་ཡིན་ནའི་སུ་དང་སུ་ཡིན་ནའི་ཞེད་དགོས་ཡ་ཡོད་མ། སྐྲག་དགོས་ཡ་ཡོད་མ་རེད། ཀམ་པི་ཊི་ཤན་ལ་མ་ཐོན་དགོས་གོ། སྔོན་མ་ཡིན་ནའི་མིས་ཊི་བེཊ་འདྲ་བོ་ཅིག་ཡིན་པ་ཡིན་ན། མིས་ཊི་བེཊ་ལ། དོན་གཉེར་གྲོགས་པོ་དང་ག་ལ་ན་འདི་ཊའི་ཊལ་འདི་ཆེན་པོ་རོ། མིས་ཊི་བེཊ་རོ། ཊའི་ཊལ་ཆེན་པོ་རོ། ཊའི་ཊལ་འདི་ག་ལ་དཔེ་ཚང་མ་ལ་དབྱིངས་ཡོད། ཐོན་དགོས་བསམ་ན་རོ། ཨ་ལས་དང་པོ་སུ་སུ་ཐོན་གྱི་འདུག་ལབ་འདི་ག་ལ་ང་ལྟ་གི་ཡིན་ལབ་འདི་ཨ་ནི་མ་ཐོན་བསྡད་བསྡད་བཞག་འདི་ག་རེ་སྟོན་གྱི་ཡོད་ལབ་འདི་ག་ལ་འདི་ཀོན་ཕི་ཌེན་སི་མེད་པའི་རྟགས་སྟོན་གྱི་ཡོད། ང་ལས་མཛེས་ཅིག་ཐོན་ན་ང་ཐོན་ཐུབ་ས་མ་རེད་ལབ་བཞག་ང་ལས་མདོག་ཉེས་པོ་ཐོན་འདུག་ན་ཨ་ནི་ང་ལྟ་གི་ཡིན་ལབ་བཞག་འདི་ག་ལ་གོ་རེད། ཀོན་ཕི་ཌེན་སི་མེད་ཀྱི་ཡོད་རེད་ད། དེ་གི་སྡིངས་ཆ་སྒང་ལ་ཀོན་ཕི་ཌེན་སི་མེད་རྒྱུ་ལབ་ཡོད་མ་རེད་ད། དེ་སོ་སོ་ལ་ཀོན་ཕི་ཌེན་སི་མེད་པའི་གི་རྟགས་རེད། ཧ་གོ་ཡ། དང་པོ་ན་ག་རེ་ཡིན་ན་ཡིན། ང་ཐོན་གྱི་ཡིན། ཡག་པོ་ཡིན་ན་ཡིན། སྡུག་ཅག་ཡིན་ན་ཡིན། དེ་ངའི་རེད། ང་ཐོན་གྱི་ཡིན་ལབ་ནི་ལབ་ངེས་དེ། དེ་ད་ག་རང་ཁྱད་མཚར་རེད། ཧ་གོ་སོང་ཨ། སྐད་ཆ་འོང་དེ་རེད། ད་ད་ག་ནང་བཞིན་གྱི་ཨ་ནི་ཡང་ཕ་གི་དེ་མིས་ཊི་བེཊ་ན། མིས་ཊི་བེཊ་ལ་སུས་བརྩི་གི་རེད་ལབ་ཅག་མིས་ཊི་བེཊ་འདྲ་བོ་དེ་ཚོ་ད་ག་ཚོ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 ད་མོ་ད་གཅིག་པུ་ལངས་རོགས་ཨ། གཅིག་པུ་ཐོབ་རྒྱུ་རོགས་ཨ་ལབ་ན་ཁྱེད་རང་གི་ཐོབ་བཅུག་ཡིན་པ། You let it happen. དེ་མི་བུ་མོ་ལ་ཁ་བཏང་ཡ་ལྷག་མི་འདུག་བ། སྡིངས་ཆ་ད་ཚང་མ་ལ་སྤྲད་པ་རེད། བོད་པའི་བུ་མོ་ཤོག་ད་ལབ་ནི་ལབ་པ་རེད། ན་བོད་པའི་བུ་མོ་མ་ལངས་ན། མིས་ཊི་བེཊ་གསར་འབྱོར་གྱི་ཁྱི་ནག་གི། སྒྲོལ་མ་ཚེ་རིང་གི་ཁྱི་ནག་གི། ཚེ་རིང་སྐྱིད་ཀྱི་ཁྱི་ནག་གི། སིང་གལ་ལི་མོ་མིས་ཊི་བེཊ་ཐོབ་ན་ཐོབ། དེ་མོ་གི་མོ་རང་སྡིངས་ཆ་དེ་གང་ལ་ལངས་ཐོབ་རོགས། དེ་ཁྱེད་རང་ཚོ་གི་ མ་འཇོན་རེད་ད། ང་ཚོ་གཞིས་ཆགས་བུ་མོ་འདི་ཚོ་ཞེ་པོ་ཡིན་ལབ་ཅིག་ཁ་ཤས་ལ་ཆེ་ཡ་མི་སི་ཊི་པེ་འདྲ་བོ་ལབ་ཅིག་ཆེ་ཡ་མི་སི་ཊི་པེ་འདྲ་བོ་མ་རེད་ད། དེ་སོ་སོ་གི་འབྱུང་ཁུངས་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། ཁྱད་གསོད་བྱེད་ཀྱི་ཡོད་རེད། ད་ག་རང་བྱས་ནི་ད་རིང་གི་ཉིན་མོ་ལ་གཞིས་ཆགས་ཁག་ནས་སྤུ་གུ་ཁ་ཤས་ལབ་ད་ང་ཚོ་ལ་ལས་ཀ་རག་གི་མི་འདུག་ལབ་ད། ཁྱེད་རང་ཚོ་ལས་ཀ་རག་གི་མ་རེད། ག་ལ་ཁྱེད་རང་ཚོ་དོ་སྣང་ཁོ་རང་ཡོད་མ་རེད། མི་སི་ཊི་པེ་བྱས་ལབ་ར། ག་རེ་དེ་བོད་གཞས་འདྲ་བོ་བཏང་ལབ་ར། ག་རེ་བོད་གཞས་བཏང་བ་རེད་ཀྱ། དཀོན་མཆོག་གསུམ་ང་ཚོ་རྒྱ་གར་གི་སེ་ལི་བི་རི་ཊི་དང་ཧོ་ལི་ཝུཌ་གི་སེ་ལི་བི་རི་ཊི་འདྲ་བོ་ཡིན་ན་སྐད་ཆ་ཅིག་རོ། དེ་བོད་པ་ག་ཅིག་ག་རེ་བྱེད་དགོས་རེད་ཀྱ་འདྲ་བོ་ལབ་ཅག་སོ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 ་མཐོང་ཆུང་བཏང་རེད། དེ་ཁྱེད་རང་ཚོ་ཧ་གོ་གི་མི་འདུག་ཨ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ཌི་ཡ་གི་ལམ་ཁ་ལ་ཡིན་པ་ཡིན་ནའི་ལྟ་ད་ཡག་པོ་ལྟ་ད་ག་བ་ལྟ་ནའི་རེད་ད། གསར་འགྱུར་རྐྱང་རྐྱང་རེད་མང་ཆེ། གསར་འགྱུར་རྐྱང་རྐྱང་རེད་མི་ཌི་ཡ་ལ་ཡིན་ལ། ག་རེ་བྱས་ནས་ལབ་དུས་སྒང་ལ། ཁོ་རང་ཚོ་དེ་thrive for it། ཁོ་ཚོ་དེ་སྒང་ལ་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་ཡོད་ལ། ཁོ་ཚོ་སབ་ཇེཀ་ཅིག་ཟིན་ད་ག་རང་ལ་འབད་བརྩོན་བྱེད་དགོས། ད་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི། ལབ་ཡ་ལ་དེ་གྲོས་ཚོགས་དེ་བཙན་བྱོལ་ནང་ལ་ཡོད་རེད། བཙན་བྱོལ་ནང་ལ་སྤུ་གུ་1052 53ཅིག་ད་དངོས་གནས་ཨ་མ་ལགས་རྗེ་བཙུན་པད་མ་ལགས་ཀྱི་སློབ་གྲྭ་ནས་རང་ཐོན་པ་རེད་ས། འདི་གྲོས་ཚོགས་ནང་ལོགས་ལ་ག་ཚོད་སླེབས་ཐུབ་ཡོད་རེད། དངོས་གནས་བྱས་ན་90%, 85%འདྲ་བོ་ཅིག་ད་ཊི་སི་ཝི་དང་མ་སུ་རི་ཐོན་དགོས་ཡ་རེད་བ། དེ་ནང་ལོགས་ལ་ཡོད་མ་རེད། མང་ཆེ་བ་བོད་ནས་ལས་ཀའི་གསར་འགྱུར། དེ་ག་རེ་བྱས་ནས་ག་ལབ་ན་ང་རང་ཚོ་གི་སོ་སོ་གི་དེ་རྩ་དོན་ལ་དོ་སྣང་བྱས་ཡོད་མ། དོ་སྣང་ལབ་དུས་སྒང་ལ་ཞལ་འདེབས་བསྡུ་དགོས་འདུག་ལབ་དུས་སྒང་ལ་ང་ཨ་རི་ལ་སླེབས་ཚར་ཡིན། ཨ་ནི་ང་ཅིག་གོ་གོ་སི་ནག་པོ་ཅིག་གུ་ཅི་གྱོན་གྱི་ཡོད། ང་དེ་ཨར་མ་ནི་གྱོན་གྱི་ཡོད། ང་དེ་ཤ་ནེལ་གྱོན་གྱི་ཡོད་ལབ་ནས་ཀྲག་ཀྲག་ཀྲུག་ཀྲུག་བྲོས་ནས་ཨ་ནི་བས་ཞལ་འདེབས་ལབ་དུས་སྒང་ལ་སྒོར་མོ་100་200ཌོ་ལར་འདྲ་བོ་བཏོན་ནས་ཌོ་ལར་1000འདྲ་བོ་ཅིག་བཏོན་ནས་ཞེ་པོ་རྫིག་པོ་ཆགས་ཡོད་ཀྱི་རྣམ་པ་ཅིག་སྟོན་ག་ཅིག་རེད། ལྐུགས་པ་ལབ་ན་འོ་དེ་རེད། ཧ་གོ་ཡོད་ན། དངོས་གནས་བྱས་ན་རེད་བ། ཊི་སི་ཝི་དང་མ་སུ་རི་ནས་ཐོན་ཚར་བའི་རྗེས་ལ། ཁོག་པ་བྱས་ནས། ང་བོད་སྐད་ཤེས་ན་ཤེས་མ་ཤེས་ན་མ་ཤེས། ཨིན་ཇི་ཤེས་ན་ཤེས་མ་ཤེས་ན་མ་ཤེས་ལབ་ནས། དེ་ངའི་གི་རེད། དེ་ང་ཚོ་ཕ་མ་ཕ་རྒྱུད་མ་རྒྱུད་རིགས་རྒྱུད་ཀྱི་དཀའ་ལས་རྒྱབ་རྒྱུ་རེད། ཞེ་དྲག་མེད་ན་ང་ཊི་སི་ཝི་མ་སུ་རི་ནས་སློབ་པ་ཡིན། ང་ག་རེ་ཟ། སློབ་གྲྭ་ལ་ངས་ཞེ་དྲག་བྱས་མ་ཐུབ་ནས་ངས་སློབ་གྲྭ་འདི་ནས་སྦྱངས་ནས་ངས་ཡག་པོ་ཅིག་བྱས་ཡོད་ཨ་ཡ། ངས་ཀྱི་སྤྱི་ཚོགས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཡག་པོ་ཅིག་བྱས་ཡིན་ཨ་ལབ་ནས་དེ་ནས་མ་ང་མིག་དཔེ་སྟོན་གྱི་ཡིན་ལབ་ནས་ཐོན་དགོས་ཀྱི་ཡོད་རེད་བ། ཡོད་མ་རེད། ད་ཁྱེད་རང་ཚོ་གི་དོ་སྣང་མ་བྱེད། ཁྱེད་རང་ཚོ་གི་འཐུས་ཤོར་ཤོར་བྱེད་དུས་སྒང་ལ་ཁྱེད་རང་ཚོ་གི་ཊི་སི་ཝི་དང་མ་སུ་རི་གི་སྤུ་གུ་དེ་ཚོ་སྐོར་ཟ་རྒྱུ་དེ་ཚོ་ཕ་གིའི་སྦུག་ལ་འཛུལ་ནས་ཨ་ནི་མི་གཞན་པ་གི་སྦ་གི་རྒྱང་མགྱོགས་ཀྱི་སྐད་ཆ་དང་མི་གཞན་པ་གི་སྐད་ཆ་རྐྱང་རྐྱང་ཁ་བརྡར་ཡོང་གི་འདུག་བ། ད་ཊི་སི་ཝི་དང་མ་སུ་རི་ངོ་ཚ་ཚ་བོ་བཟོ་གི་འདུག་བ། ངོ་ཚ་བོ་བཟོ་གི་འདུག་བ། ངས་ཁྱེད་རང་ཚོ་ལ་ཊི་སི་ཝི་དང་མ་སུ་རི་ལབ་དུས་སྒང་ལ་ཁྱེད་ཚོ་ཞེ་པོ་ཟུག་རྒྱག་གི་འདུག་ཨ། ཁྱེད་རང་ཚོ་ཡིན་པ། ཁྱེད་རང་ཚོ་ཅི་ཅི་ཅིག་བྱས་སོང་ལབ་ན་གཞས་བཏང་མཁན་འདྲ་འདྲ་ཡོད་ན་ཡང་ཊི་སི་ཝི་གི་སྤུ་གུ་རེད་ལབ་ནས་ཁྱེད་རང་ཚོ་བད་ཁོ་རང་སྐྱག་པའི་རྐུབ་བཀྱག་ག་ནང་བཞིན་བཀྱག་གི་ཡོད། གཞིས་ཆགས་ཁག་གི་རེད་ལབ་ནས་ཁྱེད་རང་ཚོ་གཞིས་ཆགས་གཅིག་པ་དང་གཞིས་ཆགས་ལབ་ནས་ཨ་ནི་སྐྱག་པའི་རྐུབ་བཀྱག་གི་ཡོད་བ། གཞིས་ཆགས་གཅིག་པ་ལབ་ནས། དེ་འདྲའི་བྱས་བྱས་གཉིས་ཀྱིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཡིན་པ་དེ་ཡིན་པ་སྒང་ལ་མ་བཞག་པའི་རྐྱེན་གྱིས། ང་རང་ཚོ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རིགས་དེ་ཚོ་སླེབས་དགོས་སར་སླེབས་ཐུབ་ཀྱི་ཡོད་མ་རེད། ཁ་གྲག་དགོས་སར་གྲག་ཕོད་ཀྱི་ཡོད་མ་རེད། ཧ་གོ་སོང་། ང་ད་རིང་བློ་ཁོག་བྱས་པ་ཡིན་ད། ང་དངོས་གནས་བྱས་ན་རོ་འདི་སྐད་ཆ་འདི་གང་ག་བཤད་ཚར་ནས་ངས་པེག་ཨབ་བྱས་ནས་ང་རང་ལྟ་རྩིས་རྒྱབ་ངས་བཤད་དགོས་ཡ་བཤད་ཚར་ཡིན། མི་མང་གོ་བ་ཕིག་བ་ཕིག་ཚར་ཡིན། ང་ཡ་མེད་ཡིན་ལབ་ནས་ང་རང་ང་རང་ལྟོ་གོས་བཟོས་ནས་ང་རང་ང་རང་གོམ་པ་རྒྱག་ན་འགྲོ་ན་འགྲིག་གི་ཡོད་རེད་ད། ད་དུང་ཡིན་ན་ཡང་ཨ་ཙི། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་འདུག་ང་རང་ཚོ་གི་རྩ་དོན་འདི་ཛ་དྲག་སླེབས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་གི་རྗེས་ལ་ནེག་སི་སྲིད་སྐྱོང་སུ། ཧུ། དེ་འདྲའི་བསམ་བློ་བཏང་ནས་ང་འགྲོ་བསྡད་མཁན་ཅིག་ཡིན་དུས་ག་ལ། ང་གི་ད་རིང་དཀའ་ལས་ཅིག་རྒྱག་དགོས། ངས་ད་ནང་ཨུ་ཚུགས་རྒྱག་གི་འདུག་ཁྱོད་ཚོ་ང་ལ་སྨྱོན་པ་ཡེ་སྨྱོན་པ། Crazy, she's a crazy lady ལབ་ཀྱི་འདུག་ངས་okay, take it, ག་ཡོད་མ་རེད་ཤོག་ལབ་བྱས། ད་དུང་ཡིན་ནའི་ངས་འདི་ནས་མར་བཤད་བསྡད་ཀྱི་འདུག་བ། ངས་ཀྱི་ཁྱེད་དང་ང་ཚོ་མང་པོ་གཅིག་ལ་བཙན་བྱོལ་ནང་སྐྱེས་ཀྱོག་བོད་ནས་མར་སླེབས་ཀྱོག་ཁྱོད་རང་ཚོ་གང་ག་ལ་སྙིང་ལ་ཟིན་ནས་ངས་ང་དཀྲུག་དཀྲུག་བཏང་ནས་ངོ་ཚ་ཡི་བས། འདི་ང་ཚོ་གི་ད་ང་ཚོ་གི་རང་བདག་པོ་མ་རྒྱག་ན་སུས་རྒྱག་གི་རེད་ལབ་ནས་ངས་གོ་བ་ལོག་གི་ཡོད་རེད། མགོ་ཚོས་ཏེ། ཁྱོད་ཚོ་ང་ལ་སྨྱོན་པ་ལབ་ན་ལབ། སྨད་འཚོང་མ་ལབ་ན་ལབ། ག་རེ་ལབ་ན་ལབ། ད་ཁྱོད་རང་ཚོ་གི་མཐོང་ག་བ་འདུག་ངས་ཀྱི་མཐོང་རྒྱ་ག་བ་འདུག་ཧ་གོ་སོང་། ཁྱོད་རང་ཚོ་དང་ང་ཚོ་ལ་འདྲ་ཡག་པོ་ར་ཡོད་མ་རེད། ངས་ཁ་སང་ལབ་སོང་བ། དེ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་དུས་སྒང་ལ་ངས་ཚང་མ་ལ་མཉམ་དུ་སྡིངས་ཆ་སྒང་ལ་ཐོན་དགོས་ལབ་དུས་སྒང་ལ་ངས་གཞན་ལ་མཐོང་བྱས་ཡིན་ད། ང་མི་གཅིག་ལངས་པ་ལ་ག་རེ་ཧང་སང་གི་རེད། ང་མི་གཅིག་ཐོབ་ད་ཐོབ་པ་ལ་ག་རེ་ཧང་སང་གི་རེད། ང་མི་གཅིག་ཤོར་བ་ལ་ག་རེ་ཧང་སང་གི་རེད། ཡིན་ནའི་ངས་ཀྱི་བློ་ཁོག་ལ་མཐོང་ནས་སྤུ་གུ་མང་པོ་ཅིག་མ་འོངས་པ་ལ་ལངས་ཡོང་གི་འདུག་ན། དེ་ང་ཚོ་སྤྱི་ཚོགས་ལ་ག་ཚོད་ཕན་ཐོགས་ས་མ་རེད་པས། བསམ་བློ་བཏང་དང་། ང་ཚོ་གསེར་ནི་ཟ་གི་མ་རེད། ང་ཡིན་ནའི་དེ་ཨ་རི་ལ་བསྡད་ནས་ཁང་གླ་ཅིག་སྤྲད་དགོས་ཀྱི་ཡོད་རེད། རྟག་པར་རེ་ཞིག་ཟ་དགོས་ཀྱི་ཡོད་རེད། ཚང་མ་ཌོ་ལར་རེད་ད། ཌོ་ལར། ཨ་ཁུ་ཚོ་མ་ཕྱི་ལོགས་འགྲོ་ནའི་ཌོ་ལར་རེད། ག་པར་ག་རེ་ཅིག་ཉོ་ནའི་ཌོ་ལར་རེད། སྤྲད་དགོས་ཀྱི་ཡོད་རེད། དེ་གང་ག་སྤྲད་དགོས། ཁྱེད་རང་ཚོ་ག་འདྲས་བྱེད་དགོས། ང་ཡང་བྱེད་དགོས་རེད། ངས་བྱེད་ཐུབ་ས་ལ་ཁྱོད་རང་ཚོ་ག་རེ་ཅིག་བྱེད་ཐུབ་ཀྱི་མེད། ཁྱོད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་བ། མོ་གླ་ཆ་ག་ནས་རག་གི་ཡོད་རེད། ད་ཁྱེད་རང་ཚོ་སྐད་ཆ་དྲིས་ད། ང་ཚོ་དེ། ཨ་མེ་རི་ཀ་ནང་ལོགས་ལ་ཡོད་མཁན་དེ་ཚོ་ཁ་ཤས་ནང་བཟོས་ནས་བསྡད་ཡོད་རེད། ཤོག་གུ་བཙོང་ནས་བསྡད་ཡོད་རེད། སོ་སོ་གི་ཁྱོ་ག་རྫུན་མ་སྐྱེ་དམན་རྫུན་མ་འཐེན་ནས་པེ་ཤག་བཟོས་ཁང་པ་རྒྱབ་ཀྱིན་བསྡད་ཡོད་རེད། ད་དུང་ཡིན་ནའི་པེ་ཤག་འདང་གི་ཡོད་མ་རེད། ད་དུང་ཡིན་ནའི་རྩ་དོན་ལ་དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གྲག་ཕོད་ཀྱི་ཡོད་མ་རེད། ད་དུང་ཡིན་ནའི་ཉིན་དང་མཚན་མ་གཏོགས་ཁ་ཤས་ལས་ཀ་གཅིག་མ་རེད། ལས་ཀ་གཉིས་གཉིས་བྱས་ནས་གཡོག་པོ་མི་གི་གཡོག་པོ་རྒྱུག་བསྡད་ཀྱི་ཡོད་རེད། ང་མི་གི་གཡོག་པོ་རྒྱུག་མི་དགོས་པ་བྱས། ང་རང་མ་འོངས་པ་གི་མི་རབས་སྐྱོང་མཁན་གྱི་མི་ཡར་བླང་ཡག་གི་འཐབ་རྩོད་ཅིག་བྱེད་ཀྱི་ཡོད། འདི་ལས་ལས་ཀ་ཆེ་ག་རེ་ཡོང་གི་རེད། བསམ་བློ་ཞིག་བཏང་དང་། ཧ་གོ་གི་དེ། ངའི་སྐད་ཆ་མགོ་ཚོས་ཀྱི་འདུག་གས་ཁྱེད་རང་ཚོ། ཁྱེད་རང་ཚོ་ཁ་ཤས་ཅིག་ང་ལ་རྔན་པ་རྔན་པ་ལབ་མཁན་ཅིག་ཡོད། མི་ཆུང་ཆུང་དེ་འདྲ་ཡོད། ཁྱེད་རང་ཚོ་གི་གནས་ཚུལ་དང་ངའི་གནས་ཚུལ་འདྲ་གི་ཁོ་རང་མ་རེད་ད། ངས་ལབ་ཀྱི་ད་ང་མ་འོངས་སོན་རྩ་གི་ཨ་མ་ཡིན་ལབ་དེ། ང་མ་འོངས་སོན་རྩ་གི་ཨ་མ་ཡིན་ལབ་དུས་ག་ལ་ཡིན་གཅིག་མིན་གཅིག་ངས་རྐུབ་ནས་སྐྱེ་དགོས་མ་རེད་ད་ཁྱོད་ཚོ། ངས་ཁྱོད་ཚོ་ཡར་བླང་དགོས་རེད། ཁྱོད་རང་ཚོ་གི་སེམས་ཤུགས་ངས་སྤར་གྱི་ཡོད་རེད། མགོ་ཚོས་མི་འདུག་ངས་བློ་བཟང་སེང་གེ་ལ་ལབ་རེད། ང་ལ་ཡག་པོ་ཞིག་ལྟ་དང་། ང་ཁྱེད་རང་གི་ཨ་མ་འདྲ་བོ་ཡང་མཐོང་གི་རེད། ང་ཁྱེད་རང་གི་བུ་མོ་འདྲ་བོ་ཡང་མཐོང་གི་རེད། ང་གི་སྐད་ཆ་ལ་སྙིང་རྗེ་གི་མི་འདུག་པས། ང་དངོས་གནས་རང་མོ་གི་བུ་མོ་འདྲ་བོ་ཆགས་དགོས་ཡ་ཡོད་རེད་པས། ང་དངོས་གནས་རང་མོ་གི་ཨ་མ་འདྲ་བོ་ཆགས་དགོས་ཡ་ཡོད་རེད་པས། མ་རེད་བ། ང་ཚོ་སྐྱེས་དམན་བུད་མེད་ཀྱི་རིགས་དེ་ཚོ་གང་ག་ཨ་མ་བུ་མོ་གི་མཐོང་ལ་བཞག་ཨ། ག་རེ་ག་རེ་ཡིན་པ་ཡིན་ནའི་སྐད་ཆ་ཉན་ཐུབ་ཡ་གི་ཁོག་པ་བྱས་ཨ། སྐད་ཆ་དངོས་ཡོད་གནས་ཚུལ་ལ་གདོང་ལེན་བྱེད་ཐུབ་ཡ་གི་བྱས་ཨ་ལ་ངས་འདི་བཤད་རོགས། བྱེད་ཐུབ་མ་སོང་བ། ད་ལྟའི་ཡིན་ནའི་ད་རིང་གི་ཉིན་མོ་ལ་ཉ་ལི་སྒྲོལ་དཀར་འདྲ་བོ་དང་། དེ་ཚེ་རིང་ལྷ་མོ་ཞང་བཙུན་མ་འདི་དང་། ཨ་ནི་ཧ་ཡང་འདི་མགྱོགས་དང་དེ་ཚོ་དྲན་ཏེ། ཁོ་རང་ཚོ་སོ་སོའི་སྐྱེ་དམན་བུ་མོ་ཅིག་རེད་ད། མི་ཚེ་ཏག་ཏག་གང་མྱངས་མགྱོགས་རེད། ཁོ་རང་ཚོ་ལ་ཐབས་ཅིག་ན་ཞིག་བེད་སྤྱོད་ཕྱིན་མགྱོགས་རེད་ཆབ་སྲིད་ནང་ལ། ད་ལྟའི་ང་རང་ཚོ་ལ་ཆབ་སྲིད་ལ་བེད་སྤྱོད་འགྲོ་གི་རེད་ད་ལབ་ནས་བཤད་ནས་འགྲོ་བསྡད་མཁན་དེ་ཚོ། དངོས་གནས་ཧ་ལས་ཡ་ད་ཧ་ལས་ཡ་ཧོ་གི་སེ། ཧ་ལས་ཡ་ད་ལས། གང་ལྟར་མེད་ངེད་ཀྱི་སྐད་ཆ་ཁ་ཁོ་རང་མ་གྲགས་ན་མི་གཅིག་གིས་ཧ་གོ་གི་མ་རེད་ངེད་ཀྱི་སྐད་ཆ། ཡག་པོ་ཡིན་ན་ཡིན། བུད་མེད་བཙན་གཡེམ་སྒང་ལ་ཡིན་ན་ཡིན། ད་རིང་ངེད་ཀྱིས་གཅིག་བཤད་བསྡད་དེ་ཡིན་ན་ཡིན། ངེད་ཀྱི་ཁ་ཁོ་རང་མ་གྲགས་ན་མི་སུ་གིས་ཧ་གོ་གི་མ་རེད། ཡིན་ནའི་ང་གདོང་པ་སྟོན་ནས་ཐོན་ནས་ཡོང་ཚར་བའི་རྗེས་ལ་ཁྱོད་ཚོ་ང་ལ་སྐྱོན་འཛུགས་ག་ཚོད་བྱས་པ་ཡིན་ནའི་ང་བཤད་བསྡད་འདི་ལ་ད་རིང་དེ་མི་ལྟ་བསྡད་མཁན་43་འདུག 43་གིས་ངེད་ཀྱི་བསམ་བློ་བཏང་སྟངས་འདི་མགོ་ཚོས་ཚར་རེད། འདི་བསམ་བློ་བཏང་སྟངས་མགོ་ཚོས་ཚར་དུས་སྒང་ལ་འདི་43་གིས་སང་ཉིན་གཞན་པ་ཅིག་ལ་གོ་བ་སྤེལ་དུས་སྒང་ལ་ང་རང་ཚོ་གི་མི་རིགས་རིགས་རྒྱུད་དེ་ཚོ་ལ་ཕན་ཐོགས་ཀྱི་རེད། ཧ་གོ་སོང་ཨ། ཡིན་གཅིག་མིན་གཅིག་ངེད་ཀྱི་ཚང་མ་ལོག་གི་ཨམ་ཅོག་ནང་བླུག་མ་ཐུབ་སོང་ནས་དེ་41་དེ་གི་ལྟ་མཁན་ཞིག་འདུག་བ། དེ་ཚོ་གི་འགྲོ་ནས་མི་གཞན་པའི་གི་ཨམ་ཅོག་ནང་བླུག་བཞག་དུས་སྒང་ལ་ཁོ་རང་ཚོ་གི་བརྒྱུད་ནས་ཕར་མལ་ཊི་པ་ལའི་ཆགས་འགྲོ་གི་རེད། དེ་ཚོ་གང་ག་གོ་ཡོང་གི་རེད། དེ་འདྲའི་ཕྱིན་ནས་ང་རང་ཚོ་གི་མི་ལ་སེམས་ཤུགས་ལབ་ཡ་དེ་སྐད་དེ་འདུག་སྐྱེ་གི་ཡོད་རེད། ངེད་ཀྱི་ད་ལྟ་བར་དུ་སྤྱི་ཚོགས་འདི་གི་ནང་ལོགས་ལ་ངེད་ཀྱི་བཤད་བཞག་རྒྱུ་དེ། ང་རང་ཚོ་གི་དཀའ་སྡུག་མྱངས་རྒྱུ། ང་རང་ཚོ་གི་མི་རབས་རྒན་པའི་གི་ག་འདྲའི་བྱས་ནས་ང་ཚོ་ལ་སྐྱེས་འདུག་མི་ས་ལོ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་རིང་ཁ་སང་35་དང་40་ཟིན་ན་སྤུ་གུ་སྐྱེ་ཡ་གི་བློ་ཁོག་བྱེད་ཀྱི་ཡོད་མ་རེད། ང་རང་ཚོ་ཕ་རྒྱུད་མ་རྒྱུད་རིགས་རྒྱུད་དེ་ཚོ་གི་དངོས་གནས་ལོ་50་60་ཟིན་གྱི་འདུག་ནའི་སྤུ་གུ་སྐྱེ་ཡ་གི་བློ་ཁོག་བྱེད་ཀྱི་ཡོད་རེད། ག་ལབ་ན་མི་རབས་རྫོགས་འགྲོ་གི་འདུག་ལབ་ནི། དེ་འདྲའི་ཡིན་གྱི་ཡིན་གྱི་ལ་ད་འདོད་ཡིན་ནའི་ང་གི་འདི་གང་ག་བཤད་དེ་ང་ལ་བློ་ཁོག་ག་ནས་རྙེད་རེད། དེ་དང་དེ་འདྲ་བོ་གི་སྐད་ཆ་ཉན་ནས་གོ་ནས། ང་རང་ཚོ་གི་དེང་དུས་ཀྱི་སྤུ་གུ་དེ་ཚོ་ཕ་མ་རྒན་པ་དང་མི་རྒན་པ་མཉམ་པོ་སྐད་ཆ་ག་ཚོད་བཤད་ཀྱི་ཡོད། གང་ག་ང་ཤེས་ཀྱི་ཡོད། I know everything ལབ་ནས་འགྲོ་བསྡད་ཀྱི་ཡོད། You know everything is very good, but compare your knowledge with the ancient knowledge, the previous generation knowledge, and then in the future you will get to know. ཁྱེད་རང་གི་སྤུ་གུ་དེ་ཚོ་གིས་ཁྱེད་རང་ལ་ག་འདྲའི་ལན་རྒྱག་གི་འདུག་ལབ་ནི། དེ་དུས་སྒང་ལ་at least ཁྱེད་ལ་ལན་རྒྱག་ཡ་ཡོང་གི་རེད། ཨོ། ང་ལ་ཡང་ང་གི་ཕ་མ་བྱུང་མྱོང་། ང་ལ་ཡང་ང་ལ་རྒན་པ་བྱུང་མྱོང་། ཁོ་ཚོ་མཉམ་པོ་ང་ཡང་ཨེ་འདྲའི་སྐད་ཆ་བྱུང་མྱོང་། ཁྱོད་རང་ད་རིང་ང་ལ་བཤད་ཡ་དེ་ངའི་སྐབས་ཅིག་ལ་ང་རང་གི་རྒན་པ་ལ་བཤད་མྱོང་ཡོད་ལབ་ནི་བཤད་ཡ་གི་གོ་སྐབས་ཅིག་རག་གི་རེད། ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ཨ། དེ་ཚོ་གང་ག་བསམ་བློ་བཏང་དགོས་རེད། ཧ་གོ་སོང་ཨ། འགའ་ཤས་ཀྱི་སེམས་པ་ལ་ང་དཔེ་ང་ལ་ད་ག་ལབ་དགོས་རེད། ད་སེམས་འཚབ་ཀྱི་ངང་ནས་ལབ་ཀྱི་ཡོད་རེད། ག་ལབ་ན་སྤྱི་ཚོགས་ནང་ཁ་ཤས་ཅིག་གིས་ང་ལ་ཁ་རྡུང་གཏོང་གི་ཡོད་རེད་བ། འགའ་ཤས་ཀྱིས་སྙིང་རྗེ་ང་ལ་སེམས་འཚབ་བྱས་ནས་ཁྱོད་ཀྱིས་སེམས་པ་སྐྱིད་པོ་བྱེད་ཡོད་ས། Trust me. ང་ལས་སེམས་པ་སྐྱིད་པ་མེད། ག་ལབ་ན་ང་ག་རེ་བྱེད་ཀྱི་ཡོད་ལབ་ན། ང་པེ་ཤག་བསགས་ཀྱི་མེད་ད། ང་བསོད་ནམས་བསགས་ཀྱི་ཡོད། ང་བསོད་ནམས་བསགས་ཀྱི་ཡོད་ཨ། འདི་ཡིན་དུས་སྒང་ལ་ང་དཔེ་སྐྱིད་པོ་འདུག་ཨ་ནི་ངེད་ཀྱི་སྐད་ཆ་མཚམས་མཚམས་ཚིག་ནག་པོ་ལབ། མཚམས་མཚམས་ང་སེམས་པ་སྐྱོ་བྱེད་ཀྱི་འདུག་ཨ། དེ་སེམས་པ་སྐྱོ་ཡ་དེ་ངས་ག་ལབ་ན། དེ་སྤྱི་ཚོགས་དེ་ལ་ག་དུས་ཡིན་ནའི་ངེད་ཀྱི་མེ་ལོང་ནང་བཞིན་ལྟ་གི་ཡོད་རེད། Whenever I look at སྤྱི་ཚོགས like this, ང་མདོག་ཉེས་པོ་མཐོང་ནས་ཨ་ནི་ང་ངུ་གི་ཡོད་རེད། དེ་རེད་མ་གཏོགས་ང་རང་སེམས་པ་སྐྱོ་དྲགས་ནས་དང་ང་རང་མདོག་ཉེས་དྲགས་ནས་མ་རེད་ད། ང་དཔེ་སྙིང་རྗེ་པོ་ཡོད། ང་ཕྱི་ནང་གཉིས་ཀ་ལ་དཔེ་མཛེས་པོ་ཡོད། ང་ཧ་གོ་གི་ཡོད། ངས་ལབ་སོང་བ། ང་གི་རྒྱུད་པ་དེ་ད་ག་ཕ་ག་མ་རེད་ད་ལབ་ནས། ང་ཚོ་རྒྱུད་པ་ཧ་ལས་པ་ཡག་པོ་རེད། དེ་འདྲས་ཡིན་དུས་གང་ལ་ཕ་རྒྱུད་ཀྱི་རྒྱུད་པ་ནས་རེད། མ་རྒྱུད་ཀྱི་རྒྱུད་པ་ནས་ང་ཚོ་རྒྱུད་པ་ཧ་ལས་པ་ཡག་པོ་རེད། ང་ཚོ་ཆང་ས་རྒྱབ་དུས་གང་ལ་ག་བ་ཐུག་ཐུག་ལ་ཐུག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 ་ཕྱིན་འགྲོ་ངེས་དྲང་གི་མ་རེད་ད། ང་ཚོ་རིགས་རྒྱུད་ཕ་རྒྱུད་མ་རྒྱུད་རིགས་རྒྱུད་གང་ག་བལྟས་ནས་ཨ་ནི་རིགས་རྒྱུད་ཡག་པོ་འདུག་མི་འདུག་དེ་ཆ་ཚང་བལྟས་ནས་ཨ་ནི་འགོ་ཚུགས་ནས། ཨ་ནི་ང་ཚོ་མི་ཚེ་མཉམ་དུ་སྐྱེལ་ཡག་གི་སྐད་ཆ་བཤད་འགྲོ་ངེས་དྲང་གི་རེད། དེ་འདྲས་ཡིན་དུས་གང་ལ་ང་ཚོ་ག་བ་ར་སོ་ཇེ་པའི་ཏེ་ལབ་ཀྱི་འདུག་ཇེ་ཊི་བི་ལབ་ཀྱི་འདུག་ཇེ་པའི་ཏེ་ལབ་ཀྱི་འདུག་གང་བྱུང་མང་བྱུང་ལབ་ཀྱི་འདུག་དེ་འདྲས་མ་རེད་ད། ཅིག་པེ་ཤ་ཡོད་ངེས་ཡོད་པ་པེ་ཤ་ཅིག་ཡོད་རེད་ལབ་ན་ལམ་སང་སེམས་པ་ཤོར་ཤོར་ཆོག་དགའ་ཆོག་ཆོག་འགྲོ་ཆོག་ཆོག་འདྲ་བོ་དེ་འདྲས་མ་རེད་ང་ཚོ། པེ་ཤ་ད་སྐྱ་ཅིག་ཟེར་ཡ་མེད་ཡིན་བུ་ར་ལུང་གི་ལས་བྱ། ང་ཡོད་རེད། ལག་པ་གཉིས་ཡོད་རེད། རྐང་པ་གཉིས་ཡོད་རེད། པེ་ཤ་ད་ག་རེད། འདི་ད་ངས་རང་བཟོས་དགོས་ལས་བྱ། དུས་ཚོད་ཅིག་འགོར་བ། དུས་ཚོད་ག་ཚོད་ལས་བྱ། ཆུ་ཚོད་40། འདི་ད་ངས་ཆུ་ཚོད་40ནང་ད་ག་ས་ད་ངས་བཟོས་དགོས་ལས་བྱ། འདི་ད་ངས་བཟོ་ཐུབ་ཀྱི་ཡོད། ཡིན་ན་ཡང་བཟོ་མ་ཐུབ་ཡ་ཅིག་ག་རེ་རེད། གཞན་མེད་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་53་དང་54ད། ཊི་སི་བི་དང་མ་སུ་རི་ནང་དོན་འཁྱོལ་འགྲོ་རེད་དོ། ང་ནི་དེ་ལ་ཅི་ཡང་འགྲོ་མ་མྱོང་། ང་ཧ་གོ་མེད་ད། ཊི་སི་བི་དང་མ་སུ་རི་ག་བ་ག་བ་ལ་ཡོད་རེད། གང་ཅི་ག་འདྲ་ཡོད་རེད། ང་ཧ་གོ་མེད། དེ་བྱས་ནས་མཚམས་མཚམས་ངས་སྐད་ཆ་བཤད་ཀྱི་འདུག་ན། སྐད་ཆ་གི་དོན་དག་ལྟ་རོགས་གྱིས། ཧ་གོ་ས། མོ་ད་ཚང་མ་ལ་ཁ་བཏང་གི་འདུག་ལབ་ནི། ཁྱོད་ཚོ་འདི་མཐོང་གི་མི་འདུག་ཨ། ངས་ཚང་མ་ལ་སེམས་ཤུགས་སྤར་གྱི་ཡོད་རེད། འདི་མཐོང་གི་མི་འདུག་ཨ། ངས་ཁྱེད་རང་ཚོར་དང་པོ་ལབ་སོང་ཨ། I'm a tough mother, you know, I'm a tough woman. ང་ད་ག་སྙན་པོ་རྐྱང་རྐྱང་བཤད། ག་རེ་བཤད་ནས་ཨོ་ཡ་ཡ་ལོ་ལོ་ལ་འགྲོ་ངེས་རང་མ་རེད་ད་ང་། ག་ལ་ན་ཐུག་ནི་ཐུག་ཚར་རེད། ཀའུན་ཊར་ནི་ཆག་ནི་ཆག་ཚར་རེད། ཐུག་ཚར་བའི་རྗེས་ལ་I'll make you remember me ལབ་བྱ། ཅ་ཧེ་ཡག་པོ་བྱས་ནས་ཡིན་ན་ཡིན། སྡུག་ཅག་བྱས་ནས་ཡིན་ན་ཡིན། I'll make sure you guys remember me ལབ་བྱ། སུ་དང་སུ་ཡིན་པ་ཡིན་ནའི། ཡག་པོ་ཡིན་ན་ཡག་པོ་སྒང་ནས་ཁྱེད་རང་ཧ་གོ་གི་རེད། ཨོ་མོ་ང་ལ་ཡོད་ཡག་པོ་ཕན་ཐོགས་སོང་ལབ་བྱ། སྡུག་ཅག་ཡིན་པ་ཡིན་ན་ཤེད་མོ་ང་ལ་སྐྱག་པ་ཤོར་ཤོར་མྱངས་བཅུག་སྐྱ། ཡིན་ན་ཡང་ང་རྗེས་ལ་ཡག་པོ་ཆགས་སོང་ལབ་བྱ། འདི་བྱས་ནས་ངས་ལབ་ཡོད་རེད། It takes time. མེ་ཌི་སིན་འདྲ་བོ་ཅིག་ཡིན་ན། སྨན་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་ལ་བླུགས་པ་དང་ཁག་ཏི་ཡོད་རེད། ཡག་པོ་ཡོད་མ་རེད། ཡིན་ནའི་ལུས་ལ་ཕན་གྱི་ཡོད་རེད། ཧ་གོ་སོང་། འོ་འདི་ཡིན་དུས་གང་ལ་it takes time. ལམ་སང་ཟ་ནས་ལམ་སང་དགའ་ཆོག་ཆོག་སྡུག་ཆོག་ཆོག་ཇི་ལིག་མི་ལིག་ཇི་ལིག་མི་ལིག་ཨ་ནི་བི་ལིང་བི་ལིང་འདི་ཚོ་གང་ག་ཁྱེད་རང་ཚོ་ལ་ག་ལབ་རེད། མིག་འཕྲུལ་རེད། ད་ག་ཚོ་འཁྲུག་ཡ་བཟོ་གི་ཡོད་རེད་མ་གཏོགས་དངོས་གནས་ཀྱི་ག་ལབ་རེད། ཁྱེད་ཚོར་ཕན་ཐོགས་ཀྱི་རེད་པས་ལབ་ན་ཕན་ཐོགས་ཀྱི་མ་རེད། གནས་སྐབས་རིང་ང་ཁྱོད་རང་ཚོ་གི་སྦ་ཁུག་ནང་ལ་ཡོད་རྒྱུ་པེ་ཤ་དེ་ཡར་འཐེན་ཡ་ཆེད་དུ་ཨ་ནི་ཇི་ལིག་མི་ལིག་ཇི་ལིག་མི་ལིག་ཇི་ལིག་མི་ལིག་Christmas tree ལབ་འགྲོ་ད་ཨ་ནི་པད་ཀོ་ར་ཅི་ཅི་ཅི་རེད། གཉིས་གཉིས་གཉིས་རེད། ཨ་ནི་ཁྱོད་དཔེ་ཡག་པོ་རེད་ལབ་འགྲོ། How can I help you ལབ་འགྲོ། ཁྱོད་རང་ཚོ་ལ་སི་པེ་ཤལ་ཟེར་ག་ཅི་ལབ་ན། ཁྱོད་རང་གི་སྦ་ཁུག་སྦུག་ནས་པེ་ཤ་འཐེན་དགོས་ཀྱི་ཡོད་རེད། ཁྱོད་རང་གི་དུས་ཚོད་འཕྲོ་བརླག་བཏང་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་ལ་ག་ལབ་དགོས་རེད། མགོ་སྐོར་བཏང་དགོས་ཀྱི་ཡོད་རེད། འདི་ཅི་ནི། ཁྱོད་ལྟས་ངན་ལས་ངན་བྱས་ནས་ཁྱོད་ངའི་ལབ་ཡ་དེ་བྱས་ཡིན་པས་ལབ་དུས་གང་ལ། ཤེད་མཐོང་ཡ་མི་འདུག་གས། ལམ་སང་ང་ཚོ་ལ་བཀའ་བཀྱོན་གཏོང་གི་འདུག་གས་ལབ་བྱས། ག་རེ་བྱས་ནི། དངོས་གནས་རང་ངས་ཀྱི་བྱས་ཡིན་པས་བྱས་མེད། ཨོ་ངས་བྱས་མེད། ཡག་པོ་བྱུང་སོང་། མོ་ང་ལ་རི་མའིན་ཌི་བྱས་ལབ་བྱུང་གི་ར། གཞན་མ་གཏོགས་བསམ་བློ་བཏང་དང་། འདས་པའི་ལོ་བཞི་དེའི་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ་ག་ཚོད་ངས་ཤེས། བསམ་གོ་བ་གོ་ཤེས་མཁན་ཅིག་ཡིན། བསམ་བློ་བཏང་ཤེས་མཁན་ཅིག་ཡིན། ད་དེ་ཚོ་གི་ཆབ་སྲིད་ཁྲིད་ཚིག་ཚོ་རེད་ཨ། དེ་འདྲས་ཅིག་ཡིན་པ་ཡིན་ན་རོ། ཤེད་དེ་འདྲས་ཡག་པོ་ང་ཚོ་ལ་འདི་རག་གི་འདུག་འདི་སྒང་ལ་ང་ཚོ་ལས་ཀ་བྱེད་དགོས་ཀྱི་འདུག་ལ་བྱས་རོ། བྱས་ཡོད་མ་རེད། དེ་འདྲས་ཊིབ་སི་ཡག་པོ་སྤྲད། ཀླུ་ཡག་པོ་སྤྲད་ཀྱི་སྤྲད་ཀྱི་ལས་ཁོང་ཚོ་གི་འཇོན་གྱི་ཡོད་མ་རེད་ད། They cannot do anything. Trust me. ད་འདི་དང་འདི་འདྲ་བོ་འདི་ཚོ་ག་འདྲས་རེད་ལབ་ན། སོ་སོ་རྐང་པ་ལ་ལངས་ནས་དཀའ་ལས་བརྒྱབ་ནས་ཟ་མ་ཐུབ་མཁན་འདི་ཚོ་རེད། ག་དུས་ཡིན་ནའི་སྤྱི་ཚོགས་ལ་ཁ་སྙན་པོ་འདྲ་བོ་བཤད། ཨ་ནི་སྐྱག་པ་གི་རྐུབ་བཀྱག་ཀྱོག་ནང་བཞིན་བྱས་ནས་བཀྱག་ནས་ཡ་གི་སྒང་ལ་ཙོག་ཙོག་བསྡད་ནས་ཨ་ནི་མི་མང་མགོ་སྐོར་བཏང་། ཨ་ནི་གཞུང་གི་པེ་ཤ་དེ་ཟ། གཞུང་གི་མིང་དང་རྒྱབ་གནས་དེ་འཁྱེར་ནས་ཨ་ནི་ཕར་གཞུང་དེ་ག་པར་བཙོང་ག་འགྲོ་གི་འདུག་ལབ་ནས་ཨ་ནི་སྡིངས་ཆ་ག་པར་ག་པར་རག་གི་འདུག་ཨ་ནི་སྐྱག་པ་ལ་འབུ་འཁོར་བ་ནང་བཞིན་བྱས་ནས་འགྲོ་བསྡད་དགོས། ད་མི་མང་ཁྱེད་རང་ཚོ་བསམ་བློ་བཏང་། དངོས་གནས་བསམ་བློ་ཡག་པོ་བཏང་ཨ། ད་ར་ལས་ཨོ་ཁེ། ང་ས་ད་བཞིན་ཚར་སོང་། ངས་ད་སྐད་ཆ་བཤད་པ་དང་བཤད་ཅིང་ཉན་མོ་ཅིག་དྲག་ག་ཁྱེད་རང་ཚོ་ལ་སྐད་ཆ་བཤད་སྙིང་འདོད་སོང་། ཁྱེད་རང་ཚོ་ནི་དེ་ལ་མེ་སེ་ཇི་ཅི་བཞག་མི་འདུག་ད་རེས་ཅིག་བཤད་དགོས་བསམ་སོང་ཨ། ཁྱེད་རང་ཚོ་གི་མེ་སེ་ཇི་ནི་ཅི་ཡང་བཞག་མི་འདུག་དེ་ལ་ཁ་ཤས་ཅིག་གིས་མེ་ཏོག་འདྲ་བོ་བཏང་ལག་པ་དགའ་རྟགས་འདྲ་བོ་ཅིག་སྤྲད་ཁ་ཆེ་ཤག་སྙིང་རྗེ། ཐུགས་རྗེ་ཆེ་ལོ་ལན། ཁྱེད་རང་ཚོ་བརྩེ་བ་བྱེད་མཁན་དེ་ཚོ་རྐྱང་རྐྱང་རེད་ཤག་དེ་ལ། ད་དེ་ཚོ་ཁ་མང་རྐྱང་རྐྱང་དེ་ཚོ་གོ་ཡ་ཚོར་ཡ་མཐོང་ཡ་མི་འདུག་ཨ། དངོས་གནས་འདི་ཚོ་གི་གོ་དགོས་ཡ་འདི་ཚོ་འདི་འདྲའི་འདྲ་བོ་ཅིག་ཡིན་ཏེ། ད་འདི་ཚོ་དྲན་འདི་འདྲས་དྲན་ན་རེད་ང་མཐོང་ཡ་ཡོད་མ་རེད། ཨ་མ་བད་ཁོ་རང་སྙིང་ན་རྒྱུ་འདྲ་བོ་ཅིག་རེད། ཉི་མ་གཅིག་སླེབས་ཀྱི་རེད། ཉི་མ་གཅིག་སླེབས་ཀྱི་རེད། ཨ་ཁ་ང་ཚོ་ནོར་ཤག་ཨ། ང་ཚོ་དེ་དུས་གང་གོ་སྟངས་ཤེས་མི་འདུག་ཨ། ང་རང་ཚོ་ནང་ལོགས་ལ་དེ་འདྲའི་ཅིག་གི་གོ་བ་བླུག་མཁན་ཅིག་བྱུང་འདུག་ག་བ་ལ་ནོར་ཤག་དེ་ལབ་མཁན་བྱུང་འདུག་ང་ཚོ་རྗེས་ལུས་ཐེབས་འདུག་ཨ་ལ། ད་བསམ་བློ་ཅིག་བཏང་བ་ཡིན་ན་དེ་འདྲའི་ཅིག་བསམ་བློ་འཁོར་གི་ཨ་ཡིན་ན་བསམ་གི་འདུག་བསམ་བློ་ཅིག་བཏང་བ་ཡིན་ན། ད་ལྟ་བར་དུ་བྱུང་རྒྱུ་དེ་གང་ག་ཁོ་རང་ཚོ་རྗེས་ལུས་ཐེབས་རྒྱུ་རེད་བ། ངས་ཁོ་རང་ཚོ་ལ་ད་ག་རང་ལབ་འོར་ད་ཁྱེད་རང་འདི་ལབ་ཡིན་པ། ཁ་སང་སྔོན་མ་སྔོན་མ་འདི་ལབ་ཡིན་པ། ངེད་ཀྱི་ཆུ་ཚོད་དང་དུས་ཚོད་དང་སྔོན་དུ་ཟླ་བ་དང་ལོ་དང་གང་ག་བཀར་གྱི་ཡོད་རེད། ད་ངེད་ཀྱིས་ཁྱོད་རང་གི་ལོ་འདི་ལ་དེ་འདྲ་ལབ་ཡིན་པ། 2023་ལ་འདི་ལབ་ཡིན་པ། ད་ད་ལྟ་ག་རེ་ལབ་ཀྱི་ཡོད། དེ་དུས་སྒང་ལ་ཁྱེད་རང་གིས་ཨོ་དཀར་ཚང་ལ་འོས་སྤྲད་མེད། ཁྱེད་རང་སོ་སོ་ཁ་ནས་ལབ་ཡིན་པ། ཚེ་རིང་ལྷ་མོ་ཨོ་སི་ཀྲེ་ལི་ཡ་ནས་སྐྱེ་དམན་དེ་ལི་ཐང་གི་ཚེ་རིང་ལྷ་མོ་ལབ་མཁན་དེ། ཁྱེད་རང་གིས་ཨོ་དཀར་ཚང་ལ་འོས་སྤྲད་མེད་ལབ་འོར། ད་ད་རིང་ཨོ་དཀར་ཚང་གི་སྒང་ལ་ཁྱེད་རང་ག་རེ་བྱས་སྐད་རྒྱག་ག་སླེབས་ཡོད། ངོ་ཚ་གི་མི་འདུག་བས། ཨ་ནི། བོད་གངས་ཅན་པད་མ་ཆོས་རྒྱལ་ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་གི་སྐབས་ཅིག་ལ་ག་རེ་ལབ་ཡིན། རྒྱ་རི་སྒྲོལ་མ་ལ་སྤྲད་དགོས་རེད། བློ་བཟང་སེང་གེ་གང་ཚོ་གང་ག་ཕ་གིར་ལབ་རེད། ཨོ་དཀར་ཚང་ཤོར་ཤོར་བྱས་པ་རེད། ད། ཁྱེད་རང་གིས་དེ་འདྲའི་གང་ག་ལབ་ཚར་དུས་སྒང་ལ་ད་རིང་ཨོ་དཀར་ཚང་ཡར་ལངས་སླེབས་དུས་སྒང་ལ་འདར་སིག་རྒྱག་གི་རྒྱག་གི་ཨ་ནི་བད་ཁོ་རང་ཁ་ནས་གང་བྱུང་མང་བྱུང་བཤད་ཡོང་གི་འདུག་བ། གཉའ་ཆག་འོ་ད། ཨོ་དཀར་ཚང་། I'm very sorry. འདི། I feel you. འདི། ཅིག་བྱེད་དགོས་བསམ་གྱི་ཡོད་རེད། ང་མགོ་ཚོས་ཀྱི་འདུག you know ཁྱོད་རང་གིས་སྤྱི་ཚོགས་ནས་ག་རེ་བྱེད་འགྲོ་ཡོད། ག་རེ་བྱེད་འགྲོ་མེད། ཁྱོད་རང་ལ་བསམ་ཚུལ་ག་རེ་ཡོད་མེད། But ང་ཁྱོད་རང་གི་ཀོན་ཕི་ཌེན་སི་འདི་མི་འདུག་ལྷ་རྒྱ་རི་ཧིལ་སྒང་ནས་བཤད་རྒྱུ་ཅིག་འདི་ཌ་ར་མ་ཞེ་པོ་ཅིག་མཐོང་སོང་། འདི་དང་མཉམ་དུ་ཁྱོད་རང་དངོས་གནས་བྱས་ན་ར་བ་བཤད་པ་འདི་ལ་ཏིས་ཨོམ་ཨོམ་ལས་བྱ་འོ་འདི་སྤྲད་ཀྱི་ཆེད་དུ་ཁྱེད་རང་གིས་ཨ་ནི་ལྷ་རྒྱ་རི་ཧིལ་ནས་བཤད་རྒྱུ་རེད་ཤག་ཡིན་ནའི་འདི་གས་ཁྱེད་རང་ལ་བཀྱག་ཐུབ་མ་སོང་། I feel very sorry. ད་ག་མཉམ་དུ་ཁྱོད་རང་གི་ཀོན་ཕི་ཌེན་སི་འདི་གོ་བརླག་བཞག་གི། ཁྱོད་རང་ཁ་ནས་མི་འདས། ཁྱོད་རང་སྲིད་སྐྱོང་ཞབས་བཀྱག་ལངས་ཀྱི་ཡིན། ཨ་ནི་ལོ་ཆུང་བ་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་མདུན་ལ་བཞག་ཡ་གྲ་སྒྲིག་ཡོད་ལབ་དུས་སྒང་ལ་དེ་ག་རང་མདུན་ལ་བཞག་བཞག་ན་འགྲིག་གི་འདུག་སྲིད་སྐྱོང་ཞབས་བཀྱག་སྒང་ལ་ཁྱོད་རང་རང་ག་ཅིག་ལངས་དགོས་འདུག་ལབ་ཡ་བྱ། དེ་ལབ་དུས་སྒང་ལ་ཁྱོད་རང་སོ་སོ་ལ་ནུས་པ་མེད་པ་ཅིག་མ་སྟོན་པ་རེད། དྲང་པོ་བཤད་པ་ཡིན་ན། ག་ལབ་ན་ད་ལྟ་འདི་it's all about སྲིད་སྐྱོང་། ཁྱོད་རང་གི་སྐོར་ལ་རེད། ཁྱེད་རང་བད་ཁོ་རང་ཊེ་རེག་བརླག་སོང་ཨ། ཁྱེད་རང་མི་གཞན་པ་ལ་མདུན་ལ་བཞག་གི་ཡིན་སོང་། ཁྱེད་རང་རྒྱབ་ལ་བསྡད་ཀྱི་ཡིན་མདོག་མདོག་རེད་འདུག་བ། སྔོན་མ་ཁྱེད་རང་འོས་ལ་2021་ལ་ཁྱེད་རང་འོས་ལངས་དུས་སྒང་ལ་ཨ་ནི་བློ་བཟང་སེང་གེ་གི་བྱེད་སྒོ་འདྲ་པོ་ཅིག་རེད་འདུག་བ། ཡིན་གྱི་དེ་བློ་བཟང་སེང་གེ་ཁོ་རང་རང་ལམ་ཁ་བྱེད་པའི་སྐད་ཆ་རེད། ཡིན་ནའི་ཁོ་གི་སྐུ་ཚབ་དེ་ཁྱོད་རང་བྱས་ནས་ལམ་ཁ་བྱེད་རེད། རྒྱབ་ལོགས་ཁོ་བསྡད་ར། ཕེལ་ཆགས་ར། ཁྱེད་རང་བསམ་རེད་ཀྱི་ད་རིང་this time ཁྱེད་རང་དེ་འདྲ་འདྲ་བོ་ཅིག་བྱས་པ་ཡིན་ན་ཁྱེད་རང་སེཕ་སའིཌ་ལ་བསྡད་ཐུབ་ཀྱི་རེད་བསམ་རེད། That's wrong, totally wrong. You know? འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་གིས་ག་ལ་ལབ་པ་ཡིན་ན། ཁ་ཅིག་ནས་སྤྱི་ཚོགས་ལ་གཅིག་སྒྲིལ་འཁྱེར་ཡོང་གི་ཡིན་ས། གཅིག་སྒྲིལ་ལབ་ཡ་དེ་གཅིག་སྒྲིལ་འདུག་མེ་ཇིག་ཕྱིན་ཆགས་ཀྱི་མ་རེད་སྐད་དོ། ཨའུ་ཟེ། གཅིག་སྒྲིལ་ཟེར་མཁན་དེ་ལ་དཀའ་ལས་ཧ་ལས་པ་རྒྱག་དགོས་རེད། ཁྱོད་རང་དང་ཁྱོད་རང་སྤུན་ཀྱག་བུ་མོ་གི་ཧ་ཡང་གོ་ཡོད་ས་མ་རེད། འདི་དུ་དགག་བྱ་གཏམ་གྱི་ཐོག་མཐའ་དེ་ནང་ལོགས་ལ་ཁྱོད་རང་པ་ཕ་གི་མིང་བྲིས་ཡོད་ནས་ཨ་ནི། འཛམ་གླིང་རྒྱལ་སྤྱི་གི་ཨ་ནི། ག་བ་ག་ས་ནས་ག་ས་གསོ་བ་རེད་ལབ་ནས་དགག་བྱ་གཏམ་གྱི་ཐོག་མཐའ་ནང་བྲིས་འདུག་ཨ། ཁྱེད་རང་འདི་ཧ་ཡང་གོ་སོང་། ཧ་གོ་གོ་གི་གོ་གི་ལ་ཁྱེད་རང་སྤུན་ཀྱག་གཉིས་ཀྱིས་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན་ཧ་ལས་པའི་གི་ཐབས་སྡུག་རེད་ད་ཁྱེད་རང་ཚོ། མདོ་སྟོད་ཀྱི་འོས་རག་ཡ་ལ་ཁྱེད་རང་ཚོ་རྔམ་ནས་དེ་འདྲས་བྱེད་ཀྱི་ཡོད་རེད། པ་ཕ་ཡན་ཆད་བཙོང་ཡ་གྲ་སྒྲིག་ཡོད་རེད། ཧ་ལས་པའི་ཐབས་སྡུག་པོ་རེད་ད། ང་ཡིན་ནའི་ད་རིང་སྤྱི་འཐུས་ལངས་ཀྱི་ཡོད་ད། ང་ཉག་ཙམ་མེད་པ་ངས་སྤྲད་ཀྱི་ཡོད་ཚང་མ་ལ། ག་ལ་ནི་ངེད་ཀྱི་སྤྲད་དེ་ཚོ་གང་ངེད་ཀྱི་ལབ་ཡ་དེ་ཚོ་གང་ག་མི་འདས་སྤྱི་ཚོགས་ནང་ལ་ཕན་ཐོགས་ན་བསམ་ལབ་ཀྱི་ཡོད། སང་ཉིན་འོས་བསྡུ་ལྷན་ཁང་གིས་ང་ལ་གཅིག་ལབ་སོང་ན་ང་ལ་འདི་ལ་ལན་ཡོད་ད་ཡང་། ང་འོས་བསྡུ་ལྷན་ཁང་གིས་ལབ་ཡོད་རེད། ང་ཚོས་འགྲིག་གི་མི་འདུག་ན་ཁྲིམས་ལ་སྐྱེལ་ཆོག་རེད་ད་ལབ་ནི་ང་ཡ་གྲ་སྒྲིག་ཡོད། འདི་བཞིན་ང་ཅེས་སྐྲག་གི་མི་འདུག་ངས་ག་རེ་བཤད་ཀྱི་ཡོད་པ་འདི་ལ་ང་ལ། ག་ལབ་དགོས་རེད། བློ་ཕམ་བྱེད་དགོས་རྩ་བ་ཉིད་ནས་མེད། ཧ་གོ་སོང་ཨ། ག་ལབ་ན་ངས་འདི་སྤྱི་ཚོགས་འདི་ལ་ཕན་ན་བསམ་བཤད་དགོས་རེད། འདི་སྤྱི་ཚོགས་འདི་ལ་ང་ཕན་གྱི་མི་འདུག་ན་ངས་བཤད་ཆོག་ག་ཡ་རེད། ཧ་གོ་སོང་ཨ། འོ་དེ་འདྲས་ཅིག་རེད། མ་གཏོགས་ངས་སྤྱི་ཚོགས་ནང་ལོགས་ལ། ཆོལ་ཁ་ཕྱོགས་རིས་ཀྱི་སྐད་ཆ་བཤད་མེད། སྤྱི་ཚོགས་ནང་ལོགས་ལ་སུ་གིས་ག་བ་ནས་ག་འདྲས་ནོར་གྱི་འདུག་དེ་སྒང་ལ་ངས་བཤད་ཡིན། རེད་བ། དེ་ཚང་མ་ཡིན་དུས་སྒང་ལ་བསམ་བློ་བཏང་དགོས་ཀྱི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་གི་ཁ་ཅིག་ནས་གཅིག་སྒྲིལ་ལ། གཅིག་སྒྲིལ་ག་འདྲས་འཁྱེར་ཡོང་གི་ཡིན་པས། ཡང་མིན་ན་གཅིག་སྒྲིལ་འཁྱེར་ཡོང་ཡ་ལ་ཁྱེད་རང་སྲིད་སྐྱོང་གི་ཞབས་བཀྱག་ལ་སླེབས་པ་ཡིན་ན་གཅིག་སྒྲིལ་འཁྱེར་ཡོང་ཡ་ལ་ཁྱེད་རང་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ལོ་བཞིའི་ནང་ལོགས་ལ་བརྡབ་གསིག་བུ་སྲིང་འཁྲུག་རྒྱུ་དེ་གང་ག་ཁྱེད་རང་གིས་ཁས་ལེན་དགོས་ཀྱི་ཡོད་རེད་ད། ཁས་ལེན་ཡ་ཟེར་མཁན་དེ་ཁྱེད་རང་གིས་བྱས་པ་རེད་ལབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་། ཁྱེད་རང་གིས་འདི་གང་ག་ལ་ད་སྒྲིག་འཛུགས་དམ་པོ་ཅིག་བཟོ་དགོས་ཀྱི་ཡོད་རེད། འདི་མ་ཉེས་ཁ་གཡོག་བྱེད་མཁན་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་ནས་འགྲོ་བསྡད་མཁན་འདི་ཚོ་གང་ག་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གཅིག་པོ་མ་རེད། འཛམ་བུ་གླིང་གི་དཀའ་ངལ་རེད། འཛམ་བུ་གླིང་གི་དཀའ་ངལ་ཡིན་དུས་གང་འདི་གང་ག་སའི་བར་ཨེ་ཊེག་ཆགས་ཡོད་རེད། སའི་བར་ཨེ་ཊེག་ཆགས་དུས་གང་ལ་ཁྱོད་རང་སྲིད་སྐྱོང་གི་ཞབས་བཀྱག་སླེབས་སོང་ན་འདི་གང་ག་གདོང་ལེན་བྱེད་ཡ་ལ་ཁྱོད་རང་ལ་སྤོབས་པ་དང་གདེང་ཚོད་ཡོད་པས་ཟེར་ངས་དྲི་བ་ཡིན། ག་ལབ་ན་ཁྱོད་རང་རང་གི་ཨབ་ཕྲུག་འདི་ཚོ་རེད་འདུག་བ། དེ་ག་གཅིག་པུ་ཚིག་མ་རེད། ཁྱོད་རང་སྐྱེ་དམན་གྱི་སྤུན་ཀྱག་རེད་འདུག་བ། དེ་ཡང་ད་མཇིང་པ་མེད་རྒྱུ་ལུང་རྟོགས་དེ། དེ་ཡིན་དུས་གང་ལ་ཁོ་ལ་ཁྱོད་རང་བཙོན་ཁང་ནང་བཅུག་ཐུབ་ས་རེད་པས། ད་ཆབ་སྲིད་ལ་བབས་སོང་ན། དྲང་པོ་ལ་བབས་སོང་ན་སོ་སོ་གི་པ་ཕ་ཡིན་ན་ཡང་བཞག་གི་མེད་ལབ་ན་འོ་དེ་རེད། ཁྱོད་རང་བྱེད་ཐུབ་ཀྱི་ཡོད་པས། ལུང་རྟོགས་གཏོར་མ་གཏམ་ཚིག་དེ་ཚོ་ཁྱོད་རང་ཚོ་བཙོན་ཁང་ནང་བདག་ཐུབ་ཀྱི་ཡོད་པས། ང་ལ་དཔང་རྟགས་ཡོད་ད། ངས་རྩོད་དགོས་རེད་ད། ཁྱོད་རང་སྲིད་སྐྱོང་སླེབས་སོང་ན་ངས་འདི་ཚོ་རྩོད་དགོས་རེད་ད། ཧ་གོ་སོང་ཨ། དེ་མིན་ན་ངས་ཁྱོད་རང་རང་ལ་ཁྲིམས་ལ་སྐྱེལ་གི་རེད། ཁྱོད་རང་འདི་གང་ག་གདེང་ཚོད་ཡོད་པས། Are you ready? དྲི་བ་དེ་ཡིན། དེ་ག་གཅིག་པུ་ཚིག་གི་མ་རེད། ཁྱོད་རང་གིས་དཔལ་འབྱོར་སྐོར་ལ་སྐད་ཆ་བཤད་ཚར། དཔལ་འབྱོར་ཉམས་བཞག་ས། དཔལ་འབྱོར་ཉམས་ཡ་ལབ་ཡ་དེ། སྤྱི་ཚོགས་ནང་ལོགས་ལ་མི་མང་ལས་ཀ་བྱས་ནས་འགྲོ་ནས་སོ་སོ་སོ། དཀའ་ལས་བརྒྱབ་ནས་ཟ་བསྡད་མཁན་དེ་ཚོ་གང་ག་ཕྱི་རྒྱལ་ཡོ་རོབ་ཁག་ནས་མར་སྤུངས་ནས་མི་སྒེར་རྡ་རམ་ས་ལ་ལ་སླེབས་དགོས་ཡ་དེ་ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡག་པོ་མ་བྱེད། ཁྱོད་རང་ཚོ་སོ་སོ་གི་སྒང་ནས་ཡག་པོ་འཐུས་ཤོར་ཤོར་ཡིན་ཙང་ཨ་ནི་མི་མང་མར་བབས་ནས་སླེབས་དགོས་ཀྱི་ཡོད་རེད། དེ་འདྲའི་བྱེད་སྟངས་རེ་རེ་གཉིས་གཉིས་ལ་མི་མང་སྐྱོ་པོ་ཆགས་སོང་ན་མཐའ་མ་མཐའ་ཤུལ་ལ་འགྲོ་ནས་གཞུང་གི་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། ད། དཔལ་འབྱོར་ཉམས་ཤག་ལབ་ན་འོ་དེ་ཉམས་དགོས་ཀྱི་ཡོད་རེད། གཞན་མ་གཏོགས་མི་ཕྱི་ལོགས་ཀྱི་ཌོ་ནེ་ཤན་རག་མ་སོང་ལབ་ནས་དཔལ་འབྱོར་ཉམས་པ་བརྩི་གི་ཡོད་མ་རེད་ད། ཨ་ནི་ཁྱོད་རང་གིས་ཁ་ཅིག་ནས་རང་ཁ་རང་གསོ་བྱེད་ཀྱི་ཡིན་ལབ་སོང་། ཁ་ཅིག་ནས་ཨ་ནི་བད་ཁོ་རང་གི་རང་ཁ་རང་གསོ་བྱེད་ཡ་ལ་ཨ་ལས་དང་པོ་ཁྱོད་རང་ལ་ཀླད་པ་འགྲིམ་ཡ་བྱས་ཡོད་པས། དྲང་པོ་ཡིན་ད། འགྲིམ་ཡ་མེད་ན་ད་ག་ཚོད་ཁ་སྟོང་པ་བཤད་ནས་བསྡད་རྒྱུ་ཡོད་མ་རེད་ད། དམིགས་བསལ་གྱི་ཁྱོད་རང་སྤུན་ཀྱག་བུ་མོ་གཡུ་སྒྲོན་ཨོ་དཀར་ཚང་འདྲ་པོ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་འདས་པའི་ལོ་འདི་ག་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་མི་སྤུ་གུ་གིས་བྱས་བཞག་རྒྱུ་ལས་ཀ་གང་ག་འཕྲོག་ནས་མོ་རང་གིས་ཡིན་མདོག་མདོག་བྱས་ནས་འགྲོ་བཞག་ཡོད་རེད་ད། དེ་གང་ག་ང་ལ་དཔང་རྟགས་དེ་མཉམ་དུ་སྟོན་ཡ་ཡོད་ད། ཧ་གོ་གི་ཡོད་ན། དེ་འདྲའི་ཚང་མ་ཁྱོད་རང་ཚོ་དྲན་འདི་ག་འདྲ་རེད་ལབ་ན་མི་སྤུ་གུ་གིས་བྱས་བཞག་རྒྱུ་གི་ལས་ཀ་ཡང་ཅིག་འཕྲོག་ནས་སོ་སོ་ཟ་ནས་འགྲོ་མཁན་རང་གི་རེད། དེ་འདྲའི་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་སྤྱི་ཚོགས་ལ་ག་རེ་སྤུངས་གི་རེད། ད་ལྟ་བར་དུ་ག་རེ་སྤུངས་བཞག་ཡོད། གཡུ་སྒྲོན་ཨོ་དཀར་ཚང་ནི་སྤྱི་ཚོགས་འདིའི་ནང་ལོགས་ལ་ད་ལྟ་བར་དུ་བོད་མི་སྒྲིག་འཛུགས་ནང་ལོགས་ལ་འགྲེལ་བ་བརྒྱབ་ནས་བསྡད་སོང་། ད་ལྟ་བར་དུ་སྤྱི་ཚོགས་ནང་ལ་ག་རེ་ཕན་ཐོགས་བཞག་ཡོད། ང་ལ་དཔང་རྟགས་ཡོད། གཡུ་སྒྲོན་ཨོ་དཀར་ཚང་གི་སྤུ་གུ་གཞན་པ་རྩ་ནས་ཐོབ་ཐང་འཕྲོག་རྒྱུ། རྐང་བཙུགས་ནས་ཐོབ་ཐང་མེད་ན་ཨའི་ཌི་ཡ་ཡང་ཅིག་འཕྲོག་ནས་ཨ་ནི་མོ་རང་གི་ཁྱི་ནི་འཇོན་འདུག་བས། ད་རིང་གི་ཉིན་མོ་ལ་འཇོན་མི་འདུག་བ། GTPN་འདྲ་བོ་ཅིག་ཡིན་པ་ཡིན་ན་མྱང་བསྡད་འདུག་བ། ད་ལྟ་ཡིན་ནའི། ད་ག་སེ་མིང་སྐམ་པོ་ཅིག་རེད་མ་གཏོགས། སྔོན་མ་སྔོན་མ་once upon a time there was a GTPN ལབ་ཡ་ཅིག་རེད་མ་གཏོགས་གཞན་མི་འདུག་བ། དེ་འདྲ་ཚང་མ་ག་རེ་བྱེད་དགོས་རེད། དེ་བྱས་ནས་ལབ་ཡོད་རེད། ཚང་མ་ངའི་ལ་འགྲིག་གི་ཡོད་མ་རེད། ཚང་མ་ལ་བགོ་བཤའ་རྒྱག་ནས་ཁྱེད་རང་གིས་དེ་ནས་བྱེད་ཀྱི་བྱེད་ཡ། ཁྱེད་རང་གིས་དེ་ནས་བྱེད་ཀྱི་བྱེད་ཡ། མི་ཟེར་ན་དེ་འདྲ་དགོས་རེད། ག་ལབ་ན་དེ་it's not about ཁྱེད་རང་གཅིག་པོ་གི་མི་ཚེ་སྐྱོང་ཡ་མ་རེད་བ། ཁྱེད་རང་ནང་མི་གཅིག་པོ་གི་མི་ཚེ་སྐྱོང་ཡ་མ་རེད་བ། མི་ཚང་མ་ང་ཚོ་སྤྱི་ཚོགས་དེ་ཡ་མཉམ་དུ་བླང་དགོས་ཀྱི་འདུག་ལབ་དུས་ག་ལ་ཚང་མ་མཉམ་དུ་ཁྲིད་དགོས་ཀྱི་ཡོད་རེད་མ་གཏོགས་ངའི་ལ་འགྲིག་གི་ཡོད་མ་རེད། དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁ་ཤས་ཀྱིས་ཕར་རྒྱབ་ལ་ལྷག་གི་ཡོད་རེད། ཧ་གོ་གི་ཡོད་ན། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གིས་ད་འདོད་དཔལ་འབྱོར་གྱི་སྐོར་ལ་ལབ་ཚར་རྗེས་ལ་ད་ཁ་ཅིག་ནི་རང་ཁ་རང་གསོ་བྱེད་ཀྱི་ཡིན། ཁ་ཅིག་ནི་ཕྱི་རྒྱལ་ཁབ་ལ་དཔལ་འབྱོར་སློང་གི་ཡིན། དེ་ཁྱོད་རང་སྲིད་སྐྱོང་ཆགས་ཡ་ལ་དེ་ང་ཚོ་གི་ཌོ་ནེ་ཤན་སློང་ཡ་ལ་ཚད་ཀྱི་ཡོད་མ་རེད་ད། ང་ཚོ་སྲིད་སྐྱོང་ལབ་ཡ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད། ཛ་དྲག་གི་སྐབས་ལ་རེད། ཨ་ནི་དེ་དང་དེའི་མཉམ་དུ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འདག་སྲིན་བུ་སྲིན་མང་པོ་འཁྲུག་ཡོད་རེད། དེ་ཚོ་གང་ག་ཅིག་ག་འདྲས་བྱས་ནས་མཉམ་དུ་འཁྱེར་ཡོང་དགོས་འདུག་ལབ་ནས་རིག་པ་སྒྲིམ་དགོས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་མཉམ་དུ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་འབྲེལ་བ་བྱས་ནས་ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་ལ་བོད་ཀྱི་བདེན་མཐའ་གསལ་ཡ་ལ་སྔོན་མ་སྔོན་མ་ང་ཚོ་སྐབས་གཅིག་ལ་ད་རང་བཙན་ལབ་པ་རེད། མི་ཌལ་ཝེ་ལབ་ཀྱི་ཡོད་རེད། ཨ་ནི་གོ་བརྡ་ཡག་པོ་འཕྲོད་ཀྱི་ཡོད་མ་རེད། དེ་འདྲའི་བར་ལ་གོ་བ་བླུགས་པ་མ་ཟད། ད་ལྟ་འཛམ་བུ་གླིང་གི་ཆབ་སྲིད་དེ་འགྱུར་བ་དེ་འདྲ་འགྲོ་དུས་སྒང་ལ་ང་ཚོ་ག་དུས་ག་བ་ལ་མི་སྲིད་སྐྱོང་གཅིག་ཡར་རྒྱུག་མར་རྒྱུག་ཡར་རྒྱུག་མར་རྒྱུག་བྱས་ནས་སྐོར་རེ་ལས་དེ་གང་ག་ལ་འགྲོ་བ་མཉམ་དུ་ཨ་འདྲ་བྱས་ནས་ཆང་མ་མཉམ་དུ་བྱས་ནས་ཨ་འདྲ་ཡ་མིས་ཊི་བེཊ་གི་གའུན་ནང་བཞིན་འདྲ་བྱས་ནས་ཆང་མ་མཉམ་དུ་རྒྱག་དུས་གང་ཚང་གཅིག་ལ་ཚང་མ་མཉམ་དུ་ཆང་མ་རྒྱབ་ན་ལ་ནི་དེ་འདྲའི་དགོས་ཀྱི་ཡོད་རེད་མ་གཏོགས། ཁོ་ར་ད་རིང་རང་ཞེ་པོ་ཅིག་ལས་ཀ་བྱེད་ཡིན་མདོག་མདོག་བྱས་ནས་ཨ་མེ་རི་ཀ་ལ་སླེབས། ཨ་ནི་པི་ཅེ་ས་ཀོ་ཡི་ལ་འཁྲབ། ཡང་སང་ཉིན་དེ་ལ་ཡ་བ་རྒྱ་གར་འགྲོ། ཡང་གནངས་ཉིན་དེ་ལ་བ་ཧོང་ཀོང་དང་ཐའེ་ཝན་དེ་བ་འགྲོ། དེ་འདྲ་དགོས་ཀྱི་ཡོད་མ་རེད། ཨ་ནི་དེ་ནས་སི་པ་ནང་ལ་འཛུལ་ནས་དེ་འདྲ་དགོས་ཀྱི་ཡོད་མ་རེད། ང་ཚོ་ལ་སྲིད་སྐྱོང་། ང་ཚོ་ལ་སྲིད་སྐྱོང་ལ་དུས་ཚོད་འདང་གི་ཡོད་མ་རེད། དུས་ཚོད་དཀོན་པོ་རེད། རིག་པ་སྒྲིམ་དགོས་ཀྱི་ཡོད་རེད། བློ་ཁོག་ད་ག་ནང་བཞིན་དགོས་ཀྱི་ཡོད་རེད། ཨེ་ནར་ཇི་ད་ག་ནང་བཞིན་བིལ་ཨབ་བྱེད་དགོས་ཀྱི་ཡོད་རེད། དེ་གང་ག་ཡིན་དུས་གང་ལས་ཀ་ཨ་འདྲའི་མང་པོ་དེ་ང་ག་འདྲས་བྱེད་ག་ལབ་ནས་དང་པོ་བསྡད་ནས་བསམ་བློ་བཏང་ནས་ཨ་ནི་འགྲོ་དགོས་ཀྱི་ཡོད་རེད། དེ་མེད་ན་ཁྱེད་རང་ཁ་སང་ལྷ་རྒྱ་རི་ཡིད་ལ་ཐོན་སོང་ཨ། འོ་དེ་འདྲ་བོ་ཆགས་ཀྱི་རེད། ཁ་ནས་ག་རེ་ལབ་ཀྱི་ཡོད། དོན་ཡང་ག་རེ་གི་དོན་དག་དོན་གྱི་ཡོད། སུ་ལ་ཨིམ་པོར་ཊེན་སི་སྤྲད་དགོས་རེད། ག་རེ་བཤད་ཀྱི་ཡོད་ཧ་མ་གོ་ཡ་ཅོ། གང་བྱུང་མང་བྱུང་ཐེབས་ཐེབས་བེ་ད་མོག་མོག་གི་ཤ་ཙབ་རྒྱག་རོགས་ཙ་ཙ་ཙབ་ཙབ་བཤད་ཡ་ཅོ། འོ་དེ་འདྲ་རེད། ཨོ་ཀེ། Thank you མི་མང་། ང་ལ་རྫོགས་ཡ་ཡོད་མ་རེད་སྐད་ཆ། བཀའ་དྲིན་ཆེ། ཁྱེད་རང་ཚོ་གི་བཀྲམ་རོགས་བྱེད་ཡ། བའི། ཨ་ནི་འོ། By the way ངེད་ཀྱི་ཨ་ད་ཕེ་སི་བུག་གི་མིང་ཆོས་སྐྱིད་བསྟན་འཛིན་ནས་བསྟན་འཛིན་ཆོས་སྐྱིད་ལ་ནི་བརྗེ་པོ་རྒྱག་ཡོད། ཨ་ནི་རྒྱབ་ཐུག་སོང་། ཨ་ནི་ད་ལྟ་འདི་ད་གསར་པ་གསར་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། ཕལ་ཆེར་ང་ལ་དེ་ཤེ་རིང་བྱེད་ཡས་ཀྱི་དེ་འདྲའི་གི་ཞེ་དྲག་འདི་མི་འདུག་ཁྱེད་རང་ཚོ་གི་ཤེར་ན་འོ་དེ་རང་ལ་ཡ་ཡིན། ཐུགས་རྗེ་གནང་།